ཡ། ད་བྱས་ན། དེ་རེད་དེ། གཅིག་གི་དད་པ་དང་དམ་ཚིག་ཕ་གི་གཡོ་བ་མེད་པ། ཨ་ནི་ལྷག་བསམ་རྩེ་གཅིག་པའི་རྒྱ་གར་ཆོས་གྲོགས། ཨ་ནི་ལ་དྭགས་ཀྱི་ཨ་ནི་སེར་སྐྱ་ཕོ་མོ་ཁྱེད་རང་ཚང་མ་ལོག་ལ་ཡ་ཞུ་ཡ་ལ། ཨ་ནི་དེ་རེད་དེ། ཡང་བསྐྱར་ཡང་ང་ཚོ་ཐུག་ཡག་གི་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ཨ་ནི་ད་ག་འདི་ཁྱེད་རང་ཚོ་འབྲེལ་ཡོད་ཁག་ནས་དེ་གྲ་སྒྲིག་བྱས་དེ་དེ་ཧ་ལས་པའི་གྲ་སྒྲིག་ཡག་པོ་བྱས་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ལྷ་དང་ལྷ་མིན་མི་དང་མི་མ་ཡིན་པའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་སྦྱང་བ་བྱས་པ་རྣམས་ལ། སངས་རྒྱས་སུ་རབ་ཏུ་གཤེགས་ཤིང་བདེ་བའི་རྒྱུ་རུ་གྱུར་པ། དེ་དག་གཤེགས་ཤིང་དམ་པའི་བཤེས་གཉེན་གཤེགས་ནས་དེ་བཞིན་གཤེགས། དེ་བས་རྒྱ་ཆེ་ཡོན་ཏན་རིན་ཆེན་ཟད་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་སྙིང་རྗེ་ཤིན་ཏུ་ཅུང་ཟད་ཡང་མེད་པས། དབང་པོའི་མཐའ་ནས་ལེགས་པར་ཐོས་ལ་ཐུབ་པའི་གསུང་ཉིད་ཀྱིས། སྟོན་པའི་ཞལ་ནས་བྱུང་བ་ཤེས་མིན་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་སྲིད་ཞིའི་རྒྱན་ཡིན། གཞུང་དོན་གསུང་དང་ཆོས་ཀྱི་གང་ཞིག་འདི་ནི་ལེགས་བཤད་རིན་ཆེན་སྣང་བའི་བདུད་རྩི་སྟེ། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པ་གྱིས། རྒྱུད་ནི་ལམ་གྱི་སེམས་ཀྱི་གསུམ་དང་སྤྱོད་ཡུལ་རང་དོན་རབ་ཏུ་བསྙེན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཡ། ད་ཆོས་ཉན་བཤད་གང་བྱས་པའི་སྐབས་ལ་ཡང་། ཨེ་ནི་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཆོས་འཆད་མཁན་གྱི་ཡིན་ནའི། འོ་ད་ཀུན་སློང་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། ཆོས་ཉན་པ་པོའི་ངོས་ནས་ཆ་བཞག་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། སྐབས་འདིར་ད་སངས་རྒྱས་ཀྱི་ཆོས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྤྱིར་ཨེ་ནི་སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་ཆོས་སུ་སོང་བ་ལ་ཨེ་ནི་སྐྱབས་འགྲོ། དེ་དག་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་པར་དག་པས་ཟིན་པ་ཅིག་དགོས་ཀྱི་ཡོད་རེད། ཨོ་ཡ། ག་ཚོད་སོང་། གདན་ཞིག་གོ། གདན་གདན་གདན་གདན། ལོ་ཙཱ་བ་གདན། དེ་ནས་སྐབས་འདིར་ཨེ་ནི་རྒྱ་གར་ནས་ད་སངས་རྒྱས་ཀྱི་ཆོས་ལ་ཨེ་ནི་པཱ་ལི་གི་ཆོས་བརྒྱུད་ཅིག་དང་སཾསྐྲྀཏ་ཆོས་བརྒྱུད་ཅིག་གི་ཆོས་བརྒྱུད་གཉིས་ཡོད་རེད། པཱ་ལིའི་ཆོས་བརྒྱུད་དེ་སངས་རྒྱས་ཀྱི་བསྟན་པའི་གཞི་མ་རུ་དེ་རེད། དེའི་ཐོག་ལ་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དེ་སྣོན་པ་བརྒྱབ་ནས་འགྲོ་བསྡད་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་དེ་ཨེ་ནི་འདི་བཤད་མ་ཐག་པ་ནང་བཞིན་གྱི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་གི་སངས་རྒྱས་ཀྱི་ཆོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཐེག་པ་ཆེན་པོའི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ལ་སེམས་བསྐྱེད་ཀྱིས་ཟིན་པ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི། ང་རང་ཚོ་མཉམ་དུ་ལ་ཡ་སངས་རྒྱས་ཆོས་ཚོགས་མ་ཚར་གསུམ་མཉམ་དུ་གསུངས་ཤོག་ཨ། ཨེ་ནི་ཆོས་འདུལ་བའི་ནང་ལ་ཨེ་ནི་ཆོས་ཉན་པའི་སྐབས་ལ་ཡ་ཨེ་ནི་སྐྲ་མདོག་སྐྱེར་ཅན། ད་ག་ནང་བཞིན་གྱི་ཞྭ་གྱོན་པ། གདུགས་ཕུབ་པ། དེ་འདྲས་མི་རུང་བ་རེད། ས་དེ་འདྲ་ཡིན་དུས་ཙང་ནས། ད་མི་གནམ་གཤིས་ཚ་པོ་ཞེ་པོ་ཡོད་པ། ཅིག་ཆར་པ་ཤུགས་ཆེན་པོ་བཏང་གི་ཡོད་པའི་བཟོ་འདྲ་དེ་འདྲ་ཡིན་པ་ཡིན་ན་ཨེ་ནི་ཉི་གདུགས་ཕུབ་ཡག་དང་ཞྭ་མོ་གྱོན་ཡག་དེ་ཁོ་རང་དགོས་པ་ཡོད་རེད་ཡང་། ད་དགག་བྱ་ལས་དགོས་པ་ཆེ་ཆགས་ཀྱི་འདུག་བ། ས་འདུལ་བའི་ནང་ལ་ཡིན་ནའི། རྗེས་བཅས་མུ་དགུ་ཟེར་ནས་གནང་བའི་རྗེས་སུ་བཀག་པ། བཀག་པའི་རྗེས་སུ་གནང་བ། དེ་འདྲ་མང་པོ་ཡོང་གི་འདུག་བ། དེ་འདྲ་མེད་ན། དེ་ཆོས་ཉན་པའི་ཁ་ཐུག་ལ་ཡ། ཞྭ་མོ་གྱོན་ཡ་དེ་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་གྱི་མགོ་བཏུམ་བསྡད་ཡ་སོགས་འགྲིག་གི་ཡོད་མ་རེད། ཡང་མནའ་མ་སེར་པོ་ཞེ་པོ་ཅིག་ཡོད་ན་ནི། སྔས་མ་རྡོ་རྗེ་གླིང་ལ་ཡ། ཆོས་འབྲེལ་བྱེད་པའི་ཁ་ཐུག་ལ་མནའ་མ་སེར་པོ་ཞེ་པོ་ཅིག་འདུག་སྔོན་ལ་ང་རས་སྐུ་གདུང་བརྒྱབ་ཡིན། ཆོས་འཆད་པ་པོས་ཡང་སྐུ་གདུང་བརྒྱབ། ཨེ་ནི་ཆོས་ཉན་པ་པོ་ཚོས་སྐུ་གདུང་བརྒྱབ་བྱས། ཨེ་ནི་ཆོས་ཉན་བཤད་བྱས་པ་རེད། ཁོ་དགག་བྱ་དགོས་པ་རེད་བ། ཁོ་དེ་ཚོ་ཁག་ཁག་རེད་བ། དེ་འདྲ་གང་མེད་ན། ཅིག་སོ་སོ་ད་ག་ཅིག་པའི་སྣང་བ་སྐྱིད་སྐྱིད་པོ་སོགས་དེ་འདྲ་ཞིག་ཞྭ་མོ་གྱོན་ན་འགྲིག་གི་མ་རེད་ད། ངས་ནམ་རྒྱུན་ད་ཅིག་བོད་རིགས་ནང་ལ་ཡ་ཆོས་བཤད་པའི་སྐབས་ལ་ཡིན་ནའི་འདྲ། ཅིག་ཕྱི་རྒྱལ་དུ་བ་ཆོས་བཤད་པའི་སྐབས་ལ་ཡིན་ནའི་འདྲ། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་ལ་ཡ་ཆོས་བཤད་པའི་སྐབས་ལ་ཡིན་ནའི་འདྲ། ཁ་རི་ཁ་ཐུག་བྱས་བྱས་བཤད་བསྡད་ཀྱི་ཡོད་ད། ངས་འདྲ་ཆགས་པོ། ཅིག་ཟོན་བྱས་བྱས་བསྡད་ཀྱི་མེད། ཅིག་ཆོས་དང་སྲིད་ག་པར་ཡིན་ནའི་ཁ་རི་ཁ་ཐུག་བྱས་བཤད་བསྡད་ཀྱི་ཡོད་ད། ས་དེ་འདྲ་ཡིན་དུས་ངས་བཤད་དུས་ཙང་ནས་གང་ལྟར་ཁ་རི་ཁ་ཐུག་བྱས་ངས་བཤད་ཀྱི་རེད། ཨེ་ནི་གཉིས་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་དང་། ད་ག་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་དང་འདབས་འབྲེལ་བའི་ཨེ་ནི་ལ་དྭགས་ནས་མོན་བར་གྱི་ས་ཁུལ་འདིའི་དེ་ལས་ང་རང་ཚོ་བོད་ལ་ཡོད་བསྡད་པའི་ཆོས་འདི་ལམ་དང་ལུགས་སྲོལ་ལྟ་བུ་ཆགས་བྱས། སོ་སོ་ལྟོ་གོས་འཚོལ་སའི་བཟོ་འདྲ་བྱས་བྱས་འགྲོ་བསྡད་ཀྱི་འདུག་བ། དངོས་གནས་དྲང་གནས་ཆོས་ཆོས་སུ་གསུང་གི་ཡོད་མེད་ཐེ་ཚོམ་རེད་ད། ཨེ་ནི་ལྷག་པར་དུ་ཡང་ང་རང་ཚོའི་ཆོས་འདི་ཆོས་ཁུངས་བཙུན་པ་ཟེར་གསུང་གི་འདུག་བ། ཆུ་མགོ་གངས་ལ་ཐུག་པ་ནང་བཞིན་ཆོས་འདི་ཁུངས་བཙུན་པ་ཞིག་དགོས་ཀྱི་ཡོད་རེད། ཁུངས་བཙུན་པ་ག་འདྲ་བྱེད་དགོས་རེད་ཟེར་ལབ་ན། ང་རང་ཚོའི་ཆོས་འདི་དཔལ་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་བཙུགས་པ་རེད། དེ་འདྲ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ད་དེའི་ཐོག་ལ་ང་ཚོ་འགྲོ་དགོས་པ་རེད། ང་ཚོ་བོད་ལ་ཡ་བར་སྐབས་ད་ཅིག་ད་ཕ་ཅིག་བླ་མ་ཚོ་ཡིན་ནའི་བླ་མ་དང་དཔོན་པོའི་གོ་ས་མཉམ་དུ་ཡོད་པ་བྱས་བྱས་དེ་འདྲའི་ངང་ནས་དཔེ་རུ་ཆ་བཞག་ན་ཅིག་བོད་ཀྱི་བླ་ཆེན་དེ་འདྲའི་ཨེ་ནི་ཕུ་ཐུང་གོན་བྱས་བསྡད་ཀྱི་འདུག་བ། ནོར་བ་རེད། བཅོམ་ལྡན་འདས་ཀྱིས་ཕུ་ཐུང་མ་གོན་གསུངས་འདུག་རབ་བྱུང་སྒྲུབ་པའི་ཁ་ཐུག་ནས་གོས་ཁ་སར་ཕུ་སར་ཅན་འགྲིག་མ་རེད་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རབ་བྱུང་ཡིན་ན་ཁོ་རབ་བྱུང་གཙང་མ་ཞིག་བྱས། དམ་ཆོས་འདུལ་བ་དང་མཐུན་པ་ཅིག་གི་ཆ་ལུགས། དམ་ཆོས་འདུལ་བ་དང་མཐུན་པའི་ཀུན་སྤྱོད་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་བ། ཡ་རྒྱ་གར་ལ་ད་ཕལ་ཆེར་ཡོད་མ་རེད། བོད་ལ་ཡ་ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཨ་ནི་སྔགས་པའི་སྡེ་ཚན་ཅིག་བཟོས་པ་ནང་བྱས། དཔལ་གྱི་བསམ་ཡས་གཙུག་ལག་ཁང་གི་ཨ་ནི་ནང་ལ་ཡ་གླིང་མི་འདྲ་བ་ཁ་ཤས་བྱས་བྱས། ཅིག་སྒྲ་སྒྱུར་ལོ་པཎ་གླིང་། མི་གཡོ་བསམ་གཏན་གླིང་། རྣམ་དག་ཚུལ་ཁྲིམས་གླིང་། བདུད་འདུལ་སྔགས་པ་གླིང་ཞེས་གསུངས་བྱས། ཨ་ནི་དེ་སྔགས་འཆང་ཚོ་སྡོད་ཡག་ཅེས་གསུངས་པ་རེད། ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་ནས་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་གསུང་ཡག་ཅིག་དང་གོས་དཀར་ལྕང་ལོའི་སྡེ་ཟེར་ཡག་ཅིག་གཉིས་གསུངས་འདུག་བ། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་སྔགས་འཆང་བྱས་ནས་གོས་དཀར་ལྕང་ལོའི་སྡེ་གསུངས་འདུག་བ། གོས་དཀར་པོ་གོན་བྱས། ཨ་ནི་ལྕང་ལོ་མགོ་ལ་སྐྲ་བཞག་བྱས། སྐྲ་མར་བཞག་བྱས། འདུག་སེ་འགྲོ་ཡ་བྱས་པ་རེད། དེ་གོས་དཀར་ལྕང་ལོའི་སྡེ་ཟེར་ལབ་རེད། ཁོ་རང་ཁོ་རང་ལུགས་མཐུན་པ་རེད། དཔེར་ན་ང་རང་ཚོའི་ས་སྐྱ་བདག་ཁྲི་རིན་པོ་ཆེ་ལྟ་བུ་ཆ་བཞག་ན་གོས་དཀར་ལྕང་ལོའི་སྡེ་ཁོ་རང་ཆ་ལུགས་ཆ་ཚང་ཡོད། ཨ་འགྲིག་གི་འདུག་བ། ཡང་རབ་བྱུང་ངུར་སྨྲིག་གི་སྡེ་ཡིན་ན་ཡིན་པ་གཅིག་ཁོ་རང་གོས་ཤམ་ཐབས་དང་གཅིག་འདི་ཚང་མ་ལོ། ད་ཐང་ཐང་ད་ག་ད་ཆོས་གོས་རྣམ་གསུམ་འདི་ཡིན་ཏེ་ཁོ་རང་འདུལ་བ་དང་མཐུན་པ་གཅིག་སྤུས་དག་པོ་ཞིག་གོན། ཕུ་ཐུང་ཞིག་དང་མ་གོན་པ་བྱས། ཡག་པོ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། གཞན་ཨེ་ནི་ཅིག་ཁ་སང་བོད་ནས་ཡོང་མཁན་གྱི་ག་སོ་ད་བོད་ནས་ཡོང་མཁན་ཚོ་ཁག་ཅིག་ནང་ལ་ཡ་འདི་ཞིག་འདུག་ཅིག་མགོ་ལ་བལྟས་ན་ནི་སྐྲ་འདུག་ལྕང་ལོ་བཞག་བཞག་དུག་ལོག་དེ་ནི་གྲྭ་ཆས་གོན་ཏེ་བཞག་ངས་ཁ་ཐུག་ལབ་ཡིན། ཁྱོད་རང་གྲྭ་པ་རེད་ཨ་འུ་རེད་ཟེར་ལབ་ཡིན། ཁོ་གྲྭ་པ་ཡིན་ཟེར། ཁྱོད་རང་གྲྭ་པ་ཡིན་ན་སྐྲ་བཞག་དགོས་རེད་ཟེར། ཁྱོད་རང་ཨ་འུ་ཡིན་ན་གྲྭ་ཆས་དེ་ཕུད་ཤོག་ཟེར་ལབ་ཡིན། ང་དྲང་པོ་ཅིག་བཤད་དགོས། ད་ཆོག་ག་ཡ་རེད། ང་ཚོ་ཅིག་བོད་པའི་ལུགས་སྲོལ་ཡིན་ཟེར་རུ་བྱས་བྱས། བོད་ཀྱི་སྔ་མོ་ཧུ་ཐོག་ཐུ་སོའི་དཔེ་ཁ་ལ། བཅོམ་ལྡན་འདས་ཀྱིས་གནང་བཞག་པའི་འདུལ་བའི་ཆོས་གོས་རྣམ་གསུམ་ཟེར་ཡ་དེ་ཆུང་ཆུང་ཞིག་བརྩིས་བྱས། རྒྱ་ནག་གོང་མ་དང་གཅིག་དཔོན་པོ་དེ་ཧོར་གྱི་དཔོན་པོ་ཚོས་སྤྲད་བཞག་པའི་ཕུ་ཐུང་དེ་ཚོ་གོན་བྱས་དེ་གཟི་བརྗིད་ཆེ་བར་བརྩི་གི་འདུག་བ། འོ་ད་100%་ནོར་རེད་དེ། ད་ག་ནང་བཞིན་གྱི་བའི་རྒྱ་སེའི་སྟོད་འགག་བཟོ་འདྲ་བའི་རྒྱ་སེའི་ཅིག་དུག་ལོག་བཟོ་འདྲ་ཞེ་པོ་ཅིག་དང་དུ་ཞིག་འདུག་ནོར་བ་རེད་དེ། ད་དེ་ངས་ལབ་ཡག་གི་ང་འགན་འདུག་བ། ངས་ཁ་ཁར་བསྡད་ན་ཨེ་གཞན་དག་ཚོས་ཕལ་ཆེར་བཤད་མཁན་ཁག་པོ་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཙང་ནས་ང་ཟོལ་མེད་ཞིག་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོས་རྒྱུ་མཚན་ཡག་པོ་བསམ་བཏང་ན་ངས་བཤད་བཤད་པ་དེ་རྒྱུ་མཚན་ཡོད་རེད། ཡང་གལ་ཏེ་ཅིག་ཐུགས་སྣང་མ་ཐེབས་པ་འདུག་ན་ནི་ཨེ་ནི་དགོངས་དག་ཞུ་ཡ་ཡིན། དགོངས་དག་ཞུ་བ་དང་ཆབས་ཅིག་ཨེ་ནི་སྡུག་གྱོང་བས་ཟེར་ཞུ་རྒྱུ་རེད། ཁྱེད་རང་ཚོ་དེ་ཕྱི་རྒྱལ་མི་ཁ་ཤས་འདུག་ག་ད། Here, some foreigners who come from non-Buddhist countries, I always stress people from different country, it is better, safer to keep one's own religious faith or religious tradition. Meantime, among millions of people, some people not much interested about religion, about religious faith. It's those people who loves reasons and who found, you see, everything, say they have a look to everything, more curiosity, investigation, more scientific minded. Meantime, some interest about training of mind, about inner value. So I think you may take some sort of Buddhist explanation about mind, about emotion, how to deal with these emotions. So you can hear, you can learn. Whether you accept Buddhism or not, it's up to you. Nobody force on you. Any religion, any religious faith must come from voluntarily, not by force. Even Buddha's time, you see, he never used force. You must accept my teaching. He never said that. So we are follower of Buddha. So we respect each individual's right. So therefore, say, not necessary to follow Buddha Dharma. But some may, you see, find Buddhist approach is more effective, more suitable, according one's own mental disposition, then it is your right to follow. Like that. So you come here. Thank you. You give me opportunity to speak few English words. My English very bad. But still, because of you here, I just want to express few things in English word. Yeah. ཨོ། ད་ང་རང་ཚོ་ལ་དྭགས་པ་ཚོ་ཆ་བཞག་ན་ཕ་མེས་ནས་ནང་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡུལ་ལུང་སྤྱི་བརྩིས་པ་ཡིན་ན་ནང་པའི་ཡུལ་ལུང་ཆགས་བསྡད་ཡོད་རེད། ཡང་ཡུལ་ལུང་ནང་ལ་ཡེ་ཤུ་ཡོད་རེད། ཁ་ཆེ་ཡོད་རེད། དེ་ཡོང་གི་རེད། དཔེར་ན་བོད་ལ་ཆ་བཞག་ནས་བོད་ཡོངས་རྫོགས་ལ་རྐུབ་བཀྱག་ཡོད་ན་ཡོད་རེད། རྐུབ་བཀྱག་ཞིག་རྐུབ་བཀྱག་ཞིག་ག་གལ་ཆེན་མ་རེད། འདི་གས་ཡ། ཁྱོད་སྣ་ཁུག་འདི་ཆེན་པོ་འདུག་ཨེ་ནི་རྐུབ་བཀྱག་སྒང་བསྡད་ཅིག་ཙི་གུ་ཞིག་དང་འདྲ་རུ་ཡོད། བྱས་ཙང་ཀ་ཡུལ་པའི་ནང་ལ་ཡ་ཡེ་ཤུ་ཡོང་གི་རེད། ཁ་ཆེ་ཡོང་གི་རེད། ཧིན་དུ་ཡོང་གི་རེད། ཇེན་ཡོང་གི་རེད། དེ་སྔ་བོད་ལ་ཡིན་ནའི་ཨེ་ནི་ ཡིག་ཁ་ཤས་ཆ་བཞག་ན་ཕལ་ཆེར་ལོ་300་400་ཅིག་ཕལ་ཆེར་ཕྱིན་ཡོད་རེད། ཨ་ནི་ཁ་ཆེ་འདུག་བསྡད་དེ་ཡོད་རེད། དེ་ཁ་ཆེ་ཚོ་ནང་པ་བྱེད་དགོས་ཟེར་མཁན་སུ་གཅིག་ཡོད་མ་རེད། སོ་སོ་སོ་རང་དབང་ཅིག་བསྡད་པ་རེད། དེ་འདྲ་ཡིན་དུས་ལ་དྭགས་ལྟ་བུ་ཆ་བཞག་ནས་ཁྱེད་རང་ཚོ་ཁ་ཆེ་ཡོད་རེད། ཡེ་ཤུ་ཡོད་རེད། ཧིན་དུ་ཡོང་གི་རེད། ཡིན་ནའི་ལ་དྭགས་སྤྱི་བྱས་པ་ཡིན་ན་ནང་པའི་ཡུལ་གྲུ་རེད། ལ་དྭགས་ཀྱི་ཀལ་ཅར། ལ་དྭགས་ཀྱི་གོམས་གཤིས། ཅིག་རིག་གཞུང་བརྩིས་པ་ཡིན་ན་སངས་རྒྱས་པའི་ཆོས་དང་འབྲེལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གལ་ཏེ་ལ་དྭགས་པ་སྒེར་པ་གཅིག་གིས་སངས་རྒྱས་པའི་ཆོས་ལ་ཡིད་ཆེས་མེད་ན་ཡང་སོ་སོའི་རིག་གཞུང་ཆགས་བསྡད་ཡོད་རེད། ཅེས་ལ་དྭགས་ཀྱི་ཁོ་རང་རྣམ་པ་མཚོན་ཡག་ཅིག་གི་ཨའི་ཌེན་ཊི་ཊི། ལ་དྭགས་ཀྱི་ཁོ་ཨའི་ཌེན་ཊི་ཊི་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་བུ་དྷི་ཛིམ་ལ་ཡིད་ཆེས་མེད་ན་ཡང་། ཨིན་ཌི་བི་ཇུ་ཨལ་བུ་དྷི་ཛིམ་ལ་ཡིད་ཆེས་མེད་ན་ཡང་བུ་དྷིསི་ཀལ་ཅར་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཤེས་པ་བྱས་པི་རི་ཛརབ་བྱས་དེ་གལ་ཆེན་པོ་རེད། Because it is one important part of your identity. ཡ། ད་དེ་ལ། སངས་རྒྱས་ཀྱི་ཆོས། ཁོ་རང་དམིགས་བསལ་ཅིག་གི་ད་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་འདུག་ག། བཅོམ་ལྡན་འདས་ཀྱིས་ཚིག་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ང་ལ་དད་པ་བྱེད་མཁན་གྱི། ཨ་ནི་རབ་བྱུང་ཚོ་ཡིན་ནའི་འདྲ། ཨ་ནི་དགེ་སློང་ཚོ་ཡིན་ནའི་འདྲ། ཅིག་མཁས་པ་ཡིན་ནའི་འདྲ། ཨ་ནི་ངས་ཨ་ནི་ཆོས་ལུགས་དེ་ཁྱེད་ཚོས་ངས་བསྟན་པ་རེད་ཟེར་བྱས་ནས་ཡིད་ཆེས་བྱས་ནས་ཁྱེད་ཚོས་རྗེས་སུ་འཇུག་པ་མ་རེད། ངས་བསྟན་བཞག་པ་དེ་རྒྱུ་མཚན་འདུག་གམ་མི་འདུག། ཕན་ཐོགས་འདུག་གམ་མི་འདུག། བརྟག་དཔྱད་བྱས། ཞིབ་འཇུག་བྱས། ཨ་ནི་ཞིབ་འཇུག་དང་བརྟག་དཔྱད་བྱས་ནས་རྒྱུ་མཚན་ཅིག་མཐོང་། རང་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཅིག་མཐོང་སོང་ན། ཨ་ནི་ངའི་ཆོས་ཀྱི་རྗེས་སུ་ཞུགས་ཟེར་ནས་གསུངས་འདུག་བ། ད་དེ་དེང་སང་གི་ཐ་སྙད་རུ་བརྩིས་པ་ཡིན་ན། Very scientific way, very scientific way of approach. བཅོམ་ལྡན་འདས་ཀྱིས་ངའི་ཆོས་ལ་ཡིད་ཆེས་བྱེད་ཟེར་ནས། ངས་ག་རེ་ལབ་པ་དེ་ལ་ཡིད་ཆེས་བྱེད་གསུངས་འདུག། དེ་དངོས་གནས་ཅིག་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་ཤིག་རེད་ཤག། ངས་ལོ་རྒྱུས་ཤིག་ལབ་གི། ཕལ་ཆེར་ལོ་40འི་གོང་ལ། ཐོག་མར་ཨ་ནི། ངས་ཨ་ནི། ང་ཆུང་ཆུང་སྒང་ནས་ང་ཚན་རིག་ལ་དོ་སྣང་བཞག་ཡོད། ཨ་ནི་ལྷག་པར་དུ་ཡ། ཚད་མ་རྣམ་འགྲེལ་བལྟས་པའི་གཞུག་གུ་ཅིག་གནས་ཚུལ་ག་རེ་བྱུང་ནས། ཨོ་འདི་རྒྱུ་མཚན་ག་རེ་ཡིན་ན། འདི་རྒྱུ་མཚན་གང་ཡིན་ན་བསམ་པ་ཅིག་གིས་ལམ་སང་བློ་ལ་སླེབས་བསྡད་མཁན་ཅིག། ལམ་སང་ཡིད་ཆེས་མ་བྱས་པ་བྱས། རྒྱུ་མཚན་གང་ཡིན་ན་ཟེར་ནས་ཅིག་ལམ་སང་ཕ་གིར་རྟོག་དཔྱོད་བྱེད་ཡ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ཚན་རིག་གི་ཐོག་ནས་དངོས་པོའི་གནས་ཚུལ་མང་པོ་ཅིག་འགྲེལ་བཤད་བརྒྱབ་ནས་ཡོང་དུས་ཙང་ནས་དེ་ལ་ཡང་དོ་སྣང་ཅིག་སླེབས་བསྡད་ཡ་ཅིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡ་ཅིག་འབྲེལ་བ་བྱེད་ཡ་བགྲོ་གླེང་བྱེད་ཡ་དེ་འདྲའི་ཅིག་ང་འདོད་པ་བྱུང་བ་རེད། དེ་དུས་ངས་ངོ་ཤེས་པ་ཅིག་གིས་ཨ་མི་རི་ཀའི་སྐྱེ་དམན་ཅིག་ཁོ་རང་ནང་པ་རེད། ནང་པའི་ཆོས་བྱེད་ཀྱི་ཡོད་རེད། སྐད་ཆ་བྱུང་། ང་དེ་འདྲ་དྲན་གྱི་འདུག་ཡེ་ཤུའི་ཚན་རིག་ད་ཡེ་ཤུ་ས་ཚན་རིག་པ་ཚོ་མཉམ་དུ་ལ་ཡ་ང་ཚོ་གོ་བསྡུར་བྱེད་ཡ་དེ་འདྲས་ང་འདོད་པ་འདུག་ཟེར་ལབ་ཡིན། ཨ་ནི་ཨ་ཅག་ལགས་དེ་གིས་ཁོ་རང་ཤ་ཚ་རྣམ་དག་རེད་ད། ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་དེ་ཉེན་ཁ་ལྗིད་པོ་རེད། ཚན་རིག་ཟེར་ཡ་དེ་ཆོས་མེད་པ་བཟོ་མཁན་དེ་རེད་ད། ཆོས་དད་མེད་པ་བཟོ་མཁན་དེ་རེད་ད། དེ་འདྲ་ཡིན་དུས་ཙང་ནས་དེ་གཟབ་གཟབ་ཞེ་དྲག་བྱེད་དགོས་རེད། ཉེན་ཁ་ལྗིད་པོ་རེད་ང་བཤད་སོང་། ངས་བསམ་བློ་བཏང་ན། དེ་གི་ཡང་ད་ལུང་དྲངས་ཡ་དེ། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་བཞག་པ་འདི་གིས་ང་ཚོས་བརྟག་དཔྱད་བྱེད་ཡག་གི་གོ་སྐབས་གནང་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ལོ་རྒྱུས་ནང་བལྟས་པ་ཡིན་ནའི། ཀླུ་སྒྲུབ་ཡབ་སྲས། ཐོགས་མེད་སྐུ་མཆེད་ཡབ་སྲས་དེ་ཚོའི་གྲས་ཀྱིས། བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་ ད་པཱ་ལིའི་གི་གཞུང་ནང་ལ་ཕལ་ཆེར་དྲང་ངེས་གཉིས་ཕྱེ་གི་མ་རེད། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་སངས་རྒྱས་ཀྱི་བཀའ་ལ་དྲང་ངེས་གཉིས་ཕྱེ་གི་ཡོད་རེད། མདོར་བསྡུ་ན། སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ། ཡང་ན་དོན་དམ་བདེན་པ་དངོས་བསྟན་བསྟན་བྱའི་གཙོ་བོར་བྱས་ནས་སྟོན་པ་དེ་དོན་དམ་དྲང་ངེས་ཀྱི་ངེས་དོན་གྱི་མདོ། ཐ་སྙད་ཨེ་ནི་གི་རྣམ་གཞག་གཙོ་བོ་ཀུན་རྫོབ་ཐ་སྙད་ཀྱི་རྣམ་གཞག་གཙོ་བོར་གསུང་མཁན་དེ་ལ་དྲང་དོན་གྱི་མདོ་ཟེར་ནས་དབྱེ་བ་ཕྱེ་ལུགས་འདུག་པ། གང་ལྟར་ཡང་ནི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མ་རེད་ཟེར་ཡ་ཅིག་གི་ཨེ་ནི། དེ་འདྲས་ཀྱི་ལྟ་ཚུལ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་བཅོམ་ལྡན་འདས་ཉིད་ཀྱིས་བཀའ་གནང་། ཨོ་བཀའ་འདི་དགོས་པའི་དབང་གིས་གསུངས་པ་རེད། བཀའ་འདི་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག་ཟེར། ལུང་གིས་གནོད་ཀྱི་འདུག་ཟེར་བ་མ་རེད། རིགས་པས་གནོད་ཀྱི་འདུག་ཟེར། ཨེ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མ་རེད་ཟེར་བཞག་མདོ་དེ་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པའི་སྒྲུབ་བྱེད་འདུག་རིགས་པའི་གནོད་པ་མི་འདུག་དེ་འདྲ་ཡིན་དུས་ཙང་ནས་བཀའ་འདི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་རེད་ཟེར། བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་དཔྱད་པ་བྱས་ནས་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་གཉིས་ཕྱེ་ཡོང་གི་འདུག་ཟེར། བཅོམ་ལྡན་འདས་རང་གིས་རྗེས་འཇུག་གདུལ་བྱ་ཚོ་ལ་ངའི་བཀའ་ལ་བརྟག་དཔྱད་བྱེད་ཟེར་ནས་གསུངས་པ་འདི་གིས་ང་ཚོ་རང་དབང་དུ་མ་སོང་ནས་ཐོབ་ཐང་དེ་སྤྲད་པ་ཟེར། དེ་འདྲ་ཡིན་དུས་ཙང་ནས་ངས་བསམ་བློ་འདི་བཏང་ནས། ཚན་རིག་པས་བདེན་དོན་བཙལ་གྱི་ཡོད་རེད། དངོས་ཡོད་གནས་ཚུལ་བཙལ་གྱི་ཡོད་རེད། Reality, what is reality? དེ་བཙལ་གྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱིས་བདེན་དོན་བཙལ་གྱི་ཡོད་རེད། ས་དེ་འདྲ་ཡིན་དུས། གལ་ཏེ། བཅོམ་ལྡན་འདས་ཀྱི་བཀའི་ནང་ལ་ཡོད་བསྡད་པ་ཅིག་ཚན་རིག་པའི་ཐོག་ནས་བརྟག་དཔྱད་བྱས་ནས་མ་མཐོང་ཙམ་གྱིས་མེད་པ་བཤད་ཐུབ་ཀྱི་མ་རེད། མ་མཐོང་ཕྱིར་ན་མེད་པ་མིན་ཟེར་ནས་ཚད་མ་རྣམ་འགྲེལ་ནས་གསུངས་པ་ནང་བཞིན་རེད། ཡིན་ནའི། རྒྱུ་མཚན་བརྟག་དཔྱད་བྱས་ནས་མེད་པར་མཐོང་བ། ཡང་ན་དེའི་འགལ་ཟླ་ཅིག་མཐོང་བྱས་བྱུང་བ་ཡིན་ན། ང་ཚོ་ཚད་མའི་གཞུང་གི་ནང་ལ་སྣང་རུང་མ་དམིགས་པ་ཟེར་ཡ་ཅིག་དང་། དེ་འདྲ་གསུང་གི་འདུག་བ། འགལ་ཟླ་དམིགས་པའི་ཆ་ནས་ཅིག་གསུང་གི་འདུག་བ། དོན་དེ་ཡོད་ན། སྣང་དུ་རུང་བ་ལ་གཞི་དེར་ཡུལ་དུས་དེར། གཞི་དེར་ཡུལ་དུས་དེར། དེ་ག་སོགས་རེད། གང་ད་དོན་དེ་གཞི་དེར་ཡོད་ན་སྣང་དུ་རུང་བ་ལས་བརྟག་དཔྱད་བྱས་ཡོང་དུས་ཨེ་ནི་མ་སྣང་ན་མེད་པ་ཐག་བཅད་དགོས། སྣང་རུང་མ་དམིགས་པའི་རྟགས་ཟེར་ཡ་འདི་འགྲུབ་ཡོད། ད་ཡང་གཞི་དེར་དགག་བྱའི་ཆོས་དེ་དགག་གཞི་དེར་དགག་བྱའི་ཆོས་དེ་ཡོད་ན་ཡང་སྣང་དུ་མི་རུང་བ་ཅིག་ཡིན་པ་ཡིན་ན་དེ་འགལ་ཟླ་དམིགས་མ་དམིགས་ཀྱི་ཕྱོགས་ནས་བསམ་བཏང་དགོས། དེ་འགལ་ཟླ་དམིགས་པའི་ཆ་ནས་ཨེ་ནི་ཆོས་དེ་ཡོད་མ་རེད་ཐག་བཅད་པ། ས་དེ་འདྲ་ཡིན་དུས། ཚན་རིག་པའི་ནང་ནས་ཅིག་དཔེར་ན་སྐྱེ་བ་སྔ་ཕྱི་ལྟ་བུ། རྙེད་ཀྱི་ཡོད་མ་རེད། མ་མཐོང་བ་རེད། མེད་པར་མཐོང་བ་མ་རེད། དཔེར་ན་ཅིག་དེ་རིང་ཁ་སང་ཚན་རིག་པས་རྙེད་བསྡད་པའི་གནས་ཚུལ་མང་པོ་ཅིག་ལོ་བརྒྱ་ཕྲག་གོང་ལ་ཤེས་ཀྱི་ཡོད་མ་རེད། མ་མཐོང་བ་རེད། ཚན་རིག་པས་མ་མཐོང་བ་རེད། མེད་པར་མཐོང་བ་མ་རེད། བརྟག་དཔྱད་བྱས་ཡ་ཟབ་ཏུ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 ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་མཐོང་ཡོང་དུས་ཙང་ནས་སྔར་མ་མཐོང་བ་རེད་མ་གཏོགས་མེད་པར་མཐོང་བ་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་གཞུང་གི་ནང་ནས་ཆོས་དེ་ཡོད་ན་སྣང་དུ་རུང་བ་ལས་མི་སྣང་བ་ཡོང་དུས་ཙང་ནས་མི་སྣང་དུས་མེད་པར་ཐག་བཅད། མི་སྣང་བ་མ་དམིགས་པ་ཟེར་ནས་གལ་ཏེ་གཞི་དེར་ཡོད་པ་ཡིན་ནའི་སྣང་དུ་མི་རུང་བ་ཅིག་ཡིན་པ་ཡིན་ན། ཨེ་ནི། མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ཏེ་མེད་པ་ཐག་བཅད་ཐུབ་མ་རེད། ཙང་ཚན་རིག་པ་བློ་གཟུར་གནས་པ་དེ་ཡིན་དེ་གིས། ཅིག་ཚན་རིག་གིས་ད་ལྟ་ཕན་ཆད་མ་མཐོང་བའི་རིགས་ཅིག་གིས་གོ་བསྡུར་བྱས་ཡོང་དུས་ཙང་ནས་དེ་ཨ་ད་བར་དུ་ང་ཚོས་ཤེས་ཀྱི་ཡོད་མ་རེད། ང་ཚོས་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། ས་དེ་ཨ་ད་བཤད་ཡ་ཡོད་མ་རེད། བཤད་ཐུབ་ཡ་ཡོད་མ་རེད་ཟེར་ནས་བཤད་ཤེས་ཀྱི་མ་གཏོགས་ཡོད་མ་རེད་ཟེར་མི་འདུག་ཡ་ད་ཡང་། ངས་ཨ་ད་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་འདྲ་ཅིག་རེད་ཟེར་ནས་བཤད་ཡོང་དུས། འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མི་འདྲ་བ་མང་པོ་ཡོད་པའི་ནང་ན། ཨེ་ད་ལྟ་གྲུབ་ཡོད་མཁན་གྱི་རིགས་ཅིག་ཡོད་རེད། ལྟ་གྲུབ་མེད་མཁན་གྱི་རིགས་ཅིག་ཡོད་རེད། ད་ལྟ་གྲུབ་ཡོད་མཁན་གྱི། ད་ལྟ་གྲུབ་མེད་མཁན་དེ་ཚོ་གྲས་ཡང་ཁ་ཐུག་ཁ་ཐུག་ཅིག་ད། ཅིག་ལྷ་གསོལ་ཡ་བཟོ་འདྲ་ཀླུ་གསོལ་ཡ་བཟོ་འདྲ་ཅིག་ད་དེ་འདྲ་མི་འདྲ་བྱས་ནས་འགྲོ་བསྡད་ཡོད། དེ་ལྟ་གྲུབ་ཁས་ཡོད་མ་རེད། ད་ལྟ་གྲུབ་ཡོད་པའི་ཆོས་ལུགས་དེ་ཡིན་དེ། ད་ཅིག་ཧིན་དུ་མང་པོ་ཞེ་དྲག་ཡོད་རེད། རིགས་མི་འདྲ་ཡོད་རེད། ད་ག་ནང་བཞིན་གྱི་ནི། ཡེ་ཤུ། ཁ་ཆེ། ཇུ། ཨོ་དེ་འདི་ཚོ་དེ་སོ་སོ་སོའི་ཕ་གི་ཡང་ལྟ་གྲུབ་རེ་རེ་བྱས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་ལྟ་གྲུབ་ཡོད་བསྡད་པའི་ཆོས་བརྒྱུད་དེ་ཡིན་དེ། ནང་ནས་ཅིག་ནང་པའི་ཆོས་དེ་ཡག་ཤོས་རེད་ཟེར་ནས་ངས་ཟེར་གྱི་མེད། ཆོས་ཡག་ཉེས་ཟེར་མཁན་དེ་སྨན་དང་གཅིག་པ་རེད། སྨན་གཅིག་ངོས་བཟུང་ནས་འདི་སྨན་ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། སྨན་ཡག་ཉེས་ཟེར་མཁན་དེ་ནད་པ་བྱེ་བྲག་པ་གཅིག་གི་ཁམས་དང་། ཨ་ནི་ནད་དེ་གི་དེ་གི་གནས་ཚུལ་དང་བསྟུན་ནས་ཁྱོད་རང་ལ་སྨན་འདི་ཡག་ཤོས་རེད་ཟེར་ནས་ལབ་ཐུབ་ཀྱི་རེད་མ་གཏོགས། ནད་པ་བྱེ་བྲག་པ་གཅིག་དང་མ་འབྲེལ་བ། ནད་བྱེ་བྲག་པ་གཅིག་དང་མ་འབྲེལ་བ་སྨན་འདི་ཡག་ཤོས་རེད་ལབ་ཤེས་ཀྱི་མ་རེད། དཔེ་འདི་ནང་བཞིན་བྱས་ནས་ཆོས་ཟེར་མཁན་འདི་ཆོས་བྱེད་མཁན་སོ་སོའི་ཁམས་དང་དབང་པོ་དང་མོས་པ་དང་བསྟུན་ནས་ཁོ་རའི་ཁམས་དང་མོས་པ་དང་འཚམས་པ་ཅིག་ཡོད་ན་ཁོ་ཕན་ཤོས་ཡོད་རེད། ས་དེ་འདྲ་ཡིན་དུས་གང་ཟག་བྱེ་བྲག་པ་ཅིག་དང་བསྟུན་ནས་གང་ཟག་འདི་ལ་ཆོས་འདི་ཡག་ཤོས་རེད་ལབ་ཐུབ་ཀྱི་རེད་མ་གཏོགས། གང་ཟག་བྱེ་བྲག་པ་ཅིག་དང་མ་འབྲེལ་བ་བྱས་ནས་སྤྱི་ཡོངས་ཀྱི་ཆོས་འདི་ཡག་ཤོས་རེད་ལབ་ཐུབ་ཀྱི་མ་རེད། ས་ངས་འཛམ་བུ་གླིང་ཤར་ནུབ་ག་བ་ལ་ཅིག་བཤད་བསྡད་དུས་ནང་པའི་ཆོས་ཡག་ཤོས་རེད་ཟེར་ནས་དེ་ལབ་ཐུབ་ཀྱི་མ་རེད་ཟེར་གྱི་ཡོད། ད་ཡིན་ནའི་ལྟ་གྲུབ་སྐད་བཤད་པ་ཡིན་ན་ནང་པའི་ལྟ་གྲུབ་དེ་མགོ་རྙོག་ཤོས་ཡོད་རེད། རྒྱ་ཆེ་ཤོས་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྩ་བ་ཆོས་ཟེར་ཡ་དེ་ལྟ་གྲུབ་ཟེར་ཡ་དེ་ག་རེ་དོན་དག་རེད་ཟེར་ན། ཆོས་ཀྱི་རྒྱབ་རྟེན་བཙལ་དགོས་རེད། ཤེས་སོང་ངམ། བྱས་ཙང་ཀ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེ་ཡི་དེ་གི་ཆོས་ག་རེ་ཟེར་ལབ་ན། སེམས་པ་བཟང་པོ་བྱེད་དགོས་ཡ། མི་ལ་ཕན་སེམས་བྱེད་དགོས་ཡ། མི་ལ་གནོད་པ་བྱེད་མི་རུང་བ། དྲང་པོ་བྱེད་དགོས་ཡ། ཚང་མས་ཤེས་ཀྱི་འདུག་ཆོས་ལག་ལེན་བྱེད་ཡ་དེ་ཆོས་འདི་རེད་པ། འདི་ཕན་ཐོགས་ཡོད་བསྡད་པ་དང་འདི་བྱེད་དགོས་ཡག་གི་རྒྱུ་མཚན་དེ་ད་རིགས་གཅིག་གིས་འཇིག་རྟེན་བཀོད་པ་པོ་ཡོད་རེད་ཟེར་བཤད་དེ། ད་རིགས་གཅིག་གིས་ལས་རྒྱུ་འབྲས་རེད། ཁྱོད་རས་ཡག་པོ་བྱས་ན་ཁྱོད་ལ་ཕན་གྱི་རེད། ཁྱོད་སྡུག་པོ་བྱས་ན་མི་ལ་སྡུག་པོ་བྱས་ན་ཁྱོད་རང་ལ་གནོད་ཀྱི་རེད་ཟེར་ནས་རྒྱུ་འབྲས་ཀྱི་སྐད་བཤད་ནས། ཚང་མས་བསླབ་བྱ་དེ་སེམས་པ་བཟང་པོ་བྱེད་དགོས་ཡ། གཞན་ལ་གནོད་པ་མི་བྱེད་ཡ། དྲང་པོ་བྱེད་དགོས་ཡ། ཚང་མས་ཤེས་ཀྱི་འདུག་ཆོས་ཀྱི་སྡེ་ཚན་དེ། དེའི་རྒྱབ་རྟེན་དེ་ལྟ་གྲུབ་བཤད་ཀྱི་ཡོད་རེད། ས་ལྟ་གྲུབ་དེ་དཔེར་ན་ནང་པ་སངས་རྒྱས་པ་རང་གི་ནང་ལ་ཡིན་ནའི། ལྟ་བ་མི་འདྲ་བའི་ཆ་ནས་གྲུབ་མཐའ་བཞི་བཤད་ཀྱི་འདུག་བྱས་ཙང་ཀ་དེའི་བཅོམ་ལྡན་འདས་རང་ཉིད་ཀྱི་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས། སྐབས་རེ་བདག་ཡོད་པ་འདྲ་པོ་དེ་འདྲས་གསུངས་འདུག་བ། སྐབས་རེ་ཡིན་ནི། གང་ཟག་མེད། ཕུང་པོ་ཡོད་གསུངས་ཤག་སྐབས་རེ་གང་ཟག་མེད་ལས་ཡོད་གསུངས་ཤག་སྐབས་རེ་སེམས་བདེན་པར་གྲུབ་པ་རེད། ཕྱི་དོན་མ་གྲུབ་པ་རེད་གསུངས་ཤག་སྐབས་རེ་ཡིན་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་གསུངས་ཤག་མི་འདྲ་མི་འདྲ་འདུག་ག་དེ་གདུལ་བྱའི་ཁམས་དང་བསྟུན། མི་བཟང་པོ་ཅིག་ཡོང་ཡག་མི་ཤེས་རྒྱུད་དུལ་མ་ཅིག་ཡོང་ཡག་གི་དོན་དག་ལ་ལྟ་གྲུབ་ཁོ་རའི་ཁམས་དང་མཐུན་པ་བྱས་ནས་གསུང་གི་འདུག་ས་དེ་འདྲ་ཡིན་དུས་ང་རང་ཚོའི་འཛམ་བུ་གླིང་འདི་སྒང་ལ་ལྟ་གྲུབ་མི་འདྲ་བ་ཡོད་རེད། དེ་གི་དེ་སོ་སོ་སོའི་མི་ཡ་རབས་བྱེད་དགོས་དང་བཟང་པོ་བྱེད་དགོས་ཀྱི་བཟང་པོའི་བསླབ་བྱ་དེ་གི་རྒྱབ་རྟེན་ཆགས་འགྲོ། བྱས་ཙང་ཀ་དེ་འདྲ་ཡིན་དུས། ཆོས་སྤྱི་ཡོངས་ཀྱི་ཐོག་ནས་ཆོས་ནང་པའི་ཆོས་ཡག་གི་རེད་ཟེར་ལབ་ཐུབ་ཀྱི་མ་རེད། སོ་སོ་ཁམས་དང་འཚམས་པ་བྱས་བསམ་བཏང་དགོས་རེད། ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་ནང་པའི་ལྟ་གྲུབ་དེ་རྒྱ་ཆེ་ཤོས་རེད། ཁྱེད་རང་ཇ་དེ་དྲངས་འདུག་ངས་ལྟོས་ལྟོས་ལྟོས་ཇ་གསར་པ་ཞིག་ཇ་གསར་པ་ཞིག་བཏུང་། དེ་རིང་ལོ་ཙཱ་བ་དཀའ་ལས་ཁག་པོ་ཞིག་རེད། ཇ་ཡག་པོ་ཞིག་བཏུང་། ཇ་དེ་ཡར་བཏུང་། ཨ་ནི་ཇའི་ཞག་དེ་ཁ་ལ་འདུག་སེ་བྱུགས་ན་ཨ་ནི་ཡག་པོ་རེད། བོད་ལ་ཡ་གྲྭ་པ་ཚོས་མང་ཇ་མར་ཁུ་ག་དེ་ཞག་ཡག་པོ་ཡོད་པ་བྱུང་ན་ཨ་ནི་ཇ་དེ་བཏུང་། ཨ་ནི་ཞག་དེ་འདུག་སེ་སྣབས་ཞག་བརྒྱབ་བྱས་སྔ་མོ། དེ་ཁུ་ནུ་དགེ་བཤེས་རིག་འཛིན་བསྟན་པ་རིན་པོ་ཆེ། རིག་འཛིན་བསྟན་པའི་སྐུ་མདུན་ནས་ངས་གསུང་ཆོས་ཞུ་དུས་ཙ་ནས་ཨ་ནི་གསོལ་ཇ་བཀྱགས་བྱས། ཨ་ནི་གསོལ་ཇ་དེ་བཞེས། ཨ་ནི་ཞག་དེ་ཞལ་རས་འདུག་བྱུགས་ནས། དེ་གི་མི་འདུག་ ཡ་ཡ། ད་ང་འདི་བཤད་སྙིང་འདོད་སོང་། ཆོས་ཟེར་ཡ་དེ་ཕན་ཐོགས་ག་ཡོད་རེད། ལོ་སྟོང་ཕྲག་རིང་གི་ལམ་དང་ལུགས་སྲོལ་ཅིག་རེད། ཅིག་ད་ལྟ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དུས་རབས་21པའི་ནང་ལ་ཡ་འབྲེལ་བ་ཡོད་པ་ཅིག་རེད་པས། ཕན་ཐོགས་ཡོད་པ་ཅིག་རེད་པས། ད་དེ་ཡང་དྲི་བ་འདི་དགོས་རེད་པ། དྲི་བ་འདི་གལ་ཆེན་པོ་འདུག་གོ་སོང་། ཡ་གོ་མ་སོང་ཡ་ག་ཚོད་ནི། ཆོས་ཟེར་ཡ་དེ་ཕན་ཐོགས་ག་ཡོད་རེད། Today we are 21st century. དུས་རབས་21པ། What is relevant? དེ་བསམ་བློ་བཏང་དགོས་རེད་པ། ཡང་ཅིག་རེ་ལི་ཝེན་ཊི་གང་མེད་པ་བྱས། འབྲེལ་བ་གང་མེད་པ་བྱས། ཕན་ཐོགས་གང་མེད་པ་བྱས། ད་ང་ཚོའི་ལུགས་སྲོལ་རེད་ཟེར་ལབ་པ་ཡིན་ན། རེད་པ། ཁྱེད་རང་ཚོ་ལ་དྭགས་ཀྱི་ཅིག་དུག་ལོག་འདྲ་མི་འདྲ་གོན་བསྡད་དེ་ཁྱེད་རང་ཚོ་ལུགས་སྲོལ་རེད། ཨ་ནི། འགྲིལ་དུ་བ་མ་ཕྱིན་སོང་ན། དེ་ཕན་ཐོགས་གང་མི་འདུག་པ། དེ་བཞག་བཞག་རྒྱུ་རེད་པ། ཆ་ཚ་པོ་ཆ་ཚ་པོ་ཞིག་འདུག་ཆ་ཚ་པོ་ཞིག་འདུག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཕན་ཐོགས་ག་ཡོད་རེད། དུས་རབས་21པའི་མི་ཚེའི་ནང་ལ་ད་དངོས་པོ་ཡར་རྒྱས་ཚད་མཐོ་པོ་སླེབས་བསྡད་པའི་དུས་ཚོད་འདི་ཁ་ཐུག་ལ་ཁོ་ཕན་ཐོགས་ག་ཡོད་རེད། འབྲེལ་བ་ག་ཡོད་རེད། འདི་བསམ་བཏང་། ད་འདི་བསམ་བློ་བཏང་བ་ཡིན་ན། འཛམ་བུ་གླིང་འདི་སྒང་ལ་ཡ་ལོ་སྟོང་ཕྲག་གསུམ་བཞི་དེ་འདྲས་ཀྱི་རིང་ལ་ཡ། མི་ལ་དཀའ་ངལ་ཅིག་འཕྲད་ཡོང་དུས། ཨེ་ནི་ལྷ་ཡོད་རེད་ཟེར་བ་ཅིག་ཨེ་ནི་ལྷས་སྐྱོབ་ཀྱི་རེད་ཟེར་བ་ཅིག་མིའི་དཀའ་ངལ་སོ་སོས་ཕ་གིར་སེལ་མ་ཐུབ་ཡག་ཅིག་གི་གནས་ཚུལ་འཕྲད་ཡོང་དུས་ཙང་ནས་ཨེ་ནི་ལྷ་ཡོད་རེད། ཨ་ནི་དེ་དང་འབྲེལ་ནས་གནོད་པ་སྐྱེལ་མཁན་གྱི་འདྲེ་ཡོད་རེད། ཕན་བཏགས་མཁན་གྱི་ལྷ་ཡོད་རེད་ཟེར་དེ་འདྲའི་གི་ཨ་ནི་བསམ་བློ་ཞིག་སླེབས་ཡོང་གི་འདུག་བ། དེ་འདྲའི་ཅིག་གི་ཐོག་ནས་རིམ་པས་རིམ་པས་ཀྱི་ཨ་ནི་ལྟ་གྲུབ་ཨ་ནི་ཡར་ཅིག་སླེབས་བྱས། ཕལ་ཆེར་ད་དང་པོ་ཨ་ནི་ཅིག་ལྷས་བྱས་པ་རེད། བདེ་སྐྱིད་དེ་ཡི་དེ་ལྷས་བྱས་པ་རེད། བཀྲ་མི་ཤིས་པ་དེ་ཡི་དེ་འདྲེས་བྱས་པ་རེད་ཟེར་ཡ་རེད་ཅིག་དེ་འདྲའི་བཟོ་ཞིག་སླེབས་ཡོང་གི་འདུག་འདུག་ཟེར་ནས་ད་ལོ་སྟོང་ཕྲག་ཕལ་ཆེར་ད་གསུམ་བཞི་ཞིག་འདུག་ཕྱིན་པ་རེད། དེ་ནས་ད་ཚན་རིག་དང་ཨ་ནི་ཚན་རིག་ཡར་རྒྱས་ཕྱིན་པ་དང་། ད་ཚན་རིག་གཉིས། ཨ་ནི་ཚན་རིག་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ཊེག་ནོ་ལོ་ཇི་འཕྲུལ་ཆས་དེ་དེ་ཡར་རྒྱས་ཕྱིན་པ་རེད། ད་ལོ་300་ཙམ་ནང་ལ། ལོ་200 300་དེ་འདྲ་ཅིག་གི་ནང་ལ་ཡ་ཨ་ནི་ཚན་རིག་གི་རིག་པ་སྤྱིའི་སླད། དེ་གའི་འཚོལ་ཞིབ་བྱེད་ཡག་གི་ཞིབ་འཇུག་བྱེད་ཡག་གི་རིག་པ་སྤྱིའི་ཉིད། དེས་ཅིག་གནས་ཚུལ་མང་པོ་ཞིག་བཤད། དེ་དང་འབྲེལ་ནས་ཨ་ནི་འཕྲུལ་ཆས་རིག་རིག་ལས། ཨ་ནི་ཚན་རིག་གི་རོགས་ཀྱི་ཐོག་ནས་འཕྲུལ་ཆས་ཡར་སླེབས་ཡོང་དུས་ཙ་ནས་ཨ་ནི་ང་ཚོ་དགོས་མཁོ་ཡོད་པ་མང་པོ་ཅིག་དཔེར་ན་ནད་ན་ཚ་སེལ་ཡག་སྨན་ཟས་བྱས། ད་སྨན་གནའ་རབས་ནས་ཕྲན་བུ་ཕྲན་བུ་ཡོད་བསྡད་པ་འདི་སྒང་ལ་ཨ་ནི་ཚན་རིག་གི་ཡར་རྒྱས་ཕྱིན་བྱས་ཨ་ནི་སྨན་རྣམ་པ་འདྲ་མི་འདྲ་དེ་འདྲའི་གི་ད་ཐོག་ནས་མིའི་ནད་སེལ་ཡག་ཅིག་ཨ་ནི་དཔལ་འབྱོར་ལོངས་སྤྱོད་ཀྱི་གནས་སྟངས་དེ་ཡག་རུ་ཕྱིན། མིའི་འཚོ་བ་སྟབས་བདེ་རུ་ཕྱིན། དེ་འདྲའི་གི་ཐོག་ནས་ད་སྨོན་ལམ་བརྒྱབ་ནས་ལོ་སྟོང་ཕྲག་རིང་ལ་མ་འགྲུབ་པ་ཅིག་ད་གཞི་ནས་ཅིག་ཚན་རིག་དང་འཕྲུལ་ཆས་ཀྱི་ཐོག་ནས་ང་ཚོ་འགྲུབ་ཡག་ཅིག་མཐོང་ཡག་ཡོད་པ་ཅིག་བྱུང་བ་རེད། ཤེས་སོང་། དེ་འདྲ་ཡིན་དུས་ཙ་ནས་ད་མི་མང་པོ་ཅིག་གིས་གཞི་ནས་ད་ཅིག་ཚན་རིག་གི་ཐོག་ལ་ཡང་དོ་སྣང་ཆེ་བྱས། འཕྲུལ་ཆས་ཀྱི་ཐོག་ལ་དོ་སྣང་ཆེ་བྱས། ཆོས་ཟེར་ཡ་དེ་ལམ་དང་ལུགས་སྲོལ་འདྲ་བོ་ཞིག་ལ་ཡང་འདུག་བཞག་བསྡད་འདུག་ལོ་ཕལ་ཆེར་ལོ་གསུམ་ཅིག་གོང་ལ་ཡ་ཨ་ནི་བི་ཧར་སི་ཊེ་ཊི་གོ་ཝར་མེན་ཊི་ཨ་ནི་མ་གི་པཊ་ན་ལ་ཡ་པཊ་ན་ལ་ནང་པའི་ལྷ་ཁང་དེ་གའི་གསར་པ་བཞེངས་པ་རེད། ཨ་ནི་འོ་ད་དེ་ནང་པའི་ལྷ་ཁང་བཞེངས་ཚར་ནས་དེའི་སྒོ་འབྱེད་ལ་ཡ་ང་ཤོག་ཟེར་ནས་ཅིཕ་མི་ནི་སི་ཊར་ང་ཨ་ནི་མགྲོན་འབོད་གནང་རེད། ཨ་ནི་ང་མ་གི་བཅར་ཡིན། བྱས་ནས་ཨ་ནི་དེ་ ནང་པའི་ལྷ་ཁང་སྒོ་འབྱེད་ཀྱི་མཛད་སྒོའི་ས་ལ་ཡ། ཨེ་ནི་ཅིཕ་མི་ནི་སི་ཊར་གྱིས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨེ་ནི་བི་ཧར་མངའ་སྡེ་དཔེ་མགྱོགས་པོ་ཡ་ད་ཡར་རྒྱས་འགྲོ་ཐུབ་ཡག་ཅིག་ཨེ་ནི་ཡོང་ཡག་གི་སྨོན་ལམ་རྒྱག་གི་ཡོད་བྱས། རེ་བ་ཡོད་བྱས། ཨེ་ནི་དེ་ནས་དེའི་གཞུག་གུ་དེ་ངས་སྐད་ཆ་བཤད་རེད། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨེ་ནི་བི་ཧར་ཡར་རྒྱས་འགྲོ་གི་ཡོད་ན། སྔ་མོ་ནས་ཡར་རྒྱས་འགྲོ་དགོས་ཀྱི་རེད་བྱས། ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལོ་2500འི་གོང་ལ་བྱུང་བ་རེད་བ། དེ་ཙང་ལོ་2500འི་རིང་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་ཡོད་ཡོད་རེད་བ། ཨེ་དེ་བུདྡྷ་ག་ཡ་རྡོ་རྗེ་གདན་ག་ས་དེ་བི་ཧར་ཡོད་རེད་བ། བྱས་ཙང་བཅོམ་ལྡན་འདས་ཀྱི་བྱིན་རླབས་ཀྱིས་ཡར་རྒྱས་འགྲོ་གི་ཡོད་ན་ད་སྔ་མོ་ནས་ཡར་རྒྱས་འགྲོ་དགོས་ཀྱི་རེད། ཡིན་ནའི་བི་ཧར་སྐྱོ་པོ་ཞེ་པོ་ཅིག་བསྡད་འདུག་བ། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་དེ་ཅིཕ་མི་ནི་སི་ཊར་འཇོན་པོ་གཅིག་གི་ལག་པ་བརྒྱུད་ནས་འགྲོ་དགོས་རེད་མ་གཏོགས་བྱིན་རླབས་རྐྱང་རྐྱང་གི་ཡོང་གི་མ་རེད། ཨོ་ཀེ། བྱས་ཙང་ཀ་ཁྱེད་རང་ཚོ་ལ་དྭགས་ཆ་བཞག་ནས་ཅིག་ལ་དྭགས་ཀྱི་དཔལ་འབྱོར་ལོངས་སྤྱོད་ཡར་རྒྱས་ཡོང་བ་ཤོག་ཟེར་ནས་ཡི་གེ་རི་མགོ་ལ་ཕྱིན་ནས་བསང་བཏང་། ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ་ཟེར་ལབ་པ་ཡིན་ནའི་ལུང་པ་ལམ་སང་ཡར་རྒྱས་འགྲོ་གི་མི་འདུག་ག། ཁྱེད་རང་ཚོས་འཛུགས་སྐྲུན་གྱི་ལས་ཀ་བྱས། ཚོང་རྒྱབ། སློབ་སྦྱོང་བྱས་འདུག་ཟེར་ནས་ཨེ་ནི་ལུང་པ་ཡར་རྒྱས་འགྲོ་གི་འདུག་ག། ང་ཚོ་བོད་ཆ་བཞག་ནས་བོད་གངས་ཅན་གྱི་ལྗོངས་སངས་རྒྱས་ཀྱི་བསྟན་པ་ཧ་ཅང་དར་རྒྱས་ཆེན་པོ་ཡོད་པ་ཅིག་རེད། སངས་རྒྱས་ཀྱིས་སྐྱབས་ཀྱི་རེད། ཆོས་སྐྱོང་སྲུང་མས་སྐྱབས་ཀྱི་རེད་ཟེར་ལབ་ནས་ད་ང་ཚོ་ལུང་པ་ཤོར་རེད། དངོས་གནས་བྱས་ན་སངས་རྒྱས་པའི་ཆོས་ཀྱི་རྒྱུ་དང་འབྲས་བུ་ཟེར་ཡ་དེ་གསུང་གི་འདུག་རྒྱུ་སུས་སྒྲུབ་ཀྱི་ཡོད་རེད། འབྲས་བུ་ལོངས་སྤྱོད་མཁན་གྱི་སྐྱེས་བུ་དེ་གིས་རྒྱུ་དེ་སྒྲུབ་དགོས་རེད། རེད་མ་གཏོགས་རང་ཉིད་ཀྱི་རྒྱུ་མ་བསྒྲུབས་པ་ཨེ་ནི་འབྲས་བུ་དཀོན་མཆོག་གི་བྱིན་རླབས་ཡོང་གི་རེད་ཟེར་ན་ནང་པའི་ཆོས་དང་འགལ་འགྲོ་འདུག་ད་དུས་རབས་20པའི་སྨད་ཆ་ནས་མར་བྱས་ནས་ཅིག་ད་རྐྱེན་གཉིས་ཅིག་ཕལ་ཆེར་ད་རྐྱེན་གཉིས་བཤད་ཆོག་པ་རེད་ཤག་རྐྱེན་གཅིག་དེ་ག་རེ་ཟེར་ལབ་ན། སྤྱི་ཚོགས་ཀྱི་ནང་ལ་ཅིག་འབྱོར་ལྡན། ད་ལུང་པ་གང་ལྟར་ཅིག་འབྱོར་ལྡན་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་བྱས་དཔལ་འབྱོར་ལོངས་སྤྱོད་ཡག་པོ་ཡོད་བསྡད་མཁན། ཨ་ནི་དེ་ཚོའི་ནང་ལ་དཔལ་འབྱོར་ཆེན་པོ་ཞེ་དྲག་ཡོད་པ་ཡིན་ནའི་སེམས་མ་སྐྱིད་པ་བྱས་བྱས། དཔེར་ན། ཨ་མི་རི་ཀའི་ནང་ལ་ཆ་བཞག་ན། ཡུ་རོབ་ནང་ལ་ཆ་བཞག་ན། ཉི་ཧོང་ནང་ལ་ཆ་བཞག་ན། ཨོ་སི་ཀྲེ་ལི་ཡ། ཅིག་ལུང་པ་ཡར་རྒྱས་ཆེན་པོ། དངོས་པོ་ཡར་རྒྱས་ཆེན་པོ་ཡོད་བསྡད་མཁན་གྱི་ལུང་པའི་ནང་ལ། ཅིག་སེམས་མ་སྐྱིད་པ་བྱས་ནས། ཐ་ན་སོ་སོ་རང་ཤི་རྒྱག་ཡ་དེ་མང་པོ་ཡོང་གི་འདུག་ག། ངས་གོ་ཡག་ལ། བར་སྐབས་ལ་དྭགས་ནང་ལ་ཡིན་ནའི་ད་གཞོན་པ་ཚོའི་ནང་ལ་ཡ་ཅིག་མ་སྐྱིད་པ་བྱས་ནས་ཨེ་ནི་རང་ཤི་རྒྱག་མཁན་དེ་འདྲས་ཡོང་གི་ཟེར་ནས་གོ་ཡག་འདུག། ཉི་ཧོང་ལ་ཆ་བཞག་ནས་སློབ་ཕྲུག་ཚོའི་ནང་ལ་གཞོན་སྐྱེས་ནང་ལ་ཨེ་ནི་སེམས་མ་སྐྱིད་པ་བྱས་ནས་ང་རང་ཚོ་བོད་སྐད་བྱས་ན་སྲོག་རླུང་འཕར་བསྡད་མཁན། དབྱིན་ཇིའི་ཚིག་ལབ་པ་ཡིན་ན་ལོན་ལི། ལོན་ལི་ནེས། དེ་འདྲའི་ཐོག་ནས་སེམས་མ་སྐྱིད་པ་བྱས་ནས་ཨེ་ནི་རང་ཤི་རྒྱག་མཁན་དེ་འདྲས་ཡོང་གི་འདུག་ག། ད་དངོས་པོ་ཡར་རྒྱས་ཞེ་དྲག་ཡོད་བསྡད་མཁན་འབྱོར་ལྡན་ཕྱུག་པོ་དེ་འདྲས་སེམས་མ་སྐྱིད་པ་ཅིག་བསྡད་ཀྱི་འདུག། ངས་ངོ་ཤེས་པའི་འབྱོར་ལྡན་དེ་འདྲས་ཡོད། འབྱོར་པ་ཞེ་དྲག་ཆེན་པོ་རེད། སྙན་གྲགས་ཆེན་པོ་ཞེ་དྲག་རེད། དེང་དུས་ཀྱི་ཤེས་ཡོན་ཞེ་དྲག་ཆེན་པོ་རེད། སློབ་གྲྭ། ཡུ་ནི་ཝར་སི་ཊི། སློབ་ཕྲུག་པའི་ཁྲི་ཕྲག་མང་པོའི་ཅན་སི་ལར། སྐད་གྲགས་ཡོད། ཁོ་རང་མི་ངོ་བོ་ཁོ་རང་སེམས་མ་སྐྱིད་པ་ཅིག་ཡོང་བསྡད་མཁན་འདུག་བ། དེ་གནས་ཚུལ་གཅིག་རེད། ད་སེམས་མ་སྐྱིད་པ་བྱས་ཡོང་དུས། དངུལ་གྱི་ཐོག་ནས་སེམས་མ་སྐྱིད་པ་དེ་སེལ་ཐུབ་ཡ་མེད་པ། སེམས་ཀྱི་ཞི་བདེ་དངུལ་གྱིས་སྒྲུབ་ཐུབ་ཡ་མེད་པ། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཅིག་ཚོང་ལུང་པ་ཡར་རྒྱས་ཆེན་པོ་ཕྱིན་པ་དེ་ཚོའི་ཚོང་ཁང་ཆེན་པོ་ཚོ་ནང་ལོགས་ལ་ ཨེ་ནི་སེམས་ཀྱི་ཞི་བདེ་འཚོང་མཁན་ཡོད་པས་ཟེར་ནས་ཅིག་སྐད་བརྒྱབ་ནས་རྒྱུགས་དང་། མི་ཚོ་གད་མོ་ཤོར་གི་རེད་བ། ཡ། བྱས་ཙང་སེམས་ཀྱི་ཞི་བདེ་དངོས་པོས་པད་ཤག་གིས་ཉོ་ཐུབ་ཀྱི་མི་འདུག་སེམས་ཀྱི་ཞི་བདེ་ཁབ་བརྒྱབ་ནས་བཟོ་ཐུབ་ཀྱི་མི་འདུག་སེམས་ཀྱི་ཞི་བདེ་ཨོ་པ་རེ་ཤན་བྱས་ནས་ཁག་པོ་ཞིག་རེད། ཕལ་ཆེར་སེམས་ཀྱི་ཞི་བདེ་མ་ཡོང་ཡ་དེ་སེམས་འཁྲུག་བསྡད་ཀྱི་ཡོད་རེད་བ། སེམས་འཁྲུག་ཡ་དེ་རྣམ་རྟོག་མང་པོ་སྐྱེ་ཡ་དེ་རེད་བ། ཨེ་ནི་ཨོ་པ་རེ་ཤན་བྱས་ནས་རྣམ་རྟོག་སྐྱེ་ཡ་མེད་པ་བྱས། རོ་བོ་ཊི་བཟོ་བཟོས་བཞག་ན། རོ་བོ་ཊི་ཤེས་ཀྱི་རེད་བ། ཨེ་ནི་ཕལ་ཆེར་ཞི་བདེ་ཡོང་གི་རེད། Peaceful mind. Otherwise, you say, ཨེ་ནི་ཕལ་ཆེར་ཁག་པོ་ཞིག་རེད་ཤག་ཨོ་པ་རེ་ཤན་བྱས་ཏེ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་སེམས་མ་སྐྱིད་པ་ཡོད་བསྡད་པ་འདིའི་སྒང་ལ་ད་གཞི་ནས་སེམས་སྐྱིད་པ་ཡོང་ཡག་གི་ད་སེམས་ཀྱི་ནང་ནས་ཅིག་ད་ཐབས་ཤེས་བྱེད་ཡག་ཅིག་གི་དོ་སྣང་གསར་པ་ཅིག་སླེབས་ཀྱི་འདུག་ག་དེ་དོན་ཚན་གཅིག་བྱས། རྐྱེན་གཅིག་བྱས། ཁྱེད་རང་ཚོ་དེ་དགེ་འདུན་པ། ཁྱེད་རང་ཚོ་ཆོས་གོས་བཞེས་བཞུགས་མཁན་དགེ་འདུན་པ་ཁྱེད་རང་ཚོ་ཉི་གདུགས་མེད་མཁན་ཚོ་ཡར་ཤོག་དང་། དེ་གང་དེ་ཡར་ཤོག་དང་། ཡར་ཤོག་ཡར་ཤོག་ཡར་ཤོག་ཁྱེད་རང་ཚོ་ཆོས་གོས་གོན་མཁན་དེ་ཡིན་ད། ཨང་ད་འགྲིག་གི། ཧམ་པ་ཚ་ལོས་མེད་ད། ཆོས་གོས་གོན་མཁན་དེ་ཡིན་ད་ཟེར་གི་ད། ཨོ་ཡ། ཨོ། བྱས་ཙང་ཀ་ད་མི་ཚོ་ཨེ་ནི་སེམས་མ་སྐྱིད་པ་བྱས། བྱེད་དུས་ཙང་ནས་ད་སེམས་ཀྱི་ཞི་བདེ་རུ་ཅིག་ཡོང་ན་བསམ་ནས་ཅིག་ཊྲང་ཀུ་ལའི་ཛར་ཟེར་ཡ་རུ་དེ་འདྲ་ཟ་ཡ། ཨེ་ནི་ཨ་རག་འཐུང་བསྡད་ཡ། ཨེ་ནི་ཌྲག་ཟ་ཡ། དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡི་དེ་ད་ག་ས་དེ་རེད། པེན་ཀི་ལར་བཟོ་འདྲ་ཅིག་རེད་བ། ཁ་ཐུག་ཁ་ཐུག་གི་ན་ཚ་མེད་པ་བཟོ་ཡ་ཅིག་རེད་མ་གཏོགས་སེམས་ཀྱི་ཞི་བདེ་ཡོང་ཐུབ་ཀྱི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གཞི་ནས་ཅིག་ནང་སེམས་ལ་ཞི་བདེ་ག་འདྲས་སྒྲུབ་དགོས་ཀྱི་འདུག་ག་དེའི་དོ་སྣང་གསར་པ་ཅིག་སླེབས་ཀྱི་འདུག་ག་དེ་རྐྱེན་གཅིག་བྱས། ད་རྐྱེན་གཉིས་པ་དེ་ཚན་རིག་གི་ནང་ལ། Science, in the science. ཅིག་ད་ཀླད་པའི་སྐོར་ཅིག་ཕ་གིའི་ཞིབ་འཇུག་ཞེ་པོ་ཅིག་བྱས་ཡོང་དུས་ཙང་ནས་ཅིག་ཀླད་པའི་རྫས་ཀྱི་འགྱུར་བ་འགྲོ་ཡ་དེ། རྣམ་རྟོག་གི་དབང་གིས་ཀླད་པའི་འགྱུར་བ་ཆེན་པོ་འགྲོ་གི་ཡོད་བསྡད་པ་ཅིག་གིས་དོ་སྣང་གཅིག་བྱས། དོ་སྣང་གཅིག་སླེབས། དེ་ནས་རྣམ་རྟོག་གི་དབང་གིས་ཀླད་པའི་རྫས་ལ་འགྱུར་བ་འགྲོ་གི་ཡོད་པ་ཡིན་དུས་ཙང་ནས། རྣམ་རྟོག་གི་རིགས་གང་གིས་ཨེ་ནི་རྫས་ཀྱི་འགྱུར་བ་མཐུན་ཕྱོགས་རུ་བཟང་ཕྱོགས་རུ་ཡོང་གི་ཡོད་པ། དཔེར་ཆ་བཞག་ན། ཅིག་སེམས་བྱམས་པ་དང་ཅིག་བརྩེ་བ་ཟེར་དེ་འདྲའི་བསམ་བློ་བཏང་པ་ཡིན་ན། ཅིག་ཀླད་པའི་རྫས་ཀྱི་ག་ཟེར་དགོས་རེད། ཕ་གིའི་གཡོ་འགུལ་རུ་དེ་མཐུན་པའི་ཕྱོགས་དེ་བཟང་པོའི་ཕྱོགས། ད་ག་འདྲ་བཟང་པོ་ཟེར་ཡ་དེ་ཆོས་སྐད་ཆ་མ་རེད། ད་བཟང་པོ་ཟེར་ཡ་དེ་ཅིག་སེམས་ཅིག་ལྷོད་ལྷོད་ཡོང་ཡ་རེད། ཅིག་ blood pressure དེ་ཚོ་ཉུང་རུ་འགྲོ་ཡ། སི་ཊེ་རེ་སི་ཉུང་རུ་འགྲོ་ཡ། དེ་འདྲའི་གི་རིགས་དེ་རྣམ་རྟོག་རིགས་ག་རེ་ག་རེ་བྱེད་ཀྱི་འདུག་ད་རྣམ་རྟོག་གི་རིགས་ཞེ་སྡང་། ཨེ་ནི་འཁོན་འཛིན། ད་ག་འདྲ། anger, hatred, fear. དེ་འདྲའི་གི་རྣམ་རྟོག་སྐྱེ་ཡོང་དུས་ཙང་ནས་ཨེ་ནི་ཀླད་པའི་རྫས་ཀྱི་ཅིག་ཡང་ཅིག་གཟུགས་པོ་ལ་གནོད་མཁན། ཨོ་ཅིག་དེ་ཚོའི་གྲས་ཀྱི་དེ་འགྱུར་བ་འགྲོ་བསྡད་ཡོད་ཅིག་དེ་འདྲ་ཞིག་ད་དེ་རིང་ཁ་སང་གི་བརྟག་དཔྱད་བྱས་ཡོང་དུས་ཙང་ནས་ཀླད་པ་ལ་ཡ་ཅིག་པར་རྒྱག་ཡ་དེ་འདྲ་གི་གང་ལྟར་པའི་འཕྲུལ་ཆས་ཞེ་པོ་དེ་འདྲ་ཡོད། རྙོག་དྲ་ཚ་པོ་ཞེ་པོ་དེ་འདྲ་ཡོད་རེད་འདུག་ད་ཞིབ་འཇུག་བྱས་ཡོང་དུས་ཙང་ནས་དེ་མཐོང་གི་འདུག་སེམས། དཔེར་ན། དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་ཁ་ཤས་ཀྱིས་བཤད་ཀྱི་འདུག་ག་ཁོང་ཁྲོ་ཤུགས་ཆེན་པོ་ཟ་ཡ། འཁོན་འཛིན། ཕྲག་དོག་རུ་འཁོན་འཛིན་ཤུགས་ཆེན་པོ་ཞེ་དྲག་བྱས་ཟ་ཡ། དེ་འདྲ་བྱས་པ་ཡིན་ན། ང་ཚོའི་ཕུང་པོའི་འཕྲོད་བསྟེན་གྱི་ཕུང་པོ་བདེ་ཐང་ཡོང་ཡག་གི་རྐྱེན་གཙོ་བོ་གཅིག་དེ་ཕུང་པོའི་ནང་ལ་ཨི་མུན་སིས་ཊམ་ཅིག་འདུག་ག་ཨི་མུན་སིས་ཊམ་དེ་མེད་པ་བཟོ་གི་རེད། ད་རྣམ་རྟོག་རྟོག་པའི་རིགས་ཅིག་བྱམས་པ་དང་བརྩེ་བ་ཟེར་དེ་འདྲའི་བསམ་བློ་གཏོང་མཁན་དེ་ཨི་མུན་སིས་ཊམ་དེ་མུ་མཐུད་ནས་བསྡད་ཐུབ་ཡ་དང་སྐབས་རེ་ཤུགས་ཆེ་རུ་འགྲོ་ཐུབ་ཀྱི་འདུག་དེ་བཤད་ཀྱི་འདུག་ལྷག་པར་འཕྲོད་བསྟེན་གྱི་སྨན་བཅོས་ཀྱི་ཚན་རིག་གི་སྡེ་ཚན་ནང་ལ་ཡ་ད་སེམས་སྐྱིད་མ་སྐྱིད་ཀྱི་གཟུགས་པོའི་འཕྲོད་བསྟེན་ཡང་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཞིག་གཟུགས་པོ་བདེ་ཐང་ལ་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཞིག་ ད་དེ་རིང་ཁ་སང་ངོས་འཛིན་བྱེད་ཀྱི་འདུག་ན་ཚ་སྔོན་འགོག་ཡོང་ཡག་གི་རྐྱེན་གཙོ་བོ་གཅིག་དེ་སེམས་ཀྱི་ཞི་བདེ་དེ་ཡོང་གི་ཡོད་རེད་པ། ན་ཚ་ཞིག་ན་བྱས་ན་ཚ་ཡང་དྲག་ཡོང་དུས་ཡང་སེམས་ཀྱི་ཞི་བདེ་དེ་ཞེ་དྲག་ཁྱད་པར་ཡོད་བསྡད་པ་ཅིག་དཔེར་ན་མི་དེ་ཕར་བཞག་དུད་འགྲོ། ནམ་རྒྱུན་ཨ་ད་སྨན་བཅོས་ནང་བརྟག་དཔྱད་བྱེད་ཡག་ཅིག་གི་ཅིག་གི་ནི་ཟེར་གི་ནི་པིག་ཟེར་འདུག་ག་མའུ་སི་གི་ནི་པིག་ཡོང་འདུག་དེ་འདྲས་གཉིས། ད་ཆེད་མངགས་ཕལ་ཆེར་བཟོས་པ་རེད་པ། རྨས་བཞག་པ་ཅིག་ཨིན་ཇུ་རིས། རྨས་བཞག་པ་ཅིག་གིས་མའུ་སི་གཉིས་བྱས། གཅིག་དེ་ཡང་མའུ་སི་ཙི་ཙི་གཞན་དག་ཞིག་མཉམ་དུ་ལ་བཞག་གཅིག་དེ་ཁོ་རང་གཅིག་པོ་ལ་བཞག་འདུག་བལྟས་ཡོང་དུས་ཙང་ནས་ཙི་ཙི་རྨས་བསྡད་པ། ཙི་ཙི་རོགས་པ་ཅིག་མཉམ་དུ་ཡོད་བསྡད་པ་དེ་རོགས་པ་དེ་གིས་ཅ་ལག་རྒྱབ་བྱས། ལི་ཀིང་། ཅ་ལག་རྒྱབ་ཡོང་དུས་ཙི་ཙི་རྨས་བསྡད་པ་དེ་མགྱོགས་དྲག་གི་འདུག་ཙི་ཙི་རྨས་བསྡད་པ། རོགས་པ་མེད་པ་བྱས། ཅ་ལག་རྒྱག་མཁན་མེད་པ་བྱས། ཅིག་གདུང་སེམས་མཉམ་སྐྱེད་བྱེད་མཁན་ཅིག་མེད་པ་བྱས་བསྡད་བསྡད་མཁན་དེ་ན་ཚ་གསོས་ཁག་དེ་འདྲ་བཤད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ལུས་ཀྱི་དཔེར་ན་ཅིག་སྡུག་བསྔལ་ཅིག་ཡར་ཆུང་རུ་གཏོང་ཡག་དང་ལུས་ཀྱི་ན་ཚ་ཅིག་མགྱོགས་པོ་དྲག་ཡག་ལ་ཡ་བརྩེ་བ་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ད་མེ་ཌི་ཀལ་སའེན་སི་ནང་ལོགས་ལ་དེ་འདྲ་ཅིག་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་པའི་མིའི་ནང་ལ་སེམས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཡག་དེ་རྒྱུ་མཚན་གཅིག་བྱས། ད་ཚུར་ཕྱོགས་དེ་ཚན་རིག་རང་གི་ནང་ལོགས་ནས་ཞིབ་འཇུག་མང་པོ་བྱས་ཡོང་དུས་ཙང་ནས། སེམས་ཀྱི་རྣམ་རྟོག་འདྲ་མི་འདྲ་དེ་གིས་ལུས་པོའི་འཕྲོད་བསྟེན་ལ་ཡང་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་ལུས་པོའི་བདེ་ཐང་ལ་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་ཆགས་བྱས། དེ་འདྲའི་ཅིག་ཐོག་ནས་ད་ཚན་རིག་པའི་ནང་ནས་ད་སེམས་ཀྱི་ཞི་བདེ་ཟེར་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ཞི་བདེ་ཡོང་ཡག་གི་རྩ་རྐྱེན་རུ་དེ་གཞི་མ་རུ་དེ་བྱམས་བརྩེ་ཟེར་དེ་རེད་ཤག་ཞི་བདེ་དཀྲུག་མཁན་དེ་ཁོང་ཁྲོ་རེད་ཤག་ཟེར་ནས་ད་གཞི་ནས་ཚན་རིག་པའི་ནང་ནས་བཤད་ཀྱི་འདུག་བ། སྐྱེ་བ་ཕྱི་མ་བཤད་ཀྱི་ཡོད་མ་རེད། ང་ཚོ་ནང་པ་ཡིན་ན་སྐྱེ་ཁ་སོགས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་བཤད་ཀྱི་ཡོད་མ་རེད། མི་ཚེ་ད་ག་ཅིག་གཟུགས་པོའི་བདེ་ཐང་ཡོང་ཡག་ཐོག་ལ་དོ་སྣང་གསར་པ་ཞིག་སླེབས་འདུག་ད་ག་ནང་བཞིན་གྱི་སོ་ཤལ་ཝར་ཀར་ར་སྤྱི་ཚོགས་ཅིག་དེ་འདྲས་ཀྱི་ལས་ཀ་བྱེད་མཁན་དེ་ཚོའི་ཐད་ཀྱི་ཟེར་གྱི་འདུག་བ། ད་རེས་ཁ་སང་སྤྱི་ཚོགས་ནང་ལ་ཡ་ཅིག་ཝའི་ལེན་སི་ཡོང་བསྡད། ལྷག་པར་ཡང་གར་ཇེ་ནེ་རེ་ཤན་ནང་ཨིན་ཀླུ་ཌིང་སི་ཊུ་ཌེན་ཊི་སློབ་ཕྲུག་དེ་འདྲའི་ནང་ལོགས་ལ་ཝའི་ལེན་སི་ཡོང་བསྡད་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཁྱིམ་ཚང་ནང་ལ་བྱམས་བརྩེ་ཉུང་དྲགས། སྤྱི་ཚོགས་ནང་ལ་བྱམས་བརྩེ་ཉུང་དྲགས། དེ་འདྲས་ཀྱི་རྐྱེན་པས་ཨེ་ནི་སྤྱི་ཚོགས་ནང་ལ་ཝའི་ལེན་སི་ཡོང་ཡག་དེ་ཡོང་གི་འདུག་ཟེར་འདི་འདྲ་བཤད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གཞི་ནས་ཡང་ཅིག་ད་ལྟ་གྲུབ་ཡོད་པའི་ཆོས་ལུགས་དེ་གི་ད་ཅིག་སེམས་ཀྱི་ཞི་བདེ་ཅིག་དེ་ད་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད་རེད་བ། ཐ་སྙད་ག་རེ་སྦྱར་ནས་མ་སྦྱར་ནས། དཔེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལྟ་གྲུབ་ཡོད་པའི་ཆོས་ལུགས་ད་ཕལ་ཆེར་ད་ཧ་ལམ་ད་ཡོངས་རྫོགས་ལབ་ཆོག་གི་རེད། དཔེར་ན་ཡེ་ཤུའི་ཆོས་ལ་ཆ་བཞག་ན། Love, compassion, forgiveness, tolerance ཤུགས་ཆེན་པོ་བཤད་ཡོང་གི་ལག་ལེན་སྐྱེལ་གྱི་འདུག་བ། ཡེ་ཤུའི་ཆོས་པ་རྣམ་དག་ཚོ་གྲས་དང་དངོས་གནས་དྲང་གནས་ཀྱི་ཆོས་པ་དེ་ཚོ་གྲས་ཀྱིས་ལག་ལེན་སྐྱེལ་གྱི་འདུག་བ། ཨེ་ནི་ཆོག་ཤེས། ཆོག་ཤེས། ཀོན་ཊེན་མེན་ཊི་འདུག་བ། ད་ག་ནང་བཞིན་གྱི་ཁ་ཆེ་ཆོས་པའི་ནང་། ད་ག་ནང་བཞིན་གྱི་ཧིན་དུ་ཆོས་པའི་ནང་། ཨ་ནི་ཇེན། ནང་པ། སིག་ཇུ། དེ་ཚོ་ཚང་མའི་ནང་འདུག་བ། བྱམས་པ་དང་བརྩེ་བ་ཟེར་ཡ་དེ་ཆོས་ལུགས་ཚང་མའི་ནང་ལ་བསླབ་བྱ་དེ་ཡོད་པ་བྱས། ད་ལྟ་གྲུབ་ནང་ལ་ཡ་ད་མི་འདྲ་བ་གཙོ་ཆེ་དེ་ཨ་ནི། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་སྡེ་ཚན་གཅིག་སྡེ་ཚན་གཉིས་བྱས། འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཡིན་དེ་གི་ད། རྟག་པ་རང་བྱུང་གི་སྐྱེས་བུ་ཐམས་ཅད་བྱེད་པ་པོ། ང་རང་ཚོའི་མི་ཚེ་འདི་ཡ། མི་ལུས་འདི་ཡ་དཀོན་མཆོག་གིས་བྱིན་པ་རེད། དཀོན་མཆོག་གིས་བསྐོས་པ་རེད། ཨེ་ནི་ང་རང་ཚོའི་མི་ཚེ་གཅིག་བདེ་སྡུག་འདི་ཡ་དཀོན་མཆོག་གིས་ད་ བཀོད་བཞག་པ་ཅིག་དེ་འདྲའི་གི་པའི་ཡིད་ཆེས་རུ་རྩེ་གཅིག་ཏུ་བྱས་ཡོང་དུས་ཙང་ནས། ང་མཆོག་ཏུ་འཛིན་པའི་བློ་དེ། Self-centered attitude. Self-centered attitude. ཤིན་ཏུ་གོ་སོང་ངས། ང་ཟེར་ཟེར་ད་ཞིག་འདུག་བ། ཨོ་དེ་ཤུགས་ཆུང་བཏང་འདུག་ཤུགས་ཆུང་བཏང་འདུག་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཐམས་ཅད་བྱེད་པ་པོ་ལ་ཡང་གཏད་བྱས། ད་རང་དཀོན་མཆོག་དེ་གིས་བཀོད་པ་ཡིན་བསམ་པ་ཅིག་གིས་རྩེ་གཅིག་པའི་བསམ་བློ་ཞིག་དད་པ་ཞིག་ཡོད་བསྡད་དུས་ཅིག་ང་ཟེར་ཡག་གི་འཛིན་པ་རུ་ཤུགས་ཆེན་པོ་བརྩིས་བསྡད་ཡག་དེ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་སངས་རྒྱས་པའི་གཞུང་གི་ནང་ནས་བདག་མེད་པའི་ལྟ་བ་ཟེར་ཡག་དེ་གིས་ང་ཟེར་ཡག་གི་འཛིན་པ་ཤུགས་ཆེན་པོ་དེ་ཤུགས་ཆུང་བཏང་གི་ཡོད། ཐབས་ཤེས་མི་འདྲ་རེད། སྐྱབས་གནས་ལ་ཡ་པས་རང་གི་ལུས་ངག་ཡིད་གསུམ་པས་རང་ཉིད་པའི་དཀོན་མཆོག་གི་བྲན་དུ་ཡ། ད་དཀོན་མཆོག་གིས་བཀོད་པ་རེད། དཀོན་མཆོག་རང་གིས་མཁྱེན་ཟེར་ཡག་རུ་ཅིག་བཤད་ཡོང་དུས་ཙང་ནས་ང་ཟེར་ཡག་ཁོ་ཤུགས་ཆུང་བཏང་འདུག་ཁོ་ཕན་གྱི་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས་ཚུར་དེ་བྱམས་པ་དང་བརྩེ་བ་ཟེར་ཡག་གི་སེམས་བཟང་པོ་བྱེད་དགོས་ཡག་དེ་ཡིན་དེ་བསླབ་བྱ་དེ་གཅིག་བྱས། ལྟ་གྲུབ་ཀྱི་ཐོག་ནས་དཀོན་མཆོག་འབའ་ཞིག་རེད་ཟེར་བཤད་ཡོང་དུས་ཙང་ནས་ངའོ་སྙམ་པའི་ཅིག་སོ་སོ་མཆོག་འཛིན་གྱི་བློ་ཁོ་ཤུགས་ཆུང་ངུ་ཅིག་བཏང་། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེ་ཡིན། བྱས་ཙང་ཀ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེ་ཁོ་རང་དངོས་གནས་རང་ཉམས་ལེན་ལག་ལེན་བཀལ་ནས་ཡག་པོ་བྱས་པ་ཡིན་ན། དཔེར་ན་ང་རང་ཚོ་མཐོང་བསྡད་ཡག་གི་དཔེར་ན་མ་དར་ཊེ་རེ་ས་བཟོ་འདྲ་བོ། དེའི་རྗེས་འབྲང་གི་ཡེ་ཤུའི་ཆོས་པ་དེ་ཚོ་གྲས་དེ་ཧ་ལས་པའི་དཀའ་ལས་རྒྱག་གི་འདུག་བ། མི་སྐྱོ་བོའི་ཞབས་འདེགས་ཞུ་ཡག་ཧ་ལས་པ་བྱེད་འདུག་ད་འོ་དེ་དང་དེ་འདྲ་གི་གང་ལྟར་ཨ་ནི་ངས་ངོ་ཤེས་པ་དེ་མར་ཊིན་ལུ་ཐར་ཁིང་མ་རེད་མ་རེད། ངས་ང་ཚོ་ངོ་ཤེས་པ་ཅིག་ཟེར་བ་འདི་ག་ས། ཐོ་མཱས་མར་ཊིན། ཐོ་མཱས་མར་ཊིན། ཁེ་ཐོ་ལིག་མང་། ཧ་ལས་པ་རེད་དེ་ཚོ་གྲས། གསང་བ་དེ་ཚོ་གྲས་དེ། ལྟ་བ། དཔེར་ན་ནང་པའི་ངོས་ནས་བཤད་པ་ཡིན་ན་ཕྱིན་ཅི་ལོག་གི་ལྟ་བ་རེད། སྒྲོ་འདོགས་ཀྱི་ལྟ་བ་རེད། རེད་པ། འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད་པ། ཙང་སྒྲོ་འདོགས་ཀྱི་ལྟ་བ་ཡོད་རེད། སྒྲོ་འདོགས་ལོག་ལྟ་ཟེར་དེ་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་རེད་དེ། གང་ཟག་དེ་ལ་དེ་ཕན་གྱི་ཡོད་རེད། ཁ་ཡོད་ལག་ཡོད་ཀྱི་མི་ལ་ཞབས་འདེགས་སྒྲུབ་ཡག་ཁ་ཡོད་ལག་ཡོད་ཀྱི་ཕན་བདེ་སྒྲུབ་ཡག་ཅིག་བྱུང་འདུག་ག་ཁོ་རང་གི་སེམས་ལ་བདེ་སྐྱིད་ཡོད་པ་ཙམ་དུ་མ་ཟད་པའི་གཞན་ཕན་སྒྲུབ་ཡག་གི་ཧ་ལས་པ་བྱུང་འདུག་ས་ཕན་ཐོགས། ཤེས་སོང་། ད་དེ་ནས་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་ཆོས་བརྒྱུད། ད་གཙོ་བྱས་ཏེ། སངས་རྒྱས་པའི་ཆོས་མ་བྱུང་གོང་ནས་ཡོད་བསྡད་པའི་གྲངས་ཅན་པ། དེ་ལ་ནང་གསེས་གཉིས་ཕྱེ་ནས། གྲངས་ཅན་ལྷར་བཅས་པ་དང་གྲངས་ཅན་ལྷར་མེད་པ། བྱས་ནས། ད་གྲངས་ཅན་ལྷར་མེད་པ་ཟེར་ཡ་དེ་གིས་ཨེ་ནི་འཇིག་རྟེན་བཀོད་པ་པོ་མི་འདོད་པ་ཡིན་པ་རེད། ཨེ་ནི་ད་དེ་ནས་སངས་རྒྱས་པའི་ཆོས་ཀྱིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། གཞན་གྱི་ཆོས་ལུགས་ཀྱིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་དེ་གསུམ་པོ་དེ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་ཆགས་བསྡད་པ་རེད། འོ་ན་བདེ་སྡུག་ཟེར་ཡ་དང་། ཨ་ནི་རང་ཉིད་ག་འདྲ་བྱུང་བ་རེད་ཟེར་ན། རྒྱུ་དང་རྐྱེན་ལ་བརྟེན་ནས། ད་ཨེ་ཝོ་ལུ་ཤན་ཟེར་བསྡད་ཡ་དེ། དར་ཝིན་གྱིས་བཤད་བསྡད་ཡ་དེ་དང་ད་འདྲ་པོ་འདྲ་པོ་ཆགས་ཡོང་གི་ཡོད་རེད། ད་ཡང་སྒྲོ་འདོགས་ལོག་ལྟ་ཟེར་ལབ་དུས་དཔེ་སྡུག་ཅག་ཞེ་པོ་ཅིག་རེད་བསམ་ན་དྲན་རྒྱུ་ཡོད་མ་རེད་ད། ལྟ་བའི་ཐོག་ནས་མར་འདུག་དཔྱད་ཡོང་དུས་ཙང་ནས། སྒྲོ་འདོགས་ལོག་ལྟ་དང་སྐུར་འདེབས་ལོག་ལྟ། ནང་པ་སངས་རྒྱས་པའི་ནང་ལ་འཛག་བསྡད་ཡོད་རེད། ད་དཔེར་ན་གྲུབ་མཐའ་གོང་མ་གོང་མའི་ལྟ་བ་ཕྲ་བ་ཕྲ་བའི་ངོས་ནས་མར་འདུག་བཞག་པ་ཡིན་ན། གྲུབ་མཐའ་འོག་མ་འོག་མའི་ལྟ་བ་དེ་ཚོ་གྲས་དེ་འགའ་ཞིག་ཆད་ལྟ་རེད། འགའ་ཞིག་སྒྲོ་འདོགས་ལོག་ལྟ་རེད། འགའ་ཞིག་སྐུར་འདེབས་ལོག་ལྟ། ད་མ་གཞི་སྐུར་འདེབས་ལོག་ལྟ་ཟེར་དེ་ལས་རྒྱུ་འབྲས་ལ་སྐུར་བ་བཏབ་པ་འདི་རྐྱང་རྐྱང་ལ་བསམ་བཏང་བ་ཡིན་ན་ནི་ཡང་གནས་ཚུལ་ཁག་ཁག་རེད་མ་གཏོགས། གཞན་ཕལ་ཆེར་སྐུར་འདེབས་ལོག་ལྟ་དང་སྒྲོ་འདོགས་ལོག་ལྟ་ནང་པ་རང་ནང་ལོགས་ལ་ཡོང་གི་རེད། བྱས་ཙང་ཡང་ངས་ད་གིན་ཞུ་ཡག་གི་འདི་འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་གྲུབ་འདི། འཇིག་རྟེན་བཀོད་པ་པོ་མི་འདོད་མཁན་ངོས་ནས་བཤད་པ་ཡིན་ན་འདི་སྒྲོ་འདོགས་ལོག་ལྟ་རེད་ཟེར་ཞུ་བསྡད་ཡ་དེ་ཡང་མཐའ་གཅིག་ཏུ་ངན་པ་རེད་ཟེར་ཡ་ཡོད་མ་རེད་ད། ཤེས་སོང་ང་། ནང་པའི་ནང་ལ་ཡོང་གི་ཡོད་རེད། དཔེར་ན་ནང་པའི་གཞུང་གི་ནང་ལོགས་ཀྱི་ཨེ་ནི་ད་གིན་ངས་གོང་དུ་ཞུ་ཡག་གི་ཅིག་ལྟ་བ་འདྲ་མི་འདྲ་ཚོ་གྲས་མང་པོ་ཅིག་བཅོམ་ལྡན་འདས་རང་ཉིད་ཀྱིས་གསུངས་པ་རེད། ས་དེ་འདྲ་ཡིན་དུས་ད་ད་གིན་ཞུ་ཡག་གི་ དྲང་ངེས་སྐད་ཆ་བཤད། ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་དང་མི་རུང་དེ་འདྲའི་གི་ཐོག་ནས་ད་ཁོ་དབྱེ་བ་ཕྱེ་དགོས་ཡ་དེ་བཤད་པ་རེད་བ། འོ། འདི་གཅིག་བྱས། ད་དེ་ནས་ཨ་ད་དེ། ད་འོ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་རྒྱུ་དང་རྐྱེན་ཟེར་དེ་ད་དེའི་སྐད་ཆ་དེ་ག་རེ་རེད་ལབ་ན། སྤྱིར་ད་ཅིག་ག་ཚོད་རེད། བོད་ཀྱི་སེམས་མེད་བེམ་པོའི་སྣོད་དེ་ཡི་དེ་གང་ལྟར་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ། ད་དེ་རིང་ཁ་སང་ད་ཅིག་དཔེར་ན་ག་ཚོད་རེད། དཔེར་ན་ཁོ་སི་མོ་ལོ་ཇི་རེད་པ། ཁོ་རྐུབ་བཀྱག་བྱོན་ན་ཡག་ག་རེད་པ། མ་ད་རང་སྐད་དེ་དཔེ་འདུག་སེ་ལྟ་དགོས་ཀྱི། དེ་རྐུབ་བཀྱག་ཉམས་མཐོ་སུ་བྱོན་ན་འདི་ག་ནས་ལྟ་བདེ་བོ་གོ་བདེ་བོ་ཡོད་རེད་ཞེས། ད་ལྟ་སོང་ནས་ཆུ་ཚོད་གཉིས་གསུམ་ཅིག་སྐད་བསྒྱུར་བྱས་ཏེ་དོན་དུ་མར་འགྲོ་དུས་སྐད་ཆུ་བྱས་ཏེ་འགྲོ་བྱུང་ཆོག་གི་འདུག་བྱས་ཙང་ཀ་ད་འོ། སྣོད་ཀྱི་བཀོད་པ་འདི་ཚང་མ་ལོ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་མཁན་ཅིག་ད་དེ་དར་ཝིན་ཐེ་ཨོ་རི་ནང་བཞིན་རེད་འདུག་ཡ་ཕྱིན་པ་ཡིན་ན། ད་དེ་རིང་ཁ་སང་ཚན་རིག་པས་ད་ཅིག་བིག་བེང་ཟེར་ད་དེ་ག་ནས་ཐུག་འགྲོ་གི་འདུག་བ། ཨ་ནི་གེ་ལེག་སི་ཆ་བཞག་ནས་ཁྱོན་ནས་མཐའ་ཡས་པ་ཅིག་མཐའ་མེད་པ་ཅིག་ཟེར་དེ་འདྲ་ཡིན་དུས་ཙ་ནས་སངས་རྒྱས་པའི་གཞུང་ནས་འཛམ་བུ་གླིང་ལ་མཐའ་ཡོད་མ་རེད་ཟེར་ནས་གསུངས་འདུག་བ། སྤྱིར་ཨ་ནི་ཆགས་འཇིག་མཉམ་དུ་བྱེད་མཁན་དེ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཅིག་དེ་ཨ་ནི་ཆགས་འཇིག་དུས་མཉམ་པ་མཉམ་པ་དུ་གསུང་གི་ཡོད་རེད། དེ་འདྲའི་འདྲ་བའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་མཐའ་མེད་པ་ཡོད་ཟེར་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས། དེ་རིང་ཁ་སང་དངོས་སུ་ད་ཅིག་མཐོང་བསྡད་ཡ་དེ། ཝོལ་གེ་ལེག་སི་མཐའ་ཡས་པ་ཅིག་རེད་འདུག་བ། དེ་ཡི་དེ་རྩ་བ་འབྱུང་བ་བཞི་ལས་ཡོང་བསྡད་པ་ཅིག་དེ་ཡི་དེ་གི་འབྱུང་བ་ཕར་ཕྲ་ཕྲ་ཕྲ་ཕྱིན་པའི་ཁ་ཐུག་ལ་ཡ་འབྱུང་བ་ནམ་མཁའ་ཟེར་ཡ་དེ་ཡ་ཅིག་ནམ་མཁའ་ཟེར་ཡ་དེ། མཐའ་གཅིག་ཏུ་པའི་ང་ཚོ་ནམ་རྒྱུན་ཨ་ད་ཐོགས་རེག་བཀག་ཙམ་གྱི་འདུས་མ་བྱས་ཀྱི་ནམ་མཁའ་ཟེར་ཡ་དེ་རང་གཅིག་པོ་ཨ་ཡིན་བསམ་གི། ད་ཨ་ད་གཟུགས་ཅན་ཕྲ་བའི་སྒང་ལ་མར་འགྲོ་བསྡད་ཡ་ཅིག་དེ་དུས་འཁོར་གྱི་གཞུང་གི་ནང་ལ་ནམ་མཁའི་རྡུལ་ཟེར་ཞིག་བཤད་ཡོད་རེད། དེ་འདྲའི་བསམ་བློ་བཏང་ཞིག་འདུག་བ། དེ་འདྲའི་གི་ཐོག་ནས་བཤད་ད་དེ་རིང་ཁ་སང་ད་ཉེ་བའི་ཆར་ལ་ཡ་ཚན་རིག་པས་ད་རྡུལ་ཕྲ་ཤོས་ཤེས་ཀྱི་འདུག་བ། ང་ཚོ་སྣོད་ཀྱི་བཀོད་པ་དེ་ཡི་སྣོད་བཅུད་ཀྱི་བཀོད་པ་དེ་ཡི་ཡོངས་རྫོགས་ལོག་གི་ད་གཟུགས་ཅན་རྒྱུད་ཀྱི་རྡུལ་མ་རྡུལ་དེ་ཡི་ཚང་མ་ལོག་གི་རྩ་བའི་རྩོམ་གཞི་རྡུལ་ཤིན་ཏུ་ཕྲ་བ་ཤེས་ཀྱི་འདུག་བ། དེ་ཉེ་ཆར་རང་ད་གཉིས་རེད་པ་ཕྱིར་བ། ད་ལྟ་ཕལ་ཆེར་ཟླ་བ་གཅིག་ཙམ་གོང་ལ་ཡིན་པ་ཡིན་ད། གཉིས་འགྲོ་རེད་བ་ད་དེ་ཤེས་ཀྱི་འདུག་བ། བྱས་ཙང་ཀ་བིག་བེང་ཡོང་པའི་ཁ་ཐུག་ལས་རྩོམ་གཞི་རྡུལ་ཕྲ་རབ་དེའི་ཐོག་ནས་ཨེ་ནི་ཡང་འབྱུང་བ་དེ་ག་ལེ་ག་ལེ་ག་ལེ་ང་ཚོ་རྒྱུད་བླ་མའི་ནང་ལ་ཡོད་རེད་ལ་གསང་སྔགས་ཀྱི་གཞུང་ནང་ལོགས་ལ་ཡོད་རེད། འབྱུང་བ་ཕར་ཐིམ་འགྲོ་དུས་ཙ་ནས་ས་ཆུ་མེ་རླུང་ནམ་མཁའ། རྒྱུད་ཀྱི་མ་བསྡུས་པའི་དབང་དུ་བྱས་པ་ཡིན་ན་དེ་དེ་ཕར་ཕྱིན། ཚུར་སྐྱེས་ཡོང་དུས་ཙ་ནས་ནམ་མཁའ་རླུང་མེ་ཆུ་ས་ཟེར་ཚུར་ཡོང་བསྡད་ཀྱི་འདུག་པ། ད་དེ་ནས་གཟུགས་གཞི་དེ་ག་ས་སེམས་ལྡན་སྒང་ལ་ཚུར་བརྩི་ཡོང་དུས་ཙ་ནས། རྣམ་ཤེས་འདི་སྒང་ལ་སྦྱར་ནས་ས་ཆུ་མེ་རླུང་རྣམ་ཤེས། རྣམ་ཤེས་ལ་ཕྲ་རགས་ཕྱེ་ནས་རྣམ་ཤེས་ཤིན་ཏུ་ཕྲ་བ་དེ་ལ་ནམ་མཁའ་ལ་སྦྱར། དེ་ལ་ཡིན་ནས་སྟོང་པ་དང་པོ་སྟོང་པ་གཉིས་པ་སྟོང་པ་གསུམ་པ་སྟོང་པ་བཞི་པའི་ཐ་སྙད་སྦྱར་ནས་ཡོང་བསྡད་ཀྱི་འདུག་འབྱུང་བ་ཐིམ་རིམ་དུ་བྱས། འབྱུང་བ་ཚུར་སྐྱེ་བའི་རིམ་པ་དེ། སྟོང་པ་བཞི་པ་ནས་སྟོང་པ་གསུམ་པ་སྟོང་པ་གཉིས་པ་སྟོང་པ་དང་པོ། ད་འདི་ནང་གི་ནམ་མཁའ་བརྩི་ཡ་བྱས། དེ་ལས་ཨེ་ནི་ཀུན་རྟོག་བརྒྱད་ཅུའི་རྟོག་པ་དེ་བྱས་ནས་འདུག་བྱས་ནས་དེ་ལས་ཨེ་ནི་རླུང་མེ་ཆུ་ས་ཟེར་འདུག་སེ་ཡོང་བསྡད་མཁན་ཅིག་བཤད་ཀྱི་འདུག་དེའི་དུས་གཞི་དངོས་པོའི་གནས་ཚུལ་ཏག་ཏག་འགྲོ་གི་ཡོད་པའི་བཟོ་ཞིག་འདུག་བ། ད་ཇི་མ་ཇི་བཞིན་ཡང་ད་ཚན་རིག་པས་བཤད་པ་ནང་བཞིན་ཞིག་ད་འགྲོ་དང་མ་འགྲོ་ད་དུང་ང་ཚོ་ཉམས་ཞིབ་བྱེད་དགོས་རེད་ཤག་མ་གཏོགས་གཞན་སྤྱི་ཡོངས་ཀྱི་ཆ་ནས་འགྲོ་སྟངས་དེ་མཐུན་པོ་བཞག་འདུག་བ། ད་དེ་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་འགྲོ་ཡ་དེ་བྱས། ད་ང་ཚོ་ཀརྨ་ཟེར་ཅིག་བྱ་བ། ལས་སམ་བྱ་བ་ཟེར་ཞིག་འདུག་དེ་སྤྱོད་འཇུག་ནང་ལ་ཡང་ཞིབ་འཇུག་ཡག་པོ་བྱེད་དང་། སྤྱོད་འཇུག་ནང་ལ་ཡ། སེམས་མེད་བེམ་པོའི་ཆོས་འདི་ཡིན་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཨེ་ནི་བྱུང་བ་རེད། དཔེར་ན་གཅིག་གི་པདྨའི་མེ་ཏོག་ཆ་བཞག་ན་དེའི་དབྱིབས་དང་ཁ་དོག་དང་དྲི་དང་དེ་ཡི་དེ་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད། པདྨའི་རྒྱུ་དེ་ལ་ནུས་པ་དེ་འདྲ་བྱེད་པ་དེ་ག་རེ་བྱུང་བ་རེད་ཟེར་ན་དེའི་སྔ་མའི་རྒྱུ་ལ་བརྟེན་ནས་བྱུང་བ་རེད། དེའི་སྔ་མ་ཟེར་ལབ་དུས་དེ་མ་ཐག་གི་སྔ་མ་ལ་བརྩི་དགོས་མ་རེད་པ། ལོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ས་ཡ་བརྩི་ཆོག་གི་རེད། ཐོག་མར་ཨ་ནི་གེ་ལེག་སི་ཆགས་པའི་ཁ་ཐུག་ནས་བརྩི་ཐུབ་ཀྱི་རེད། བྱས་ཙང་ཁོ་རང་ཁོ་རང་འདུག་སེ་མར་ཨེ་ཝོ་ལུ་ཤན་བྱས་ནས། རྒྱུ་རྐྱེན་གྱི་རིམ་པ་རིམ་པས་རིམ་པས་ཡོང་བསྡད་ཡ་དེ་བྱས་ནས་གསུངས་འདུག་དེའི་གཞུག་གུ་དེ། ཐོག་མེད་བདེ་སྡུག་ལས་ལས་ཡིན་ཟེར་ནས། ཐོག་མ་མེད་པ་ནས་ཡོད་པའི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ལས་ལ་བརྟེན་ནས་བྱུང་བ་ཡིན། རྒྱུ་དང་རྐྱེན་ལས་བརྟེན་ནས་ཡོང་ཡ་དེ་སྤྱིར་བཤད། བྱེ་བྲག་ཏུ་འབྲས་བུ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་ལས་ལ་བརྟེན་ནས་བྱུང་བ་ཡིན། དབྱེ་བ་ཕྱེ་འདུག་ད་འདི་བསམ་བློ་ཞེ་དྲག་བཏང་དགོས་རེད་ཤག་ཡང་ཕྱི་སེམས་མེད་བེམ་པོའི་སྣོད་ཀྱི་བཀོད་པ་དེ་ལས་དང་འབྲེལ་བ་ཡོད་མ་རེད་ཟེར་ཡང་ལབ་ཐུབ་ཡ་ཁག་པོ་རེད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་གསུངས་ཟེར་ཡ་དེ་གི་འབྲེལ་བ་ཡོད་རེད་ད། ཡིན་ནའི་ཞིབ་ཚགས་པོ་བསམ་བཏང་དགོས་རེད་ཤག་དཔྱད་པ་ཞིབ་མོའི་ཐོག་ལ་བསམ་བཏང་དགོས་རེད་ཤག་དེ་རེད། བྱས་ཙང་འོ་ད་དེ་གི་སངས་རྒྱས་པའི་གཞུང་ད་སྤྱིར་ཨེ་ནི་འཇིག་རྟེན་བཀོད་པ་པོ་མི་འདུག་ངས་རྒྱུ་དང་རྐྱེན་ལ་བརྟེན་ནས་ཨེ་ནི་ཕྱི་སྣོད། རྒྱུ་དང་རྐྱེན་ལ་བརྟེན་ནས་ནང་བཅུད་ཀྱི་སེམས་ཅན་འདུག་ཟེར་གྱི་ཡོད་རེད། དེའི་ནང་ནས་ད་དེའི་ནང་རེད་ད་ད་ག་རེད། དེའི་ནང་ནས་སངས་རྒྱས་པའི་ད་སངས་རྒྱས་པ་ད་ཕལ་ཆེར་མུ་སྟེགས་པའི་གཞུང་ནང་ལོགས་ལ་ཕལ་ཆེར་འབྱུང་བ་ལྔ་ཟེར་དེ་འདྲ་པོ་འདྲ་པོ་མེད་འགྲོ། ཕལ་ཆེར་ཡོད་ཀྱི་རེད། ད་ཨ་ནང་ཤེས་པ་དང་སྦྱར་ནས་སྟོང་པ་བཞིའི་རྣམ་གཞག་དེ་ཚོའི་གྲས་དེ་ཕལ་ཆེར་མུ་སྟེགས་པའི་གཞུང་ལ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། ག་འདྲ་ཡིན་ན། ག་གོ་མྱོང་ངས། ས་རྗེ་བཙུན་མི་ལས་གསུངས་པ་ནང་བཞིན་རེད། འབྱུང་ཡང་ནམ་མཁའ་རང་ལས་འབྱུང་། ཐིམ་ཡང་ནམ་མཁའ་རང་ལ་ཐིམ་ཟེར་ནས་ད་གསུངས་བཞག་ནམ་མཁའ་ལ་ཕྱིའི་ནམ་མཁའ་ནང་གི་ནམ་མཁའ་མང་པོ་ཡོང་གི་རེད་བ། རེད་བ། ཡང་མདོ་སྔགས་ཐུན་མོང་གི་དབང་དུ་བྱས་པ། ཨེ་ནི་མདོ་རྐྱང་པའི་དབང་དུ་བྱས་པ། ག་ས་མདོ་སྔགས་ཐུན་མོང་གི་དབང་དུ་བྱས་པ། སྔགས་རྐྱང་པའི་དབང་དུ་བྱས་པ། ད་འདྲ་མི་འདྲ་ཡོང་སྲིད་འདུག་ག་ཅེས་གང་ལྟར་ཡང་ཉིད། ད་དེ་སངས་རྒྱས་པའི་ཅིག་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་ཡག་དེ་ནང་གསེས་ཀྱི་ལས་རྒྱུ་འབྲས་ཟེར་ནས་ཡོང་ཡག་གཅིག་སོང་། ད་དེ་འདིའི་སྐབས་དེ་ད་ངས་ལ་དྲི་བ་འདི་ཡང་ཅིག་ཡོང་གི་རེད། བདག་ལ་ཐོག་མ་ཡོད་དམ་མེད་ཟེར། ལོ་གཅིག་ཅིག་མི་ག་ཡང་ད་ཨམ་བར་སར་ལ་ཡ། ཨེ་ནི་ང་ཚོ་ཅིག་ཨིན་ཊར་ཕེ་ཐི་མི་ཊིང་ཞིག་ཚོགས་པ་རེད། ཆོས་ལུགས་མི་འདྲ་བ་མང་པོ་ཅིག་གི་མི་སྣ་ཡོད་པ་ཞིག་ང་ཚོ་ཚོགས་པ་རེད། དེའི་ནང་ལ་ཡ་སོ་ཕི་གི་སོ་ཕི་ཟིམ་སོ་ཕི་གི་ཨེ་ནི་པྲོ་ཕེ་སར་ཞིག་ཁོང་གིས་ཨེ་ནི་ཆོས་བརྒྱུད་ཁག་དེའི་དེ་ཨེ་ནི་དྲི་བ་གསུམ་ལ་ཡ་ཨེ་ནི་ལན་རྒྱག་གི་ཡོད་རེད། དྲི་བ་གསུམ་ག་རེ་ཟེར་ལབ་ན། བདག་ཟེར་ཡ་དེ་གང་རེད། དྲི་བ་གཅིག་བྱས། དྲི་བ་གཉིས་པ་དེ། བདག་དེ་ལ་ཐོག་མ་ཡོད་དམ་མེད། དྲི་བ་གཉིས་པ་དེ་བྱས། དྲི་བ་གསུམ་པ་དེ། བདག་དེ་ལ་ཐ་མ་ཡོད་དམ་མེད། དྲི་བ་གཅིག་བྱས། དྲི་བ་གསུམ། ད་དྲི་བ་དང་པོ་དེ། བདག་ཟེར་ཡ་དེ་གང་རེད་ཟེར་ཡ་གི་དྲི་བ་དེ་ལ། སངས་རྒྱས་པའི་ཆོས་མ་གཏོགས་པ། འཛམ་བུ་གླིང་གི་ད་ཆོས་ལུགས། ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་གི་བདག་ཟེར་ཡ་ཞིག་འདོད་ཀྱི་ཡོད་རེད། དེ་ཡང་རྟག་པ་གཅིག་པུ་རང་རྐྱ་བ་གཅིག་བཤད་ཀྱི་ཡོད། དེ་ལ་ནང་པ་སངས་རྒྱས་པས་ཐ་སྙད་ག་རེ་སྦྱར་རེད་ཟེར་ལབ་ན། རྟག་གཅིག་རང་དབང་བ་ཟེར་ཡག་གི་ཐ་སྙད་དེ་སྦྱར། ད་རྟག་གཅིག་རང་དབང་བའི་བདག་ཅིག་བཞག་ཡོང་དུས་ཙ་ནས་ཕུང་པོ་ཟེར་ཡག་དེ་དུ་མའི་རང་བཞིན། འགྱུར་བའི་རང་བཞིན་ཡིན་དུས་ཙ་ནས་བདག་ཕུང་པོ་ལས་དོན་གཞན་པ་ཞིག་བཤད་ཀྱི་ཡོད། འོ་ད་དེ་འདྲས་ཀྱི་དབྱིན་ཇིའི་སྐད་ལ་སོལ་ཟེར་ལབ་ནའི་འདྲ། ཧིན་དིའི་སྐད་ལ་ཡ་ཨེ་ནི་ཨཱཏྨ་ཟེར་ལབ་ནའི་འདྲ། ད་གང་ལྟར་དེ་འདྲས་ཀྱི་བདག་ཅིག་ད་ཆོས་ལུགས་ཚང་མ་ལོག་འདོད་བསྡད་ཀྱི་འདུག་སངས་རྒྱས་པའི་ཆོས་གཅིག་པུས་དེ་འདྲའི་གི་ཕུང་པོ་ལས་དོན་གཞན་པའི་བདག་རྟག་གཅིག་རང་དབང་བ་ཡོད་མ་རེད་ཟེར། གཙོ་བོ་ད་ག་སོག་རེད། པའི་རྟག་གཅིག་རང་དབང་བའི་བདག་ཡོད་མ་རེད་ལ། བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཞག་པ་ཞིག་མ་གཏོགས་ཕུང་པོ་ལ་ལྟོས་པ་མེད་པའི་བདག་རང་རྐྱ་བ་ཡོད་མ་རེད་ཟེར་ནས། དོན་དེ་ལ་དགོངས་པ་བཞེས་ནས་བདག་མེད་ཟེར་ཡ་གི་ལྟ་བ་དེ་བྱུང་བ་རེད། ཨ་ནཱ་ཏ་མ་ཟེར་ཡ་གི་ལྟ་བ་དེ་བྱུང་བ་རེད། ཟེར་ད་བདག་ཟེར་ཡ་གི། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་པས་ད་འོ་ན་བདག་མེད་ན། བདག་ཟེར་ཡ་འདི་རྟག་གཅིག་རང་དབང་ལ་བདག་མེད་ན། ཨ་ནི་བདག་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་ལབ་ན། དེ་ཡང་མདོ་ལས། བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན། ཅེས་ནས་གསུངས་བསྡད་ཡ་དེ། བདག་ང་ཟེར་ནས་ལིང་ངེ་ཅིག་ང་ཚོ་བློ་ལ་ཤར་བསྡད་ཡ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་གསུངས་བཞག་གི། བདག་ཏུ་ལྟ་བ་ཟེར་ཡ་གི་བདག་ག་འདྲ་ཞིག་བློ་ལ་ཤར་གྱི་ཡོད་ཟེར་ན། ལྟོས་མེད་རང་དབང་བའི་བདག་རང་རྐྱ་བ་ཅིག་ང་ཚོ་བློ་ལ་ཤར་ཡོད། དེ་འདྲའི་བདག་དེ་ལ་ཡིད་དུ་འོང་བ་ཞིག་སྣང་ན་དེ་ལ་ཆགས་པ་སྐྱེ། ཡིད་དུ་མི་འོང་བ་ཞིག་སྣང་ན་སྡང་བ་སྐྱེ། འདུག་ཟེར་ནས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་ཟེར་ཡ་དེ་སླེབས་ཡོང་གི་འདུག་བ། འདི་འདྲ་ཡིན་དུས་ཙང་ནས། བདག་ཏུ་ལྟ་བ་ཟེར་མཁན་དེ་ཨེ་ནི་བདུད་ཀྱི་སེམས་ལྟ་བུ་རེད། དེ་ནི་ལྟ་བར་གྱུར་པ་ཡིན་ཟེར་ཡ་དེ། དེ་འདྲའི་གི་བདག་ཏུ་ལྟ་བ་བདུད་ཀྱི་སེམས་དེ། ཉོན་མོངས་གཞན་ཐམས་ཅད་ཀྱི་རྩ་བ་བྱས་ཡོང་གི་ཡོད་རེད། གཞི་མ་བྱས་ཡོང་གི་ཡོད་རེད། གཞི་རྩ་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནི་ལྟ་བར་གྱུར་པ་ཡིན། དེའི་གཞུག་དེ་ལ། འདུ་བྱེད་ཕུང་པོ་འདི་སྟོང་སྟེ། རྒྱུ་རྐྱེན་གྱིས་འདུས་བྱས་པའི་ཕུང་པོ་འདི། འདི་ལ་བདག་རང་རྐྱ་བ་ཅིག་འདིའི་ནང་ལ་ཡོད་མ་རེད། འདུ་བྱེད་ཕུང་པོ་འདི་སྟོང་སྟེ། ད་འདུ་བྱེད་ཀྱི་ཕུང་པོ་ལས་དོན་གཞན་གྱི་བདག་ཅིག་ཡོང་གི་མ་རེད། དེ་འདྲ་ཡིན་དུས། དེ་ན་བདག་ནི་ཡོད་མ་ཡིན། བདག་མེད་པར་སོང་། འོ་ན་བདག་མེད་ན། བཅོམ་ལྡན་འདས་ཁོ་རང་གིས་སྐབས་རེ་ང་ཨེ་ནི་ངས་ལུང་བསྟན་གྱི་ཡོད་གསུང་ཡ་འདྲ་བོ། ང་ཨེ་ནི་སྔོན་གྱི་དུས་ལ་ཟེར་ནས་ང་བཅོམ་ལྡན་འདས་ཁོ་རང་གིས་གསུང་གི་འདུག་བ། ཨེ་ནི་ང་ཟེར་ནས་རང་མེད་ན་གཞན་ཡོང་གི་མ་རེད་བ། ཨེ་ནི་གཞན་གཅེས་པར་འཛིན་ཟེར་ཡ་དེ་འདྲ་ཡོང་ཡ་མེད་པ་རེད། ས་ང་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ན་སངས་རྒྱས་པས་ཨེ་ནི་ང་ཟེར་ཡ་ཞིག་བསྙོན་དུ་མེད་པ་ཡོད་རེད། ཨེ་ནི་བདག་མེད་ཟེར་ནས་ད་ག་འདྲ་རེད། ཨེ་ནི་བདག་ཟེར་ཡ་དེ་ག་འདྲ་བཞག་གི་རེད་ཟེར་ལབ་པ་ཡིན་ན། དཔེར་ན། ཇི་ལྟར་ཡན་ལག་ཚོགས་རྣམས་ལས། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་བརྗོད་པ་ཡིན། དཔེར་ན། ཤིང་རྟ་ཟེར་ཡ་དེ། དཔེར་ན་མོ་ཊར་ཆ་བཞག་ན། དཔེར་ན་ཁར་ཆ་བཞག་ན། ཁར་ཟེར་ལབ་དུས་ཕྱིའི་སྣོད། ཨེ་ནི་ནང་གི་ཨིན་ཇིན། འཁོར་ལོ། དེ་ཡི་དེ་ཚུར་བསྒྲིགས་བྱས། ཁོ་ར་ཁར་གྱི་བྱ་བ་བྱེད་ཡ་ཅིག་གི་སླེབས་པའི་ཁ་ཐུག་ལ་ཨེ་ནི་ཁར་ཟེར་ནས་ད་མིང་བཏགས་ཡོད་རེད། ད་འདི་ཁོའི་ཕྱིའི་སྒྲོམ་དེ་རེད་པས། འཁོར་ལོ་དེ་རེད་པས། ཨིན་ཇིན་དེ་རེད་པས་ཟེར་ནས་ཕར་ཆ་ཕྱེ་བ་ཡིན་ན་རྙེད་ཡ་ཡོད། ཡན་ལག་དེ་གི་དེ་ཆ་ཤས་ཡན་ལག་དེ་གི་དེ་ཚོགས་ནས་ཁོ་ར་ཁོ་རའི་ཅིག་བྱ་བ་བྱེད་ཡག་གི་བྱ་བ་བྱས་ནས་ཨེ་ནི་ཁར་ཟེར་ཡག་གི་ཐ་སྙད་འཇུག་རུང་ཅིག་ཆགས་པའི་ཁ་ཐུག་ལ་ཨེ་ནི་ཁར་ཟེར་དེ་ཆགས། མོ། བྱས་ཙང་ཁར་ཟེར་ཡ་དེ་ཁོ་ར་ཅིག་ཡན་ལག་མང་པོ་ཅིག་ཚོགས་པའི་སྟེང་ནས་ཁར་བཏགས་བཞག་མ་གཏོགས། ཡན་ལག་དེ་དེ་ལ་མ་བརྟེན་པའི་ཁར་ཟེར་ཡ་ཅིག་རང་དབང་ཅིག་ཡོད་མ་རེད། དཔེ་དེ་ནང་བཞིན། ཕུང་པོ་ལས་དོན་གཞན་དུ་བདག་ཡོད་མ་རེད། ཕུང་པོའི་གསེབ་ནས་གཟུགས་ཀྱི་ཕུང་པོ་བདག་རེད་པས། ཚོར་བའི་ཕུང་པོ་བདག་རེད་པས། འདུ་ཤེས་ཀྱི་ཕུང་པོ་བདག་རེད་པས། འདུ་བྱེད་ཀྱི་ཕུང་པོ་བདག་རེད་པས་ལབ་པ་ཡིན་ན་བདག་རྙེད་ཡ་ཡོད། རྣམ་ཤེས་ཀྱི་ཕུང་པོ་བདག་རེད་པས་ལབ་ན། ད་དེ་ལ་ནང་པའི་ནང་ནས། ད་ཕྱི་དང་ནང་གི་ཆོས་གང་དང་གང་ཡིན་ན་ཡང་། ཡུལ་གྱི་ངོས་ནས་གྲུབ་པ་ཅིག་འོས་མེད་དུ་བྱས་ནས་ཡོང་དུས། ད་གཟུགས་ཕུང་ནི་མ་རེད། ཚོར་ཕུང་མ་རེད། རྣམ་ཤེས་ཕུང་པོ་མ་རེད། འདུ་བྱེད་ཡང་མ་རེད། ད་རྣམ་ཤེས་ཕུང་པོའི་ནང་ལ་ཡོད་དགོས་ཀྱི་འདུག་བསམ་པ་ཅིག་དྲན་གྱི་འདུག་བ། དེ་འདྲའི་གི་ཐོག་ནས། དཔེར་ན་སེམས་ཙམ་པས་ཨེ་ནི། ཡིད་ཀྱི་རྣམ་ཤེས་ད་ག་སྒོ་ལྔའི་ཤེས་པ་བརྟན་པོ་གང་ཡང་མ་རེད། ད་ཡིད་ཀྱི་རྣམ་ཤེས་ག་བསམ་གཏོང་རྒྱུ་རེད། ཡིད་ཀྱི་རྣམ་ཤེས་ཅིག་སེམས་མེད་ཀྱི་ཅིག་སྙོམས་འཇུག་དེ་འདྲའི་ཁ་ཐུག་ལ་ཨེ་ནི་ཧ་ལམ་སེམས་ཁོ་ར་ད་ག་ལ་བཞག་ན་གཉིད་ཐུབ་ཡ་མེད་པ་ཡིན་དུས་ཙང་ནས་ཨེ་ནི་ཀུན་གཞི་རྣམ་ཤེས་ཟེར་ཡ་ཅིག་འདོད་ཡོང་གི་ཡོད་རེད། རྣམ་ཤེས་ཚོགས་བརྒྱད་ཟེར་བཤད་པ་རེད། ད་གང་ལྟར་ཡང་ཤེས་པའི་ནང་ནས་བདག་ཅིག་ཡོད་དགོས་པ་འོས་མེད་དུ་བྱས་ནས་ཡོང་དུས་ཙང་ནས་ད་བདག་གི་རྣམ་གཞག་འཇོག་སྟངས་དེ་དངོས་གནས་བྱས་ན་རིགས་པའི་གནོད་པ་ཡོད་བསྡད་པ་ཅིག་གི་བདེ་མོ་མེད་པ་ཆགས་འདུག་ད་དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཟེར་ནས་རྣམ་ཤེས་བདག་མ་རེད། རྣམ་ཤེས་མ་ཡིན་ཀུན་མིན་ན་དེ་ཚོགས་པ་དེ་ཡང་བདག་མ་རེད། ག་ས་དེ་ལས་གཞན་དུ་སྐྱེས་བུ་གང་། དེ་དག་ལས་གཞན་དུ་དོན་གཞན་པའི་སྐྱེས་བུ་ཡང་ག་འདྲ་ཟིན་གྱི་རེད་གསུངས་རེད། དེ་འདྲ་ཡིན་དུས་ད་སྡོམ་བརྒྱབ་ནས། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། སྐྱེས་བུ་ཟེར་ཡ་དེ་ཁམས་དྲུག་འདུས་པ་ལ་བརྟེན་ནས་ཨེ་ནི་བཏགས་བཞག་པ་ཞིག་རེད། ད་དེ་གསུང་གི་ཡོད་རེད། བྱས་ཙང་ད་དེ་བཅོམ་ལྡན་འདས་ཀྱི་མདོ་སྡེ་གི་དགོངས་པ་དེ་དཔྱིས་ཕྱིན་པ་དེ་ཀླུ་སྒྲུབ་ཀྱིས་བཀྲལ་བཞག་པ་རེད། ས་དེ་འདྲ་ཡིན་དུས་རྣམ་ཤེས་ཀྱི་ཕུང་པོའི་བདག་མ་རེད། ད་ཕུང་པོ་ལྔའི་ནང་ནས་བདག་གི་མཚན་གཞི་འཇོག་ཡ་གཏན་ནས་མ་བྱུང་བ་རེད། བདག་མེད་པ་ཡང་མ་རེད། ཕན་གནོད་འགྲིག་གོ། རྒྱུ་བྱེད་པ་པོ། ལས་གསོག་པ་པོ། འབྲས་བུ་མྱོང་བ་པོ་བདག་ཅིག་ཡོད་རེད། བསྙོན་མེད་དུ་ཡོད་རེད། ད་བཏགས་དོན་བཙལ་ན་མི་འདུག་ག། ད་གདགས་གཞིའི་གསེབ་ལ་བཙལ་ག་ཕྱིན་ན་མི་འདུག་ག། མེད་པ་ཡང་མ་རེད། ད་གདགས་གཞི་ལ་བརྟེན་ནས་བཏགས་པ་ཅིག་བཏགས་ཙམ་ཞིག་ཡིན་པ་ཅིག་འོས་མེད་ཀྱིས་གྲུབ་ཡོང་གི་འདུག། བྱས་ཙང་བ་དེ་གསུངས། ས་དེ་འདྲ་ཡིན་དུས་ཙང་ནས་བདག་མེད་པ་ཟེར་ཡག་གི་གོ་བ་མཐར་ཐུག་དེ་དེ་གང་སླེབས་ཀྱི་རེད། བདག་ཟེར་ཡག་དེ་ཕུང་པོ་ལྔ་ཕུང་པོ་ལྔ་ལ་བརྟེན་ནས་བཏགས་ཙམ་ཞིག་རེད། ས་དེ་སླེབས་ཀྱི་རེད། ཨོ། ད་དེ་ནས་ད་བདག་དེ་ལ་ཐོག་མ་ཡོད་དམ་མེད་ཟེར་དེ་དེ་ལ། ཨེ་ནི། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ད། དཔེར་ན་ང་ཚོ་མི་ལ་ཆ་བཞག་ན། མི་ཚེ་ད་ག་འཇིག་རྟེན་བཀོད་པ་པོས་བཀོད་པ་བཤད་ཀྱི་ཡོད་རེད། ངའི་ཡེ་ཤུའི་ཆོས་པ་གྲོགས་པོ་ཅིག་ཡོད། ཁོ་རང་ཡག་པོ་ཞེ་པོ་ཅིག་རེད། ཉི་མ་གཅིག་ཁོ་རང་ལ་སྐད་ཆ་དྲིས་ཡིན། ཨེ་ནི་ཡེ་ཤུའི་ཆོས་ལུགས་ཀྱི་སྐྱེ་བ་སྔ་མ་འདོད་ན་སྐྱོན་ག་ཡོད་རེད་ཟེར་ལབ་ཡིན། དེ་འདོད་ཀྱི་མ་རེད་ཟེར། དེ་ཡོང་ཤེས་ཀྱི་མ་རེད། མི་ཚེ་དེ་ག་རང་འཇིག་རྟེན་བཀོད་པ་པོས་བཀོད་པ་རེད་ཟེར། ད་ག་ད་ག་ཡང་ཁོ་རང་པས་ག་སོ་བར་བཀོད། ཡང་རྒྱུ་མཚན་རུ་གཅིག་བཟོ་བ་བས་ད་ཅིག་ཡག་པོ་བཞག་འདུག་བ་དེ། དེ་ཡང་ཁོ་དགོས་པ་ཞིག་འདུག་བ། དཔེར་ན་ངས་ཅིག་དཔེ་རུ་ཆ་བཞག་ན། དཔེར་ན་ང་རང་ཚོ་ནང་པ་ཚོ་ཆ་བཞག་ནས། དཔེར་ན་བོད་ཀྱི་ནང་པ་ཚོ་ཆ་བཞག་ནས། སངས་རྒྱས་བཅོམ་ལྡན་འདས་ཟེར་ལབ་དུས་དབྱེ་བ་གཅིག་ལ་དབྱེ་བ་རུ་བྱས། ད་དེ་ནས་མར་སོ་སོ་བོད་ཀྱི་ཨེ་ད་ཅིག་བླ་མ་ཚོ་མར་བྱས་པ་ཡིན་ན་ཨེ་ནི་ཅིག་ཐག་ཉེ་བོ་རུ་བྱས་བྱས། ཨེ་ནི་དགོན་པའི་ནང་ལ་ཆ་བཞག་ནས་སོ་སོའི་ད་བོད་ཀྱི་ད་བླ་མ་ཅིག་མི་རབས་མང་ཅིག་སོ་སོ་དང་ཐག་ཉེ་ཡོད་པ་དེ་དེ་གཙོ་བོར་བྱས། ད་རྒྱན་དྲུག་མཆོག་གཉིས་ལབ་དུས་དེ་ལས་ཡང་ཐག་རིང་རུ་ཕྱིན། སངས་རྒྱས་བཅོམ་ལྡན་འདས་ལབ་དུས་དེ་ལས་ཡང་ཐག་རིང་རུ་ཕྱིན་བྱས། ད་སྐྱབས་སུ་མཆི་ལབ་མ་གཏོགས། ང་ཚོ་མང་པོ་ཅིག་གི་བསམ་བློའི་ནང་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་གྲོགས་འཕྲིན་ལས་གནང་གི་བསམ་པ་མི་འདུག་ག། ད་སོ་སོའི་ཞིག་རྩ་བའི་བླ་མ་དང་དུ་བ་ཐག་ཉེ་དེ་དེ་ཨེ་ནི་ཅིག་བྱིན་རླབས་པས་ད་ག་གསོལ་བར་བརྗོད་པའི་བསམ་ཅིག། ད་བཅོམ་ལྡན་འདས་ཀྱི་བྱིན་རླབས་དེ་ད་ལོ་2600་ཕྱིན་པ་ཡིན་ཟེར་ནས་ད་ཧ་ལམ་ཕར་ཡལ་ཚར་རེད་བཟོ་ཞིག་ང་ཚོ་བཤད་ཐབས་ཤིག་ལ་ཚིག་འདུག། བྱས་ཙང་དེ་འདྲ་ཡིན་དུས་ཙང་དེ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་སྔ་མོ་ཅིག་ནས་བཀོད་པ་རེད་ལབ་པ་ཡིན་ན་ཐག་རིང་པོ་འདུག། ཚེ་འདི་ག་རང་དཀོན་མཆོག་བཀོད་པ་རེད་ལབ་ན་ཞེ་པོ་ཅིག་སེམས་ཐག་ཉེ་པོ་ཆགས་ཡོང་གི། དཀོན་མཆོག་ལ་ཡང་སེམས་ཐག་ཉེ་པོ་ཞེ་པོ་ཆགས་ཡོང་གི། སེམས་ཐག་ཉེ་པོ་ཆགས་ཡོང་དུས་ཙང་ནས་ཅིག་དཀོན་མཆོག་གི་དགོངས་པ་དང་མཐུན་པ། ཅིག་དཀོན་མཆོག་གི་རྗེས་སུ་བསླབ་ཡ་སེམས་ཤུགས་ཆེ་ཡོང་གི། དེ་དགེ་མཚན་ཞིག་ཆགས་འདུག། སོགས་དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱིས་ཨེ་ནི་བདག་གི་ཐོག་མ་དེ་འཇིག་རྟེན་བཀོད་པ་པོས་བཀོད་པའི་སྐབས་དེ་ནས་བདག་དེ་བྱུང་བ་རེད། བདག་ལ་ཐོག་མ་ཡོད་ཟེར། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱིས་ད་བདག་ལ་ཕལ་ཆེར་ཐོག་མ་མེད་ཟེར་རྒྱུ་རེད། ད་ཇེན་དང་ཨེ་ནི་གྲངས་ཅན་པའི་ གྲངས་ཅན་ལྷ་མེད་པས་ད་འོ། བདག་ལ་ཐོག་མ་ཡོད་མིན་ངས་ཞིབ་ཚགས་པོ་ཞིག་མི་ཤེས། མི་ཤེས་ཏེ། ད་སངས་རྒྱས་པའི་ཆོས་ཀྱི་ནང་ནས་གསུངས་པ་ཡིན་ན། ད་གྲངས་ཅན་པས་ཕལ་ཆེར་སྤྱི་གཙོ་བོ་དང་བདག་ཤེས་རིག་གི་སྐྱེས་བུ་དེ་དོན་དམ་བདེན་པ་བྱས་མཉམ་དུ་མཉམ་དུ་ཞིག་མི་འགྲོ་ཨ། སྤྱི་གཙོ་བོ་ལ་ཐོག་མ་ཡོད་མ་རེད། སྤྱི་གཙོ་བོ་ཐོག་མ་ཡོད་ཟེར་བས། སྤྱི་གཙོ་བོ་ལ་ཐོག་མ་ཡོད་ཟེར་བས། མེད་ཟེར་བ་ཞིག་ཟེར། སྤྱི་གཙོ་བོ་ལ་ཐོག་མ་མེད་དུས་ཙང་ནས། སྤྱི་གཙོ་བོ་རྣམ་འགྱུར་སྤྲོད་མཁན་དེ་བྱས། རྣམ་འགྱུར་ལོངས་སྤྱོད་མཁན་དེ་བདག་ཤེས་རིག་གི་སྐྱེས་བུ་བྱས། གཉིས་ཀ་དོན་དམ་བདེན་པ་བཤད་ཡིན་དུས་ཙང་ནས་ཕལ་ཆེར་བདག་ཐོག་མ་མེད་ཟེར་བ་མ་རེད། ཡག་པོ་མི་ཤེས་ད། ཐག་ཆོད་པ་མི་ཤེས་ད། གཅེར་བུ་པ་ད་ག་འདྲ་ཡིན་ན་ཐག་ཆོད་པ་མི་ཤེས། ད་སངས་རྒྱས་པས་བདག་ལ་ཐོག་མ་ཡོད་དམ་མེད་ཟེར་ཡ་དེ་རྩད་གཅོད་བྱས་ཡོང་དུས། བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་པ། དེའི་ནང་ཚན་ནས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས། བདག་ལ་ཐོག་མ་ཡོད་མེད་བཙལ་ཡོང་དུས་ཤེས་རྒྱུད་ལ་ཐོག་མ་ཡོད་མེད་བཙལ་དགོས་ཀྱི་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཤེས་རྒྱུད་ལ་ཐོག་མ་ཡོད་མེད་ཟེར་ཡ་དེ་དཔྱད་ཡོང་དུས་ཙང་ནས། ཤེས་པ་ཟེར་ཡ་འདི་ཕྱི་གཟུགས་ཅན་གྱི་དངོས་པོ་ནང་བཞིན་འགྱུར་བ་འགྲོ་གི་འདུག་བ། འགྱུར་བ་འགྲོ་གི་ཡོད་པ་ཡིན་དུས་ཙང་ནས། འགྱུར་བ་འགྲོ་ཡག་གི་ཆོས་ཤིག་ཡིན་ཕྱིན་ཆད་ལ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་དེ་གསལ་པོ་རེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་མེད་ན་འགྱུར་བ་འགྲོ་གི་མ་རེད། ཨ་ད་རྟག་པ་རང་བྱུང་གི་སྐྱེས་བུ་ཟེར་ཡ་དེ་རྒྱུ་དེ་རྒྱུ་མེད་རྐྱེན་མེད་བཤད་ཡོང་གི་ཡོད་རེད་བ། ཙང་ད་འགྱུར་བ་འགྲོ་མཁན་ཞིག་ཡིན་པ་ཡིན་ན། ཨེ་ནི་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་དེ་གསལ་པོ་ཞིག་རེད། རྒྱུ་ལ་ཡང་ཉེར་ལེན་གྱི་རྒྱུ་ཟེར་ཡ་ཅིག་དང་། ད་རྒྱུ་ཟེར་ཡ་དེ་ཕན་འདོགས་བྱེད་ཟེར་གྱི་འདུག་བ། ཕན་འདོགས་བྱེད་ཟེར་ཡ་དེ་གི་ཕན་འདོགས་སྟངས་དེ་ལ། འབྲས་བུའི་ཆོས་དེའི་ངོ་བོར་འགྱུར་མཁན་གྱི་རྒྱུ་གཅིག་བྱས། དེ་ལ་ཉེར་ལེན་གྱི་རྒྱུ་ཟེར། ད་ཡང་རྒྱུ་གང་ཞིག་འབྲས་བུའི་ངོ་བོར་འགྱུར་བ་ལ་ཕན་འདོགས་བྱེད་ཀྱི་རྐྱེན་གཞན་དག་དེ་ཚོ་གྲས་དེ་ལྷན་ཅིག་བྱེད་རྐྱེན་ཟེར་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ཤེས་པ་འགྱུར་བ་འགྲོ་བསྡད་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། ཁོ་གང་ལྟར་ཤེས་པ་ཡིན་ཕྱིན་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། ཁོའི་ཉེར་ལེན་གྱི་རྒྱུ་ཅིག་ཡོད་རེད། ཉེར་ལེན་གྱི་རྒྱུ། དཔེར་ན་རྫ་བུམ་གྱི་ཉེར་ལེན་གྱི་རྒྱུ་རྫ་ཅིག་དགོས་པ་ནང་བཞིན་དང་། གསེར་བུམ་གྱི་རྒྱུ་གསེར་ཅིག་དགོས་པ་ནང་བཞིན། གསལ་ཞིང་རིག་ཙམ་ཅིག་གསལ་ཙམ་རིག་ཙམ་གྱི་བདག་ཉིད་ཀྱི་ཅན་གྱི་ཤེས་པའི་ཉེར་ལེན་གྱི་རྒྱུ་ལ་གསལ་ཙམ་རིག་ཙམ་ཞིག་མ་གཏོགས། འབྲས་བུ་གསལ་ཙམ་རིག་ཙམ་གྱི་བདག་ཉིད་ཅན་གྱི་དངོས་པོ་གཅིག་གི་དེའི་ངོ་བོར་འགྱུར་རུང་གི་ཉེར་ལེན་གྱི་རྒྱུ་ལ་སེམས་མེད་བེམ་པོ་ཅིག་བཞག་ཐུབ་རེད། དེ་nature, law of nature, nature ཟེར་བཤད་ཀྱི་འདུག་ཆོས་ཉིད་ཟེར་བཤད་ཀྱི་འདུག་ང་ཚོ་དེ་ཕལ་ཆེར་མངོན་པ་ཀུན་བཏུས་ནང་ལ་ཡིན་པ་ཡོད། ཐོགས་མེད་གཞུང་ནང་གསུངས་ཡོད་རེད། ང་ཚོ་དཔྱད་པ་བྱས་ཡོང་དུས་ཙང་ནས། དཔྱད་ཡོང་དུས་ཙང་ནས། སྔོན་ལ་འཐད་སྒྲུབ་ཀྱི་རིགས་པ་ཟེར་ནས་དཔྱད་པ་བྱས་ནས། རྒྱུ་མཚན་དཔྱད་པ་བྱས་ནས་དཔྱད་པ་བྱེད་ཡག་གི་རིགས་པ་གཅིག་བཤད་འདུག་འཐད་སྒྲུབ་ཀྱི་རིགས་པ་ཟེར། འཐད་སྒྲུབ་ཀྱི་རིགས་པ་དེ་ཡོང་ཡག་གི་གཞི་བརྟེན་ས་དེ་ལྟོས་པའི་རིགས་པ་དང་བྱ་བ་བྱེད་པའི་རིགས་པའི་སྒང་ལ་ལྟོས་དགོས། ལྟོས་པའི་རིགས་པ་ལ་བརྟེན་ནས། འབྲས་བུའི་རྣམ་འགྱུར་འདི་དང་འདི་ལྟ་བུ་ཡོང་ཡག་འདི། རྒྱུ་ཡི་ཁྱད་པར་ལ་དགོས་ཀྱི་རེད་ཟེར་ནས་འདུག་ཟེར་ནས། ཡང་ན་རྒྱུ་ཡི་ཁྱད་པར་འདི་ལ་བརྟེན་ནས་འབྲས་བུའི་རྣམ་པ་འདི་འདྲ་འབྱུང་གི་རེད་ཟེར་ནས་དཔྱད་ཡག་ཅིག་ཡོང་དགོས་འདུག་བྱས་ཙང་ཀ། ག་ཞུ་ད། རྒྱུ་འབྲས་ཀྱི་ལྟོས་པའི་རིགས་པ་དང་། བྱ་བ་བྱེད་པའི་རིགས་པ་ཟེར་ལབ་དུས། རྒྱུ་ཡི་དངོས་པོ་དེ་ལ་ཁོ་རང་ཁོ་རང་ནུས་པ་རུ་དེ་འདྲ་བྱས་པ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་རྒྱུ་དེའི་དབང་ལས་བྱུང་བའི་འབྲས་བུ་དེ་ལ་ནུས་པ་དེ་འདྲ་འབྱུང་གི་རེད་ཟེར་རོ། ཡང་ན་འབྲས་བུ་དེ་ལ་ནུས་པ་དེ་འདྲ་བྱས་པ་ཡིན་དུས་ཙང་ནས་དེའི་རྒྱུ་དེ་ལ་ནུས་པ་དེ་འདྲ་བྱེད་དགོས་ཟེར་ནས། ད་དེ་ཕལ་ཆེར་ང་ཚོ་དཔེར་ན་ཕྱི་དངོས་པོ་ལ་ཡང་chemistry རྫས་ཀྱི་ནུས་པ། རྫས་འདི་ལ་ནུས་པ་དེ་འདྲ་ཞིག་འདུག་རྫས་འདི་ལ་ནུས་པ་དེ་འདྲ་ཞིག་འདུག་ཕན་ཚུན་འབྲེལ་ཡོང་དུས་ཙང་ནས་ནུས་པ་གསར་པ་ཞིག་ཐོན་ཡོང་ཡ་ཅིག་ད་བྱ་བ་བྱེད་པའི་རིགས་པ་དང་ལྟོས་པའི་རིགས་པ་དེ་དེ་སྒང་ནས་ཡོང་བསྡད་ཀྱི་འདུག་དཔེར་ན་ཚན་རིག་གི་བརྟག་དཔྱད་བྱས་ཏེ་ཚང་མ་ལོ་ལྟོས་པའི་རིགས་པ་དང་བྱ་བ་བྱེད་པའི་རིགས་པའི་སྒང་ནས་འགྲོ་བསྡད་ཀྱི་འདུག་ད་རྫས་བྱེ་བྲག་པ་ཅིག་ལ་ནུས་པ་བྱེ་བྲག་པ་ཞིག་ཡོད་བསྡད་པ་དེ་ག་རེ་ཟེར་ན་ནེ་ཅར་རེད་བ། ཆོས་ཉིད་རེད་བ། ཅེས་སོ། ད་ ད་འདིའི་དེ་གི་བྱ་བ་བྱེད་པའི་རིགས་པ་དང་ལྟོས་པའི་རིགས་པ་ཟེར་ཡོང་ཡག་གི་ཁོ་གཞི་བཞག་ས་དེ་ཆོས་ཉིད་ཀྱི་རིགས་པ་སྒང་འགྲོ་བསྡད་ཀྱི་འདུག་བ། ཤེས་སོང་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ། ཉེར་ལེན་གྱི་རྒྱུ་འབྲས་བུའི་ངོ་བོ་དང་མཐུན་པ་ཅིག་འབྲས་བུའི་ངོ་བོར་འགྱུར་རུང་ཅིག་ཡོང་དགོས་ཡ་ཟེར་མཁན་དེ་ཆོས་ཉིད་རེད་མ་གཏོགས་གཞན་གང་ཡང་མ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ཤེས་པ་ལ་ཤེས་པ་ཅིག་ཡིན་ཕྱིན་ཆད་ལ་ཁོ་རང་ཉེར་ལེན་གྱི་རྒྱུ་ཤེས་པ་ཅིག་དགོས་ཀྱི་རེད་མ་གཏོགས་སེམས་མེད་བེམ་པོ་ཅིག་མ་རེད། དེ་བཞིན་དུ་ཕྱིའི་རྒྱུད་ཀྱིས་མ་བསྡུས་པའི་སེམས་མེད་བེམ་པོ་ཕྱིན་པ་ཡིན་ན་ཡང་བེམ་པོའི་ཉེར་ལེན་གྱི་རྒྱུ་ལ་ཡ་བསྡད་ཕྱིན་པ་ཡིན་ན་ཁོ་རང་རིགས་འདྲ་བ་ཅིག་གི་དགོས་ཀྱི་རེད་མ་གཏོགས། དེ་འདྲ་ཡིན་དུས་དཔེར་ན་ངའི་ལུས་འདི་ལྟ་བུ། ད་ལྟ་ངའི་ལུས་འདི་རྡུལ་ཕྲ་རབ་ཀྱི་རང་འདིའི་པའི་རྩོམ་གཞི་ཟེར་བ་རེད། ད་འདིའི་པའི་རྡུལ་ཕྲ་རབ་སྒང་ལ་ཕྱིན་པ་ཡིན་ན་ཐོག་མ་བཞག་ཐུབ་ཡ་ཡོད་མ་རེད། བིག་བེང་མ་བྱུང་གོང་ནས་ད་ལྟའི་ངའི་ལུས་འདི་གི་རྩོམ་གཞི་རྡུལ་ཕྲ་རབ་ཀྱི་རྒྱུན་དུ་བསྡད་ཕྱིན་པ་ཡིན་ན་བིག་བེང་མ་བྱུང་གོང་ནས་ཡོད་བསྡད་པ་ཅིག་ད་འོས་མེད་ཀྱི་བཞག་རྒྱུ་རེད་མ་གཏོགས་ཡང་མི་འདུག་བ། ས་ཕྱི་གཟུགས་ཅན་ལ་ཆ་བཞག་ནས་ཁོ་ར་ཁོ་རའི་རིགས་འགྲེ་འདི་འདྲ་ཡིན་དུས་དབུ་མ་400་པའི་ནང་ལ་དངོས་པོའི་རིགས་ལ་ཐོག་མ་མེད་ཐ་མ་ཡོད་གསུངས་འདུག་བ། ད་ཤེས་པའི་ནང་ལ་ཆ་བཞག་ནས་ཤེས་པ། ཤེས་པ་རང་རང་གི་འཛིན་སྟངས་ཀྱི་ནོར་བསྡད་པ་ཅིག་བྱས་ནི་དེ་ལ་འགལ་ཟླའི་ཆོས་ཤུགས་ཆེན་པོ་ཡོད་བསྡད་པ། ཤེས་པའི་རང་བཞིན་ལ་ཞུགས་མེད་པ་ཅིག་ན་དེ་འདྲའི་དེ་ལ་ཐ་མ་བཞག་ཐུབ་ཀྱི་རེད། རེད། དེ་ལ་ཡིན་ནའི་ཐོག་མ་བཞག་ཐུབ་ཁག་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཤེས་པ་ལ་ཡང་ཐོག་མ་བཞག་ཐུབ་ཀྱི་མ་རེད། ཤེས་པ་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་བདག་དེ་ལ་ཐོག་མ་མེད་ཅེས་པ། ད་སངས་རྒྱས་པའི་ཆོས་ཀྱིས་བདག་ལ་ཐོག་མ་མེད་ཟེར་ཡ་དེ་སངས་རྒྱས་ཀྱིས་གསུངས་བཞག་ཟེར་ནས་གསུངས་པ་མ་རེད་ད། བདག་ལ་ཐོག་མ་བཞག་ན་གནོད་པ་མང་པོ་ཡོང་གི་ཡོད། རིགས་པའི་གནོད་པ་མང་པོ་ཡོང་གི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་ལ་ཡ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བའི་ཕྱིར་རོ་ཞེས་གསུངས་པ་ནང་བཞིན་གྱི། མངོན་སུམ་ལ་བསྙོན་དགོས་ཡག་གི་གྲུབ་མཐའ་ཞིག་ཁས་བླངས་པ་ཡིན་ན། དེ་གང་ཟག་ཚད་མའི་སྐྱེས་བུ་ཡོང་ཤེས་ཀྱི་མ་རེད་པ། ད་རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན་འགྲིག་མི་འདུག་པ། ད་དེ་རིགས་པས་དཔྱད་ཡོང་དུས་ཙང་ནས་ཤེས་པ་ལ་ཐོག་མ་མེད་ལབ་ན་བདག་ལ་ཐོག་མ་མེད་ག་ད་བདག་ལ་ཐོག་མ་ཡོད་ལབ་ན་བདག་གི་གདགས་གཞི་ཡང་ན་གདགས་གཞི་རང་དབང་བཤད་རྒྱུ་རེད། ཡང་ན་འཇིག་རྟེན་བཀོད་པ་པོ་འདོད་རྒྱུ་རེད། བདེ་པོ་ཁྱོན་ནས་མི་འདུག་དེ་རིགས་པས་གནོད་ཡོང་གི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་ཤེས་པ་ལ་ཐོག་མ་མེད་ཟེར། ཤེས་པ་ལ་ཐོག་མ་བཞག་ན་རིགས་པས་གནོད་ཡོང་བ་ཡིན་དུས་ཙང་ནས་ཤེས་པ་ལ་ཐོག་མ་ཨེ་ནི་མེད་པ་དེ་ད་ཁས་བླངས་དགོས། ཨེ་ནི་དེའི་ཐོག་ལ་ཕལ་ཆེར་དབུ་མ་སྙིང་པོ་ཡིན་ན་400་པ་ཡིན་ན་གཅིག་ནང་གསུངས་པ་ནང་བཞིན་སྐྱེ་བ་དྲན་པ་ཡོད་པའི་ཕྱིར། རྒྱུ་མཚན་ཞིག་བཀོད་འདུག་ག་ད་འོ། བདག་ལ་ཐོག་མ་ཡོད་མེད་ཟེར་དུས་ཙང་ནས་སངས་རྒྱས་པས་ད་བདག་ལ་ཐོག་མ་མེད་ཟེར་ཏེ། རྒྱུ་མཚན་འདི་སྒྲུབ་བྱེད་འདི་བཤད་མ་ཐག་པ་དེའི་ཐོག་ནས་བསམ་བློ་བཏང་ཡག་འདུག་ག་ཨེ་ནི་ད་གིན་ཞུ་ཡག་གི་སྐྱེ་བ་སྔ་མ་དྲན་མཁན་དེ་འདྲས། ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་མཐོང་བསྡད་ཡག་འདུག་ག་སྔ་མོ་ངས་ད་པ་ཏྲི་ཡ་ལ་ནས་བུ་མོ་གཅིག་ཐུག་སོང་། པ་ཏྲི་ཡ་ལ་ནས་ཡིན་པ་གཅིག་གིས་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་བསྡད་མཁན་ཅིག་དེ་ནས་ཀན་པུར་ལ་ཡང་བུ་མོ་གཅིག་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་བསྡད་མཁན་ཅིག་ང་རང་དངོས་སུ་ཐུག་སོང་། ད་འདི་ཕ་མ་གཉིས་ཀྱིས་འགྲེལ་བཤད་རུ་རྒྱབ་ཡོང་དུས་ཙང་ནས་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་བསྡད་མཁན་ཅིག་དེ་འདྲ་དེ་འདྲ་ཡིན་ནི་ང་རང་ཚོ་ད་ཁོ་གཉིས་པོ་དེ་དམིགས་བསལ་དེ་འདྲས་ཀྱི་ཆོས་ལ་ཕ་མ་གཉིས་པོ་དེ་ཆོས་ལ་དམིགས་བསལ་དོ་སྣང་ཡོད་པ་ཞིག་རེད་མི་འདུག་ཁོ་རང་གཉིས་ཡ་མཚན་མཚན་ཅིག་ད་ང་རང་ཚོ་སྐྱེ་བ་སྔ་ཕྱི་འདོད་མཁན་གྱི་ནང་ནས་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་རྒྱ་ནག་ནང་ལ་དེ་འདྲའི་ཡོང་གི་འདུག་བ། ལོ་རྒྱུས་བཤད་འདུག་བ། ད་ང་ཚོ་བོད་རིགས་ནང་ལ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཡིན་ནའི་སྐྱེ་བ་སྔ་མ་དྲན་ཡོང་མཁན་དེ་འདྲའི་འགའ་ཤས་འགའ་ཤས་ཡོང་གི་འདུག་བ། ཡོད་དང་མེད་ཟེར་ཡ་དེ་ཐག་བཅད་ཡ་དེ་ཚད་མས་དམིགས་མ་དམིགས་སྒང་ནས་འགྲོ་རྒྱུ་རེད་པ། ཚད་མས་གྲུབ་མ་གྲུབ་སྒང་ནས་བཤད་རྒྱུ་རེད་མ་གཏོགས། མང་ཁ་ཉུང་ཉུང་བྱས་མ་རེད་པ། བོ་ཊི་བྱས་མ་རེད་པ། བྱས་ཙང་ཀ་སྐྱེ་བ་དྲན་མཁན་གཅིག་ཡོད་ན་ཡང་ཁོ་ཡིད་ཆེས་རྙེད་པ་གཅིག་གིས་ཞིབ་འཇུག་བྱས་ནས་ཡིད་ཆེས་རྙེད་པ་གཅིག་ཡོད་ན། ད་གཅིག་ཡོད་ན་ད་ཡོད་པ་རེད་པ། ཤེས་སོང་། ཡིན་ནའི་དེ་ཚོའི་གྲས་ཡང་སྐྱེ་བ་སྔ་མ་དྲན་གྱིས་བྱས་ནས་ལབ་ཤེས་པ་གཅིག་པོ་ལ་ཧ་ལས་ཡོད་མ་རེད་ད། ཁོ་ཞིབ་འཇུག་བྱེད་པ་དེ་དཔེ་གལ་ཆེན་པོ་རེད་ཤག་ཡང་ངས་ལོ་རྒྱུས་བཤད་གི། ཕལ་ཆེར་སྤྱི་ལོ་1960འི་ནང་དུ་བ་རེད། སྔ་མོ་སྔ་མོ་རེད། ངས་ངོ་ཤེས་པའི་ཨ་མི་རི་ཀའི་མི་གཅིག་ཡོད། ཁོ་སིམ་ལའི་དུ་བ་བསྡད་ཀྱི་ཡོད་རེད། ཁོ་མངོན་ཤེས་ཡོད་ས། གཞན་སེམས་ཤེས་པའི་མངོན་ཤེས་ཡོད་ས། ཁོ་འདི་བཤད་དེ་ཡོད། ངས་ཁ་ཐུག་བྱས་བྱས། ཨ་ནི་ངས་ཁ་ཐུག་དེ་ང་རའི་བློ་གཅིག་བཅོས་བྱས། བློ་དེ་མངོན་དུ་གྱུར་བཞིན་པའི་མུ་ནས་ཁོ་རང་ལ་ཡ་ལྟ་བ་ན་ངའི་སེམས་ལ་ག་རེ་འདུག་ཟེར་བ་ཡིན། གཅིག་བཤད་སོང་། ཁྲིད་མ་སོང་། བྱས་ཙང་ཀ་ཨ་ནི་ངས་ཁོ་རང་གི་གཞན་སེམས་ཤེས་པའི་མངོན་ཤེས་ཡོད་ཟེར་ལབ་དུས་སྐྱབས་སུ་མཆི། ངོ་མཚར་ཆེ་ཟེར་ལབ་ན་ད་ག་རེ་བ། དེ་མ་ལབ་བྱས། ང་རའི་བློ་བྱེ་བྲག་པ་ཅིག་བཅོས་བྱས་དེ་མངོན་དུ་གྱུར་བཞིན་པའི་མུ་ནས་ཁྱེད་རང་གིས་ད་ངའི་སེམས་ལ་ག་རེ་འདུག་སྐད་ཆ་དྲིས་ཙང་ནས་མ་ཐིག་པ་རེད་བ། བྱས་ཙང་ཀ་ཨ་ནི་ཁོང་གི་གཞན་སེམས་ཤེས་པའི་མངོན་ཤེས་ཡོད་ཟེར་ཡ་དེ། ད་དོགས་པའི་གནས་རེད་བ་ད། ཟེར་དེ་གལ་ཆེན་པོ་འདུག་ག་ང་རང་ཚོ་ཅིག་དད་པ་བྱས་བྱས་ཅི་ཞིག་ཅིག་ཡིན་ཟེར་ལབ་ན་ཨོ་སྐྱབས་སུ་མཆི་ཟེར་ཟེར་ད་དེ་ནོར་འཁྲུལ་ད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་བརྟག་དཔྱད་ཅིག་གསུངས་འདུག་ཟེར་དེ་འདྲ་ཡིན་དུས་ང་ཚོ་ནང་པ་ཅིག་ཡིན་ཕྱིན་ཆད་ལ་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད། ཅིག་ཅིག་ཡིན་ཟེར་གྱི་འདུག་ན་ཨོ་ད་དེ་ཡིན་མིན་བརྟག་དཔྱད་བྱས། དཔེར་ན་བླ་མ་ཡིན་ནའི། བླ་མ་རེད་ཟེར་ཚད་ལོག་ལ་ཆ་བཞག་ཡོད་མ་རེད་ད། བརྟག་དཔྱད་བྱས། དཔེར་ན་ད་ཕལ་ཆེར་ཀྱེ་རྡོར་ཡིན་པ་ཡོད་ད། ལོ་ནི་12བར་དུ་བརྟག་བླ་མ་དང་སློབ་མའི་འབྲེལ་བ་མ་བཞག་གོང་ལ་ཡ། ཕན་ཚུན་བརྟག་དཔྱད་བྱས་ནས། མཚན་ཉིད་ཚང་མ་ཚང་བརྟག་དཔྱད་བྱས་ནས། སློབ་མའི་ངོས་ནས་བླ་མ་དེ་མཚན་ཉིད་ཚང་མ་ཚང་བརྟག་དཔྱད་བྱས། བླ་མའི་ངོས་ནས་སློབ་མ་དེ་མཚན་ཉིད་ཚང་མ་ཚང་བརྟག་དཔྱད་བྱས་བྱས། གལ་ཏེ་བརྟག་དཔྱད་བྱེད་པ་ལ་ལོ་12བར་དུ་འགོར་ཡིན་ནའི། བརྟག་དཔྱད་བྱ་དགོས་རེད་གསུངས་འདུག་ལོ་ནི་12བར་དུ་བརྟག་ཟེར་ནས་གསུངས་འདུག་ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་བརྟག་དཔྱད་བྱེད་ཡ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་ད་འདི་ངས་འཕྲོས་བཤད་བྱེད་དུ་རེད། འཕྲོས་བཤད་བྱེད་རེད་ད། འོ་བྱས་ཙང་ཀ་འོ། སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་མཁན་དེ་འདྲ་ཡོང་གི་འདུག་ག་ས་དྲན་རྒྱུ་བྱོས་ན་དྲན་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་སངས་རྒྱས་པའི་ཆོས་ཀྱི་སངས་རྒྱས་པའི་གཞུང་ནས་སྐྱེ་བ་ལ་ཐོག་མ་མེད་ཟེར་ཡ་དེ་རེད། ད་སྐྱེ་བ་ལ་ཐ་མ་ཡོད་དམ་མེད་ཟེར་ཡ་འདི། ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱིས་ད་ང་རང་ཚོ་ཤི་བའི་རྗེས་ལ་ཨ་ནི་རོ་ཁང་ནང་ལ་ཕར་དེ་ཞིབ་ཚགས་པོ་ཡོད་མ་རེད་ད། ངའི་ཨི་ཊ་ལིའི་ཆོས་གྲོགས་ཅིག་ཡོད། ཁོ་རང་ཡེ་ཤུ་རེད། ཡེ་ཤུ་བླ་མ་རེད། ཨ་ནི་ད་དཀོན་མཆོག་ག་འདྲ་བྱ་བ་རེད། ཨ་ནི་ང་ཚོ་རོ་ཁང་ནང་ལ་ཡོད་པའི་ཨ་ནི་དཀོན་མཆོག་གི་གཞུག་གུ་དག་ཞིང་ལ་ཡ་དཀོན་མཆོག་གི་དྲུང་ལ་ཡ་མ་སྐྱེས་བར་དུ་ག་འདྲ་བྱེད་ཀྱི་རེད་ཟེར་སྐད་ཆ་དྲིས་པ་ཡིན། འགྲེལ་བཤད་ཞིབ་ཚགས་པོ་ཡོད་མ་རེད་ཟེར། ཁོ་རང་དེ་འདྲ་ཟེར་གི། སངས་རྒྱས་པའི་གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཞེ་པོ་ཅིག་གི་ད་ཨུ་ཚུགས་བརྒྱབ་ནས་བཙལ་ཡོང་གི་ཡོད་རེད་བ། བྱས་ཙང་ཨེ་ནི་མང་པོ་ཞིག་ད་བཤད་བསྡད་ཀྱི་ཡོད་རེད་བ། ཨོ་བྱས་ཙང་ཡེ་ཤུའི་ཆོས་པ་དེ་ངའི་གྲོགས་པོ་དེ་ཡིན་དུས་ཟ། ཙང་དེ་འདྲ་ཡིན་དུས་ཁོ་རང་ཚོས་གསལ་པོ་བཤད་ཡ་མི་འདུག་ལ། ད་ཨེ་ནི་ཕལ་ཆེར་རོ་ཁང་ནང་ལ་ཡ་འདུག་ངལ་གསོ་རུ་ཅིག་བརྒྱབ་བྱས་ཕལ་ཆེར་བསྡད་ཀྱི་མེད་འགྲོ། ཨེ་ནི་གཞུག་གུ་final judgment། Final judgment ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་ཡག་ག་དེ་དག་ཞིང་ལ་སྐྱེས། ཨེ་ནི་སྡུག་ག་དེ་ཡི་དེ་དཀོན་མཆོག་ཞལ་ལ་ཉན་མཁན་དེ་ཡི་དེ་དག་ཞིང་ལ་སྐྱེས། དཀོན་མཆོག་གི་ཞལ་ལ་ཡང་མ་ཉན་མཁན་དེ་ཡི་དེ་ཨེ་ནི་དམྱལ་བ་ལ་མར་སྐྱེས་བྱས། བྱས་ནས་ད་འོ། ཕལ་ཆེར་ཨེ་ནི་གཏན་དུ་གནས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ག་ཞིབ་ཕྲ་མི་ངན་མི་ཤེས་ད། ཨེ་ནི་གཏན་དུ་གནས་ཀྱི་ཡོད་ན་དག་ཞིང་ལ་སྐྱེས་ན་ད་ཡག་པོ་འདུག་དག་ཞིང་ལ་སྐྱེས་ཨེ་ནི་དཔེ་མཐའ་མེད་པ་བྱས་བྱས་ཨེ་ནི་འདུག་བསྡད་པ་ཡིན་ན་སྐྱིད་པོ་རེད་པ་ད། ད་དམྱལ་བ་ལ་མར་ལྷུང་བྱས་ཨེ་ནི་དཔེ་གཏན་དུ་བསྡད་དགོས་བྱུང་ན་རྙོག་དྲ་ཚ་བོ་འདུག་ག་ས་དེ་འདྲ་ཡིན་དུས་ད་བ་དེ་སྐྱེ་བ་ལ་ཐ་མ་ཡོད་དམ་མེད་ཟེར་ཡ་དེ་ག་འདྲ་ཡིན་ན་ངས་གསལ་པོ་མི་ཤེས། ད་ག་ནང་བཞིན་ཁ་ཆེའི་ཆོས་ལུགས་ཀྱིས་ག་འདྲ་ཡིན་ན་གསལ་པོ་མི་ཤེས། ཨེ་ནི་ཧིན་དུ་ཚོས་ག་འདྲ་ག་འདྲ་ཟེར་གྱི་ཡོད་ན་ཡང་ཧིན་དུ་རིགས་གཅིག་གིས་ད་བདག་ཆེན་པོ་ཞིག་ལ་ཕར་ཐིམ་འགྲོ་གི་རེད། ང་རང་ཚོ་བདག་ཅིག་ད་དེ་བདག་ཆེན་པོ་ཞིག་ལ་ཚུར་འཕྲོས། ཨེ་ནི་ག་ལེ་ག་ལེ་རང་ངོ་ཤེས་པ་ཡིན་ན་ཐ་མ་བདག་ཆེན་པོ་དེ་ལ་ཐིམ་འགྲོ་གི་རེད་ཟེར་ཅིག་བཤད་ཀྱི་འདུག་ག་ཨེ་ནི་བདག་ཆེན་པོ་དེ་མཐའ་ཡོད་ན་མེད་ན་ཐོག་མ་ཡོད་ན་མེད་མི་ཤེས་ད། ད་དེ་དེ་བར་བར་བཤད་ཤོག་ཤ་རེད། ད་བར་བར་ཅིག་རེད་བ་ད། ད་འདུག་སེ་རེད་མ་གཏོགས་ཤ་གསལ་པོ་ཡོད་མ་རེད། ཡང་ད་དེ་ང་ནང་པ་གཅིག་གི་ངོས་ནས་ནང་པ་རང་གི་རང་ལུགས་ཤིག་བཤད་ཡོང་ན། དེ་འདྲ་རེད་ཟེར་ངས་བཤད་ཀྱི་ཡོད་མ་གཏོགས་ཡང་ཆོས་ལུགས་གཞན་དག་ལ་ངས་ཟུར་ཟ་བྱས་ནས་བཤད་ཀྱི་མེད་ད། ངས་དེ་གི་གོང་དུ་ཞུས་པ་ནང་བཞིན་རེད། སོ་སོ་སོའི་ཁམས་དང་མོས་པ་བསྟུན་ནས་ཆོས་བྱེད་རྒྱུ་རེད་མ་གཏོགས། དེ་ནང་པ་བྱེད་དགོས་རེད་ཟེར་མཁན་སུ་གཅིག་ཡོད་མ་རེད། བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད། ཨ་ནི་ངས་དེའི་འོག་དེ་ནས་ག་འདྲ་བཤད་ཀྱི་རེད། རྩ་བ་ཉིད་ནས་བཤད་མ་རེད། ངས་ནུབ་ཕྱོགས་ལུང་པའི་ནང་ལོགས་ལ་ཡ་ནང་ཆོས་འགྲེལ་བཤད་རྒྱག་ཡ་འདྲ་ཡང་ཡང་བྱེད་ཀྱི་ཡོད་རེད། ངས་རྟག་པར་བཤད་ཀྱི་ཡོད། ནང་ཆོས་སྤེལ་གྱི་མེད་ད། ང་ནང་ཆོས་སྤེལ་གྱི་མེད། ད་དེ་རིང་ཁ་སང་ཆོས་ལུགས་མཐུན་སྒྲིལ་བྱེད་ཡག་གི་དུས་ཚོད་ཅིག་ལ་ཡ་ཕན་ཚུན་གཅིག་གིས་གཅིག་བཤད་ན་ཡག་པོ་རེད། ད་དེ་འདྲ་ཡིན་དུས་ད་ཕྱོགས་གཅིག་ནས་ནང་ཆོས་ཀྱི་གནས་ཚུལ་ར་གོ་བ་ཡིན་ན་ཕན་ཐོགས་ཡོང་གི་རེད། ནང་ཆོས་ཟེར་ཡ་དེ་དེ་འདྲ་ཞིག་རེད་ཤག་བསམ་པ་ཞིག་གི་ཕན་ཐོགས་ཡོང་གི་རེད། གཉིས་ནས་ཡང་ཐུན་མོང་གི་ཉམས་ལེན་བྱེད་ཡ་ཉམས་ལེན་ཐུན་མོང་བ་དེ་འདྲ་མང་པོ་ཡོད་པ་ཡིན་དུས་ཡང་དེ་འདྲའི་ཕན་ཚུན་གཅིག་གིས་གཅིག་ལ་ལེགས་ཆ་ལེན་ཡ་ཡོང་གི་རེད་ད། ཁ་སང་རང་ངས་རྩེད་མོ་རྩེ་བྱས་གཅིག་ལབ་ཡིན། ཁ་ཆེ་ཚོས་ནང་པའི་གཅིག་ཉམས་ལེན་དེ་འདྲའི་ནས་ཚུར་ལེགས་ཆ་བླང་ཡ་ཏན་ཏན་ཡོད་རེད། ཡང་ནང་པ་ཚོས་ཁ་ཆེ་ས་ནས་ཁ་ཆེ་ཚོ་ཆང་བཏུང་ཡག་དང་ཨ་རག་བཏུང་ཡག་ལ་དམ་དྲག་བཞག་འདུག་ག། བྱས་ཙང་ང་རང་ཚོ་ནང་པ་ཚོས་ཡང་ཆང་དང་ཨ་རག་ཚོད་མེད་བཏུང་ཡག་དེ་ཡང་ཁ་ཆེ་ས་ནས་ཚུར་བསླབ་བྱས་ཨེ་ནི་ཆང་མ་བཏུང་བྱས་ཨ་རག་མ་བཏུང་བྱས་ན་ཡག་པོ་འདུག་ག། བྱས་ཙང་ག་ཕན་ཚུན་གཅིག་གིས་གཅིག་བསླབ་ཡག་འདུག་ག། ས་དེ་འདྲ་ཡིན་དུས་ངས་འོ་དེ་ནང་ཆོས་འགྲེལ་བཤད་རྒྱག་དུས་དེ་འདྲ་བཤད་བསྡད་ཀྱི་ཡོད། ནང་ཆོས་སྤེལ་གྱི་མེད་ད། ཟེར་ཙང་འདུག་སེ་རེད། ད་ཡིན་ནའི་ཁོ་ནང་ཆོས་རང་གི་འགྲོ་སྟངས་ཅིག་པ་བཤད་ཡོང་དུས་ཙ་ནས་ད་ཨ་ད་ངས་དེ་ད་དེ་བཤད་དགོས་ཀྱི་རེད་ལ་ཁོ་ད་བཤད་ཀྱི་རེད་བ། བྱས་ཙང་ཀ་ཡང་ལོ་ཁ་ཤས་ཤིག་གོང་ལ་ཡ་ང་དེ་རྒྱ་གར་ཨེམ་ཆི་ངའི་གྲོགས་པོ་ཅིག་ངའི་ངོ་ཤེས་པ་ཅིག་རེད། ངོ་ཤེས་པ་ཅིག་གིས་ཡང་ཨེམ་ཆི་གཞན་དག་ཅིག་ཁྲིད་སླེབས་སོང་། ཆོས་པ་ཞེ་པོ་ཞིག་འདུག། ཧ་ལས་པའི་དད་པ་འདུག། ཨེ་ནོ། ཁོ་རང་གི་བསམ་པ་རྣམ་དག་བྱས་ནས། ད་འཇིག་རྟེན་འདི་དཀོན་མཆོག་གིས་བཀོད་པ་རེད། ད་འཇིག་རྟེན་ཐམས་ཅད་དཀོན་མཆོག་གིས་བཀོད་པ་རེད། དཀོན་མཆོག་གིས་བཀོད་པའི་འཇིག་རྟེན་འཛམ་བུ་གླིང་འདིའི་ནང་ལ་མི་སྡུག་ཅག་མང་པོ་ཞེ་པོ་ཞིག་འདུག། དེ་དཀོན་མཆོག་གིས་ག་རེ་བྱས་བཀོད་པ་རེད་ཟེར། ཁོས་འདི་དྲིས་སོང་། ཨེ་ནི་ངས་འདིའི་ལན་དེ་ཕྱེད་ཀ་ངོ་མ་རུ་བྱས་རེད། ཕྱེད་ཀ་རྩེད་མོའི་བཟོ་ཞིག་ཡིན། ངས་དང་པོ་དཀོན་མཆོག་གིས་དམྱལ་བ་བཀོད་པ་རེད། དམྱལ་བ་བཀོད་ཟེར་དུས་ཙ་ནས་འཛམ་བུ་གླིང་མིའི་ནང་ནས་དམྱལ་བ་འགྲོ་མཁན་ཁ་ཤས་མ་བྱུང་ན་ཨེ་ནི་དམྱལ་བ་བཀོད་པའི་དགོས་པ་མ་བྱུང་བ་རེད། འོ་དེ་འདྲ་སེ་ལབ་ཡིན། ཨེ་ཁོ་རང་གད་མོ་བགད་བྱས་བསྡད། ཟེར་དུས་འགལ་འདུ་འདུག་ག། ནང་པ་རང་ངོས་ནས་བསམ་བཏང་པ་ཡིན་ན། དཀོན་མཆོག་རྟག་པ་རང་བྱུང་རྟག་པ་རང་བྱུང་གི་སྐྱེས་བུ་དེ་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ་ཡིན་ཟེར་ཙ་ནས་འགལ་འདུ་འདུག་ག། རེད་བ། འོ་དེ་འདྲ་རེད། རྩ་བ་དེ་འདྲ་ཡིན་དུས་ཙ་ན་ད་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ད་བདག་ལ་ཐ་མ་ཡོད་མེད་ཟེར་དེ་ཨ་ནི་གི་བཤད་དེ་བྱས། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་གཙོ་བོ་ཨེ་ནི་སངས་རྒྱས་པའི་ཆོས་ལ་ཆ་བཞག་ན། ད་བ་དེ་གྲངས་ཅན་པ་ང་ད་ག་རང་དྲན་གི། སྤྱི་གཙོ་བོ་ངོ་ཤེས། གཙོ་བོའི་རྣམ་འགྱུར་ཡིན་པ་ཤེས། ཨེ་ནི་རྣམ་འགྱུར་ཐམས་ཅད་གཙོ་བོར་ཕར་ཐིམ་བྱས། ཨེ་ནི་བདག་ཤེས་རིག་སྐྱེས་བུ་དེ་གིས་ད་རང་བཞིན་རུ་མཐར་ཐུག་མཐོང་ཡོང་དུས་ཙ་ནས་ད་ཐར་པ་ཐོབ་པ་ཡིན་པ་རེད། བདག་ཤེས་རིག་གི་སྐྱེས་བུ་མུ་མཐུད་བསྡད་ཀྱི་མེད་འགྲོ། བྱས་ཙང་འདི་ཡིན་པ་འདིའི་དབང་དུ་བྱས་པ་ཡིན་ན་བདག་ལ་ཐོག་མ་ཡང་མེད་ཐ་མ་ཡང་མེད་ཟེར་རྒྱུ་རེད། ད་སངས་རྒྱས་པས་ད་གིན་ཞུ་ཡག་གི། ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཡིན་དུས་ཙ་ནས་ཤེས་པ་ལ་ཐོག་མ་མེད་པ་ཡིན་དུས་བདག་ལ་ཐོག་མ་མེད། ད་བདག་ལ་ཐ་མ་ཡོད་མེད་ཟེར་ལབ་ན་ད་ཤེས་པ་ལ་ད་ཐ་མ་ཡོད་མེད་ཀྱི་བསམ་བཏང་དགོས། བྱེ་བྲག་སྨྲ་བའི་སྡེ་པ་ཁ་ཤས་ཀྱིས་ཨེ་ནི་དེ་ལྷག་མེད་མྱང་འདས་མངོན་དུ་མཛད་ཡོང་དུས་ཙ་ནས་ཨེ་ནི་རིག་པ་རྒྱུན་ཆད་ཅིག་འདོད་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་རིགས་པ་60་པའི་ནང་ལ་དེ་བཀག་འདུག་བ། འདོད་མཁན་ཞིག་ཡོད་ན་བཀག་པ་རེད་མ་གཏོགས་འདོད་མཁན་མེད་ན་བཀག་གི་མ་རེད་བ། ས་དེ་འདྲ་ཡིན་དུས་ཙ་ནས་སངས་རྒྱས་པའི་གྲུབ་མཐའ་བྱེ་བྲག་སྨྲ་བའི་སྡེ་པ་18་ནང་གི་རིགས་འགའ་ཤས་ཅིག་གིས་ཕལ་ཆེར་དེ་ག་སོགས་རེད་བོད་ཀྱི་ལྷག་མེད་མྱང་འདས་མངོན་དུ་མཛད་ཡོང་དུས་རིག་པ་རྒྱུན་ཆད་ཕལ་ཆེར་བཤད་ཀྱི་ཡོད་ས་རེད། དེ་མ་གཏོགས་པའི་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཡོངས་རྫོགས་ལོག་གིས་རིག་པ་རྒྱུན་ཆད་བཤད་ཀྱི་མ་རེད། རྒྱུ་མཚན་བཤད་ཡོང་གི་ཡོད་ད། མ་རིག་པ་ལ་སོགས་པ་རྒྱུན་ཆད་ཀྱི་རེད། ག་རེ་ཟེར་ལབ་ན་ཁོ་ལོག་ཤེས་རེད་པ། ཁོ་ཕྱིན་ཅི་ལོག་ལོག་པ། དེ་འཛིན་སྟངས་འགལ་བའི་བློ་གཞན་ཞིག་འདུག་པ། འཛིན་སྟངས་འགལ་བའི་བློ་རྒྱབ་རྟེན་གྱི་ཚད་མ་ཡོད་བསྡད་པ་དེ་གོང་ནས་གོང་དུ་འཕེལ་ཡག་གི་གོམ་པ་མཐའ་མེད་དུ་འཕེལ་ཡག་འདུག་པ། དེ་འདྲ་ཡིན་དུས་དེའི་འགལ་ཟླར་གྱུར་པའི་ཕྱིན་ཅི་ལོག་གི་བློ་དེ་ཤུགས་ཆུང་འགྲོ་གི་རེད། ཤུགས་ཆུང་འགྲོ་བ་ཙམ་དུ་མ་ཟད་པའི་ཤེས་པའི་རང་བཞིན་ལ་ཞུགས་ཡོད་མ་རེད། གསལ་ཙམ་རིག་ཙམ་གྱི་བདག་ཉིད་དུ་དེ་དྲི་མས་བསླད་ཡོད་མ་རེད། ག་དུས་ཡིན་ན་འབྲལ་རུང་གི་རྣམ་པ་ལ་ཡོད་རེད། དེ་ཡིན་པ་དེ་གཉེན་པོ་སྡོམ་བསྡད་ཡོད་རེད། དེ་འདྲ་གི་ཐོག་ནས་གྲུབ་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙ་ནས། གསལ་ཙམ་རིག་ཙམ་གྱི་ཤེས་པ་དེ་ལ་ ལྡོག་ཟླ་འགལ་རྐྱེན་གྱིས་རང་ཉིད་གནས་པར་བྱེད་པ་ལ་གེགས་བྱེད་མཁན་གྱི་འགལ་ཟླ་མི་འདུག་བ། བེམ་པོས་ནི་འགལ་ཟླ་བྱེད་ཀྱི་མ་རེད། ཁོ་གཉིས་འགལ་བ་རེད་དེ་འགལ་ཟླ་གལ་ཆེ། ཁོས་དེ་ག་ཚོད་རེད་ཕ་གིར་འགལ་ཟླ་བྱས་ནས་གནོད་བྱེད་མཁན་མ་རེད་པ། རེད་པ། ཕྱིན་ཅི་ལོག་གི་བློ་དང་ཕྱིན་ཅི་མ་ལོག་པའི་བློ་གནོད་བྱེད་རེད་པ། གསལ་ཙམ་རིག་ཙམ་དེ་ལ་གནོད་བྱེད་གཞན་མི་འདུག་ག། བྱས་ཙང་ཀ་ཤེས་པ་རྒྱུན་ཆད་ཡག་གི་རྒྱུ་མཚན་མི་འདུག་ག། ཨེ་ནི་ལྷག་པར་དུ་ཡང་ཐེག་ཆེན་གྱི་གཞུང་ནས་གསུངས་པ་ཡིན་ན་ད་དེ་བས་ཀྱང་ནས་ཨེ་ནི་སེམས་བསྐྱེད་ཀྱི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་ཟེར་བཤད་ཡོང་དུས་ཙང་ནས་ཨེ་ནི་ཁོ་ལྷག་མེད་མྱང་འདས་མངོན་དུ་མཛད་ཡོང་དུས་རིག་པ་རྒྱུན་ཆད་ན་ཨེ་ནི་ཁྱད་མཚར་ཞེ་པོ་ཅིག་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་60་པའི་ནང་དུ་རྒྱུ་མཚན་འདི་བཀོད་ཡོང་གི་ཡོད། གྲངས་མེད་གསུམ་གྱི་ཚོགས་བསགས་ནས། ཨེ་ནི་དེའི་འབྲས་བུ། ཨེ་ནི་མངོན་པར་རྫོགས་པ་བཅོམ་ལྡན་འདས་དགུང་ལོ་36་ཅིག་ལ་མངོན་པར་རྫོགས་པ་སངས་རྒྱས་ནས་80་གྲངས་བར་དུ་ད་སངས་རྒྱས་ཀྱི་མཛད་པ་འདི་མ་གཏོགས་ག་གེ་མེད་ན། རྒྱུ་ཚོགས་གཉིས་དཔག་ཏུ་མེད་པ་ཞིག་བསགས་ནས་དེའི་འབྲས་བུ་ཆུང་ཆུང་ཞིག་མ་གཏོགས་མི་འདུག་ག། ཨེ་ནི་རྒྱུ་འབྲས་ཕ་གི་ག་ཟེར་དགོས་རེད། ཕ་གི་མི་མཚུངས་པ་ཞིག་རེད་ཡོང་གི། དེ་འདྲ་གསུངས་འདུག། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན། ཤེས་པའི་རྒྱུན་ཤེས་པ་རྒྱུན་ཆད་ཡོད་མ་རེད། དེ་འདྲ་ཡིན་དུས་དེ་ལ་བརྟེན་ནས་བཏགས་པའི་བདག་ལས་ཐ་མ་མེད་ཟེར་གྱི། ཨོ་ད་དེ་གི་འཛམ་གླིང་འདི་སྒང་གི་ཆོས་ལུགས་ལྟ་གྲུབ་ཡོད་པ་གལ་ཆེ་དེ་དེ་གི་ད་ཨོ་ཅི་བདག་ཟེར་བ་བདག་ཅེས་པ་དེ་ཅི་ཡིན། བདག་ལ་ཐོག་མ་ཡོད་དམ་མེད། བདག་ལ་ཐ་མ་ཡོད་དམ་མེད་ཟེར། ད་དེའི་རིགས་ཐོག་ནས་ཆོས་ལུགས་ལྟ་གྲུབ་མི་འདྲ་དེ་ཐོན་ཡོང་གི་འདུག་བ། ད་དེ་དག་གི་ནང་ཚན་སངས་རྒྱས་པའི་ཆོས། ད་སངས་རྒྱས་པའི་ཆོས་དེ་ལ་ཨེ་ནི་འཁོར་ལོ་དང་པོ་ཟེར་ནས་བདེན་བཞིའི་ཆོས་འཁོར། བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ནས་རིང་པོར་མ་ཐོགས་པར་ཨེ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་ཡ་དེ་གཙོ་བོ་བདེན་བཞིའི་ཨེ་ནི་རྣམ་གཞག་གསུངས་བྱས། ཨེ་ནི་བདེན་བཞི་མི་རྟག་སོགས་16་བྱས་ནས་གསུངས་བྱས་དེ་ཡིན་པ་རེད། ད་འདི་ཡོངས་གྲགས་ཀྱིས་གསུངས་བཞག་པ་ཅིག་རེད་འདུག། ཨེ་ནི་དེ་དང་ཆབས་ཅིག་གང་ལྟར་བསླབ་པ་གསུམ་གྱི་ད་ཉམས་ལེན་དེ་ཡི་དེ་གསུངས་ནས། སྤྱིར་ཡིན་ན་བསླབ་པ་གསུམ་ཟེར་ཡ་དེ་མུ་སྟེགས་པ་ལ་ཡོད་པ་རེད། ད་བསླབ་པ་གསུམ་གྱི་ནང་ནས་བདག་མེད་པའི་ལྟ་བ་དང་འབྲེལ་བའི་བསླབ་པ་གསུམ་ལབ་ཡོང་དུས་ལྷག་པའི་བསླབ་པ་གསུམ་ལབ་པ་རེད། ཟེར་ད་ལྷག་པའི་བསླབ་པ་གསུམ་བརྗོད་བྱ་བྱས་པའི་བཀའ་སྡེ་སྣོད་གསུམ་ཟེར་ད་དེ་ནམ་རྒྱུན་པཱ་ལིའི་ནང་ལ་ཡོད་པ་དེ་ཆགས་བསྡད་པ་རེད། དེ་ནི་ཐེག་པ་ཐུན་མོང་གི་ད་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ཆགས་བསྡད་པ་རེད། དེ་ནས་ད་བཅོམ་ལྡན་འདས་ཀྱིས་ཡོངས་གྲགས་བྱས་ནས་གསུངས་མེད་པ་ཅིག་གིས་ད་ཤེར་ཕྱིན་གྱི་མདོ་དེ་ཡི་དེ་གཅིག་ཡོད་རེད། ཤེར་ཕྱིན་གྱི་མདོ་དེ་ཡི་དེ་གིས་ག་རེ་བསྟན་གྱི་ཡོད་ལབ་ན། འཁོར་ལོ་དང་པོའི་སྐབས་ལ་ཡང་ཨེ་ནི་འགོག་པ་ཞི་བ་གྱ་ནོམ་ཟེར་ཡ་ཅིག་གིས་འགོག་པའི་བདེན་པ་ཨེ་ནི་ཁྱད་ཆོས་བཞི་བྱས་ནས་ཅིག་གསུངས་འདུག་བ། ད་འདི་འགྲེལ་བཤད་ཞིབ་ཕྲ་དེ་ད་འགོག་པའི་ངོ་བོ་ག་འདྲ་ཅིག་རེད་བྱས་ནས་ད་འདི་གསུང་གི་ཡོད་རེད། ད་འདི་ཞིབ་ཚགས་པོ་སྒང་ལ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་གང་འགོག་པ། གང་གིས་འགོག་པ། གང་དུ་འགོག་པ་བྱས་ནས། དཔེར་ན་ངེས་འབྱུང་ཆ་བཞག་ན། གང་ལས་ངེས་པར་འབྱུང་བ། གང་དུ་ངེས་པར་འབྱུང་བ། གང་གིས་ངེས་པར་འབྱུང་བ། ངེས་པར་འབྱུང་བའི་ངོ་བོ། དེ་འདྲ་ཡོང་བསྡད་ཀྱི་རེད་བ། རྩ་བ་ད་དེ་ཡི་དེ་གི་འགྲེལ་བཤད་ཞིབ་ཕྲ་དེ་འཁོར་ལོ་བར་པའི་ནང་ལ་ཡང་ཞིབ་དེ་ད་ཤེར་ཕྱིན་གྱི་ད་མདོའི་ནང་ལ་ཡང་གསུངས་ཡོད་རེད། མདོར་ན་འགོག་པའི་བདེན་པ་ཟེར་ཡ་ཅིག་ཡོང་ཡ་དེ་རྒྱུ་མཚན་མཐར་གཏུགས་ན་སེམས་རང་བཞིན་གྱིས་འོད་གསལ་བ་ཟེར་དེ་གང་འགྲོ་དེ་གི། སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་གི་གནད་འགག་ཐུག་ས་དེ་ཨེ་ནི་སེམས་རང་བཞིན་གྱིས་མ་གྲུབ་པའི་སྒང་སླེབས་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཤེར་ཕྱིན་གྱི་མདོ་དེ་ཨེ་ནི་འགོག་བདེན་དང་། འགོག་བདེན་དེ་དངོས་སུ་སྒྲུབ་བྱེད་ཀྱི་ཨེ་ནི་ལམ་གྱི་བདེན་པ་དེ་ཡི་དེ་རྩལ་འདོན་བྱས་ནས་གསུངས་པ་ཅིག་རེད་ཤག་ད་དེ་ནས་མདོ་སྡེ་དགོངས་འགྲེལ་ལྟ་བུ། ཡང་ཆོས་འཁོར་སྡེ་ཚན་གཅིག་ཡོད། ད་ག་ནང་བཞིན་གྱི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ་ཡང་སྡེ་ཚན་གཅིག་ཡོད་རེད། གཞན་ད་མདོ་སྡེ་དགོངས་འགྲེལ་ལྟ་བུ། མདོ་སྡེ་དགོངས་འགྲེལ་རང་ཉིད་ནང་ལ་ཡང་ཆོས་འཁོར་རིམ་པ་གསུམ་གསུངས་ནས། ཨེ་ནི་ བར་པ་ལ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ག་ཚོད་དེ་འདྲ་གི་ནི་ཐ་སྙད་གསུངས་འདུག་ག། འདི་གསུང་དགོས་ཡག་རྒྱུ་མཚན་དེ་ག་རེ་ཟེར་ན། འཁོར་ལོ་བར་པའི་དངོས་བསྟན། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ཡ་འདི། སྒྲ་ཇི་བཞིན་པ་ཁས་བླངས་ན། སྐུར་འདེབས་ཀྱི་ད་ལྟ་བ་སྐྱེ་ཡག་གི་ཉེན་ཁ་ཡོད་དེ་ངེས། རང་འདི་འདྲས་ཀྱི་ད་གདུལ་བྱའི་ངོ་ལ་ཡ། ཨ་ནི་འཁོར་ལོ་བར་པ། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་གསུངས་བཞག་པ་འདི་གི་ངོ་བོ་ཉིད་མེད་པ་ཟེར་ཡ་དེ་ཆོས་རང་རང་གི་ཨ་ནི་ངོ་བོ་མ་གྲུབ་པའི་སྐད་ཆ་མ་རེད། རྣམ་འགྲེལ་ནས་གསུངས་པ་ནང་བཞིན་གྱི། གང་ཞིག་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། མཐུན་དངོས་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན་གསུངས་པ་ནང་བཞིན་གྱི། རང་རང་གི་ངོ་བོ་འཛིན་མཁན་གྱི་ངོ་བོ་རེ་རེ། རང་རང་གི་མཚན་ཉིད་འཛིན་པའི་ངོ་བོ་རེ་རེ་ཡོད་དགོས་ཀྱི་རེད་ཟེར། ད་དེ་འདྲ་འདྲ་བའི་ངོ་བོ་ཉིད་ཡོད་མ་རེད་ཟེར་ཞེས་གསུངས་དུས་ཙང་ནས་དེ་ནི་དཔེ་ཆད་ཐལ་བཟོ་འདྲ་ཞིག་འདུག་ག་ཟེར་ནས་འདི་འདྲའི་གི་ད་བསམ་ཚུལ་སྐྱེ་ཡག་གི་ཉེན་ཁ་ཡོད་མཁན་དེ་དེ་ལ་ཡ་འཁོར་ལོ་བར་པའི་ཨེ་ནི་དགོངས་པ་དེ་ཨེ་ནི་བཀྲལ་ནས། མདོ་སྡེ་དགོངས་འགྲེལ་ཁ་ཐུག་ལ་ཡ། ངོ་བོ་ཉིད་མེད་པར་གསུངས་པ་དེ། ཨེ་ནི། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་ཟེར་ནས་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པ་རེད་མ་གཏོགས་ངོ་བོ་ཉིད་མེད་གསུང་གི་ཡོད་མ་རེད་ཟེར། ད་དེ་གསུང་གི་ཡོད། ད་འདི་འཁོར་ལོ་བར་པ་འགྲེལ་ཟིན་འདི་ཁས་བླངས་མ་ཐུབ་མཁན། འགྲེལ་ཟིན་བློ་ལ་མ་ཆུད་མཁན་དེའི་གི་དོན་དག་ལ་ཡ། ཡང་བཅོམ་ལྡན་འདས་ཀྱིས་ཐབས་མཁས་ཀྱི་ཐོག་ནས། མི་འདྲ་ཞིག་གསུངས་ཡོད། ལྟ་བའི་གོ་བ་མི་འདྲ་ཞིག་ལྟ་བ་མི་འདྲ་ཞིག་གསུངས་ཡོད། ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ་ཆ་བཞག་ན། འཁོར་ལོ་བར་པའི་སྐབས་ནས། ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ནས། རང་བཞིན་སྟོང་པ་ཉིད། དེ་ལ་ཡུལ་གྱི་འོད་གསལ་ཟེར་རེད། ཡུལ་གྱི་འོད་གསལ་ངོ་བོ་ཉིད་མེད་པ་དེ་དཔྱིས་ཕྱིན་པ་གཏན་ལ་ཕབ་ནས་ཡོད་བསྡད་པ། ད་དེའི་ཐོག་ལ། ཡུལ་གྱི་འོད་གསལ་རང་བཞིན་གྱིས་སྟོང་པའི་རང་བཞིན་དུ་ཡོད་པའི་སེམས་རང་བཞིན་གྱིས་འོད་གསལ་བ་དེ་ཨེ་ནི་རྩལ་དུ་བཏོན་ནས་གསུངས་ཡོང་མཁན་གཅིག་འདུག་པ། དེའི་དགོངས་འགྲེལ་རྒྱུད་བླ་མ་དང་ཨེ་ནི་ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནི་ཆོས་དབྱིངས་བསྟོད་པ་དེ་དུ་གསུངས་ཡོང་འདུག་པ། དེ་གི་འོ་ད་འཁོར་ལོ་ཐ་མ། ཨེ་ནི་ལམ་བདེན་ཟེར་ཡག་གི་ལམ་བདེན་ད་ལམ་བདེན་གྱི་པའི་གོ་བ་དཔྱིས་ཕྱིན་པ་ཞིག་ཤར་ཡག་དེ་ད་འཁོར་ལོ་ཐ་མའི་ད་ག་ས་གཅིག་པུ་དེ། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ་དེ་གི་འོ་ད་དེ་རྩལ་འདོན་བྱས་ནས་གསུངས་བཞག་དེའི་ཐོག་ནས་ད་གང་ལྟར་འཁོར་ལོ་བར་ཐ་གཉིས་ཀྱི། ཨེ་ནི་འཁོར་ལོ་བར་པའི་སྐབས་ནས་ཨེ་ནི་དངོས་བསྟན་སྟོང་ཉིད། སྦས་དོན་མངོན་རྟོགས་ཟེར་ཡ་གཅིག་གི་སྦས་དོན་གྱི་ཐ་སྙད་ཅིག་སྦྱར་འདུག་མདོ་གཅིག་གི་དངོས་བསྟན་གྱི་བརྗོད་བྱ་གཅིག་སྦས་དོན་གྱི་བརྗོད་བྱ་གཅིག་ཅེས་གསུངས་ཡོང་དུས། རིམ་པས་ཀྱི་ད་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་དེའི་སྟེང་ནས་ཨེ་ནི་ཐུན་མོང་མ་ཡིན་པའི་ཨེ་ནི་གཅིག་གི་འོད་གསལ་ལམ་དུ་བྱེད་སྟངས་སྐོར་གཅིག་ཨེ་ནི་གསུངས་བསྡད་ཡ་གཅིག་ལ་ཡ་ཁྲིད་ཡོང་གི་ཡོད་རེད། ད་འོད་གསལ་ལམ་དུ་བྱེད་ཡག་གི་ཐུན་མོང་མ་ཡིན་པའི་ད་ཐབས་ལམ་གཅིག་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡོང་བ་རེད། ད་གསང་སྔགས་རྡོ་རྗེ་ཐེག་པ་རྒྱུད་སྡེ་བཞི་གསུང་ཡག་གི་རྒྱུད་སྡེ་འོག་མ་གསུམ་པོ་དེ་སྔོན་འགྲོའི་བཟོ་འདྲ་རེད་ཤག་གཙོ་བོ་གཙོ་བོ་དེ་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་དེ་རེད། འོ་ད་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ལོག་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་རྩལ་དུ་བཏོན་ནས་ཉམས་ལེན་བྱས་གསུངས། འོ་ད་དེ་འཁོར་ལོ་ཐ་མའི་ཁ་ཐུག་ནས་འཁོར་ལོ་ཐ་མ་ར་བ་རེད། ད་དེ་གཉུག་མ་ལྷན་ཅིག་དེ་བཞིན་གཤེགས་པའི་སྙིང་པོའི་མདོ། འོ་ད་དེ་གི་འདུག་སེ་ཡར་ཁྲིད་ཡོང་ཡ་ཅིག་འོ་ད་དེ་འདྲ་ཅིག་གི་བྱས་ཙང་ད་འཁོར་ལོ་བར་པ་ཆ་བཞག་ནས་གདུལ་བྱ་ཡོངས་གྲགས་ཅིག་རེད་མི་འདུག་གདུལ་བྱ་ལས་དག་པ་ཉུང་ཤས་ཅིག་གི་ངོ་ལ་ཡར་ཤར་བསྡད་པ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ཡོངས་གྲགས་ཅིག་གསུངས་མེད་པ་ཡིན་དུས། མགོན་པོ་ཀླུ་སྒྲུབ་མ་བྱུང་གོང་ནས་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་ཡོད་རེད། ད་ངས་ངོ་ཤེས་པ་ཞིག་གིས་སྔས་མ་ཧང་གྷ་རི་ཡན་ཡང་ཅིག་ནང་པའི་སྐོར་གྱི་སི་ཀོ་ལར་ཅིག་ང་ཐུག་མྱོང་། ཨོ་ཁོང་གིས་སངས་རྒྱས་ཀྱིས་ཐེག་ཆེན་གསུངས་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ལེགས་སྦྱར་མཁྱེན་གྱི་མ་རེད་ཟེར། ལེགས་སྦྱར་གྱིས་མཁྱེན་གྱི་མ་རེད། ཨོ་དེ་འདྲ་ཞིག་འདུག་བྱས་ཙང་ཀ་མགོན་པོ་བྱམས་པའི་མདོ་སྡེ་རྒྱན་གྱི་ཕལ་ཆེར་ལེའུ་གཉིས་པ་དེ་མ་ཡོད། མདོ་སྡེ་རྒྱན་གྱི་ལེའུ་གཉིས་པ་དེ་དང་། ད་ག་ནང་བཞིན་གྱི་ནི་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་དང་། སྤྱོད་འཇུག་ཞི་བ་ལྷའི་སྤྱོད་འཇུག་དང་། ཨེ་ནི་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བ་དང་། ད་དབུ་མ་སྙིང་པོ། དབུ་མ་སྙིང་པོ་རྩ་འགྲེལ། དེའི་ནང་ལོགས་ལ་ཡང་ཐེག་ཆེན་བཀའ་སྒྲུབ་ཡ་ཤུགས་ཆེན་པོ་གསུང་གི་འདུག་ས་དེ་འདྲ་ཡིན་དུས་ས་ནས་སྔར་ནས་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ཤུགས་ཆེན་པོ་གསུང་མཁན་ཡོད་རེད། ད་རེས་ཁ་སང་ཡིན་ནའི། ཅིག་འབར་མ་དང་ཐའི་ལེན་དང་ཤྲི་ལང་ཀ་དང་དུ་བ་ཕལ་ཆེར་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་གསུང་མཁན་ཡོད་རེད། རྒྱ་ནག་ནང་ལ་ཡིན་ནའི་དེ་འདྲ་གསུང་མཁན་འདུག་བ། ད་ཐེག་ཆེན་གྱི་ནང་ནས་ལྷག་པར་དུ་ཡང་གསང་སྔགས་ཀྱི་ཆོས་དེ་ད་ཡོངས་གྲགས་བྱས་ནས་གསུང་བ་ཅིག་ད་རྩ་བ་ཉིད་ནས་མ་རེད། ཐེག་པ་གསང་སྔགས་ཆོས་སྐོར་ཟེར་ཡ་དེ་ཧ་ལམ་ད་ཐ་སྙད་དེ་འབྱོར་པོ་ཐ་སྙད་གསར་པ་ཅིག་རེད། དེར་སྐྱེས་ས་ལ་ཐའེ་ཝན་དུ་ད་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཆོས་རྣམ་དག་མ་རེད། ཨ་ནི་ཏཱ་ལའི་བླ་མས་བཤད་ཡ་ཆོས་དེ་ཆོས་རྣམ་དག་མ་རེད་ཟེར་ནས་བཤད་དེ་འདུག་བ། ཤུགས་ཆེན་པོ་བྱས་བྱས་དྲིལ་བསྒྲགས་བྱས་དེ་ཡ་རེད། གཅིག་བྱས་ན་ཆབ་སྲིད་ཀྱི་གནས་ཚུལ་འགྲིག་གི་མེད་འགྲོ། ཅེས་གང་ལྟར་དེ་འདྲ་ཡོང་འདུག་བ། དེ་ཁག་ཡོད་མ་རེད་བ་ད། གཞུང་གོང་འོག་དེ་མ་འགྲིག་བྱས་ཞིབ་ཚགས་པོ་ཤེས་ཀྱི་ཡོད་མ་རེད། ད་དེའི་ཚང་མ་ལ་མ་ཤེས་པའི་སྐྱོན་རང་རེད་ཤག་མ་ཤེས་པའི་སྐྱོན་རང་རེད་ཤག་ད་ཡག་པོ་བསམ་བློ་གཏོང་དང་། ཤེར་ཕྱིན་གྱི་གཞུང་དང་ཤེར་ཕྱིན་གྱི་གཞུང་གི་འགྲེལ་པ། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གིས་མཛད་བཞག་པའི་གཞུང་དེ་ཡིད་དུ་མེད་ན། ཐར་པ་དང་ཚད་མས་ངེས་པ་རྙེད་ཡ་ཁག་པོ་ཞེ་དྲག་རེད། འགོག་བདེན་ཚད་མས་སྒྲུབ་ཐུབ་ཡ་ཁག་པོ་ཞེ་དྲག་རེད། བཅོམ་ལྡན་འདས་ཀྱིས་གསུངས་པ་རེད། འོ་ལོས་ཡིན། སྐྱབས་སུ་མཆི་ཟེར་ནས་ལབ་ན་མ་གཏོགས་ཁག་པོ་ཞེ་དྲག་རེད། དཔེར་ན་བདེན་བཞི། བདེན་བཞི་མདོའི་ནང་གསུངས་ཡོད་རེད། ཁྱད་ཆོས་16་ཡིན་གསུངས་ཡོད་རེད། རིགས་པས་གྲུབ་ཡོང་དུས་ཙང་ནས་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་ཡ་ད་རིགས་པས་གྲུབ་ཡོང་དུས་ཙང་ནས་ཨེ་ནི་གཅིག་སེམས་ལ་གོ་བ་ཤར་ཞིག་འདུག་ལྷག་པར་ཨེ་ནི་དཔལ་ལྡན་ཟླ་བ་གྲགས་པའི་ཨེ་ནི་ཚིག་གསལ་གྱི་ནང་ལ་ཡ་ཨེ་ནི་རིགས་པས་གྲུབ་ཡོང་དུས་ཙང་ནས་ཧ་ལས་པ་ཞིག་འདུག་དེ་ཡིན་མེད་ན་ད་བཅོམ་ལྡན་འདས་ད་ཨེ་ནི་ང་ཚོ་ད་རྨོངས་དད་པ་ཞིག་རེད། བཅོམ་ལྡན་འདས་ཀྱིས་ཞལ་རྫུན་ནི་གསུང་གི་མ་རེད། ཨེ་ནི་བཅོམ་ལྡན་འདས་ཁོ་རང་པའི་མཁྱེན་པ་ཐ་པའི་ད་ག་ཟུག་རེད། ཀུན་མཁྱེན་ཡེ་ཤེས་ཐུགས་རྒྱུད་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཐ་སྙད་སྦྱར་ནས་མ་སྦྱར་ནས་ཀུན་མཁྱེན་ཡེ་ཤེས་ཐུགས་རྒྱུད་ལ་ཡོད་རེད། ད་དེ་བདེན་པ་རེད་ཟེར་བ་ཅིག་གིས་ད་ལབ་བཤད་མ་གཏོགས་མི་འདུག་བ། ད་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདི་འདུག་སེ་མ་སྦྱངས་པ་ཡིན་ན། ཨོ་འདི་དངོས་གནས་དྲང་གནས་ཅིག་རིགས་པའི་ལམ་ནས་ངེས་པ་རྙེད་ཡ་ཞིག་འདུག་བསམ་པ་ཅིག་གིས་སེམས་ལ་ཡང་ངེས་པ་རྙེད་ཡོང་གི་འདུག་བ། ངེས་པ་རྙེད་པ་དེ་དཔེ་གལ་ཆེན་པོ་རེད། ཆོས་ཀྱི་ཨོ་ད་ངས་འདི་ངས་གཞུག་ཏུ་བཤད་ཀྱི། ད་འདིའི་གཞུག་གོ། ཐེག་པ་ཆེན་པོའི་གཞུང་གི་ནང་ལ། ཤེར་ཕྱིན་གྱི་གཞུང་གི་ནང་ལོགས་ལ་སྐུ་བཞིའི་རྣམ་གཞག་གསུངས་ཡོང་གི་འདུག་བ། དེ་ཡང་ཞེ་པོ་ཅིག་གནད་འགག་ཆེན་པོ་རེད། བཅོམ་ལྡན་འདས་ལོ་2600འི་གོང་ལ་ཡང་བྱུང་བཞག་པའི་བཅོམ་ལྡན་འདས་དེ་མཆོག་གི་སྤྲུལ་སྐུ། ད་དེ་མྱ་ངན་ལས་འདས་ཁ་སྐད་མེད་དེ་ངས་ཅིག་དེའི་སྐུ་ཚེ་སྟོད་ལ་སེམས་ཅན་ཕལ་པ་ཅིག་སོ་སོ་སྐྱེ་བོ་ཅིག་དེ་ནས་ཨེ་ནི་རྡོ་རྗེ་གདན་གྱི་སྤོ་ལ་ཡ་ཨེ་ནི་སྦྱོར་ལམ་སྟན་གཅིག་ནས་བཟུང་ནས་གསུངས་པ་ནང་བཞིན་བྱས་ནས་ཨེ་ནི་སྦྱོར་ལམ་ནས་བྱས་ནས་སྦྱོར་ལམ་ཆོས་མཆོག་ཆེན་པོ་ནས་བྱས་ནས་ཨེ་ནི་མི་སློབ་པའི་ལམ་མངོན་དུ་མཛད། དགྲ་བཅོམ་པའི་གོ་འཕང་མངོན་དུ་མཛད་ཤག་ད་དེ་འདྲ་ཞིག་གསུངས་བསྡད། ད་དེ་ཙམ་ཞིག་ཐོག་ནས་ཕྱིན་པ་ཡིན་ན་ཁག་པོ་ཞེ་དྲག་རེད་དེ། སྐུ་བཞིའི་རྣམ་གཞག་མ་ཤེས་ན་མཆོག་གི་སྤྲུལ་སྐུ་དེ་འདྲ་ཞིག་གིས་མཛད་པ་འཕྲིན་ལས་དེ་འདྲ་འབྱུང་གི་རེད། ང་ཚོ་ཐ་མལ་པའི་དབང་དུ་བྱས་པ་ཡིན་ན་ཡང་ཧ་ལས་པའི་ད་རིག་པ་ཡོད་བསྡད་པ། རྣམ་དཔྱོད་ཡོད་བསྡད་པ། ཧ་ལས་པའི་ད་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་མཁན། ཚད་མར་གྱུར་པ་འགྲོ་ལ་ཕན་ཤེས་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་གསུངས་པ་ནང་བཞིན་གྱི་དངོས་གནས་གཅིག་ད་ངེས་པ་རྙེད་ཡ་གཅིག་སྐུ་བཞིའི་རྣམ་གཞག་ཟེར་འདི་གང་འགྲོ་དགོས་འདུག་བ། དེ་ཤེར་ཕྱིན་གྱི་གཞུང་ནས་སྐུ་བཞིའི་རྣམ་གཞག་གསུངས་བཞག་ངོ་བོ་ཉིད་ལོངས་རྫོགས་བྱ་དང་། དེ་བཞིན་གཤེགས་པ་སྤྲུལ་པ་ཡི། ཆོས་སྐུ་མཛད་པ་ཐམས་ཅད་པ། རྣམ་པ་བཞི་ནི་ཡང་དག་ཅེས་གསུངས་བཞག་གི། ད་གང་ལྟར་ཡང་ནི་སྐུ་བཞིའི་རྣམ་གཞག་གསུངས་བཞག་ད་འདི་གལ་ཆེན་པོ་འདུག་སྐུ་བཞིའི་རྣམ་གཞག་ཅིག་བསམ་བློ་བཏང་ཡོང་དུས་ཙང་ནས། ངོ་བོ་ཉིད་སྐུ་དེ་འདུས་མ་བྱས་བྱས། དེ་ཁྱད་གཞི་འདུས་བྱས་ཤིག་གི་སྟེང་ནས་ད་བསམ་བློ་ཞིག་བཏང་དགོས་རེད། བྱས་ཙང་ཀ་འདུས་བྱས་སུ་གྱུར་པའི་སངས་རྒྱས་ཀྱི་སྐུ་དེ་ཡི་དེ་རྒྱུ་ལ་བརྟེན་ནས་འཁྲུངས་པ་རེད། ཉེར་ལེན་གྱི་རྒྱུ་ལ་བརྟེན་ནས་འཁྲུངས་པ་རེད། ཡོང་དགོས་རེད། སེམས་ཅན་གྱི་ས་ལ་རྒྱུ་འབྲས་ཡོད་དེ་ངས་སངས་རྒྱས་ཀྱི་ས་ལ་རྒྱུ་འབྲས་མེད་པ་བཤད་པ་ཞིག་ནས་མ་བསྡད་པ། རྒྱུ་འབྲས་བྱས་པ་ཡིན་ན། འདུས་བྱས་སུ་གྱུར་པའི་སྐུ་དེ་ཡི་དེ་གི་ཉེར་ལེན་དེ་ཡང་བསམ་བློ་ཞིག་བཏང་བ་ཡིན་ན། ང་རང་ཚོ་སེམས་ཅན་རྒྱུད་ལ་ཡོད་དགོས། སྒོམ་ལམ་པའི་རྒྱུད་ལ་ཡོད་དགོས་ཀྱི་རེད། སྒོམ་ལམ་པའི་རྒྱུད་ལ་ཡོད་པ་དེ་གི་རྒྱུན་དེ་ཡང་མཐོང་ལམ་པའི་རྒྱུད་ལ་ཡོད་དགོས་ཀྱི་རེད། དེ་ཡང་དེ་ཡིན་དུས་ཙང་ནི་སྦྱོར་ལམ་པ། ཚོགས་ལམ་པ། ལམ་མ་ཞུགས་སེམས་ཅན་གྱི་རྒྱུད་ལ་ཡོད་དགོས་ཀྱི་རེད། ད་དེའི་གོ་བ་ཡག་པོ་ཅིག་ཆགས་ཡག་དེ། ད་གིན་ཞུ་ཡག་གི་འོད་གསལ་རྩལ་དུ་བཏོན་མཁན་གྱི་སྔགས་རྣལ་འབྱོར་བླ་མེད་ཀྱི་གཞུང་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་ནས་ཨེ་ནི་སྐུ་གསུམ་སྒྲུབ་ཡག་ཅིག་གསུངས་ཡག་འདི་གི་གཞི་ནས་སྐུ་གསུམ་ཟེར་ཡག་ཅིག་ཡོད་ས་རེད་བསམ་པ་ཅིག་བློ་ལ་ཤར་གྱི་འདུག་བྱས་ཙང་ཀ་རྒྱུད་བླ་དར་ཊིཀ་ནང་ལ་ཡ། སྐུ་གསུམ་སྒྲུབ་བྱེད་ཉེར་ལེན་ས་བོན་གྱི་ཆ་ཟེར་ཐ་སྙད་ཁོ་རང་བཏགས་པ་རེད། བྱས་ཙང་སྐུ་གསུམ་སྒྲུབ་བྱེད་ཉེར་ལེན་ས་བོན་གྱི་ཆ་ཅིག་ཁམས་བདེ་གཤེགས་སྙིང་པོ་བཤད་བཞག་སའི་སྒང་དེ་སླེབས་ཡོང་གི་འདུག་སེམས་ཅན་མཐའ་དག་གི་རྒྱུད་ལ་ཡང་ཡོད་བསྡད་པ་ཅིག་རེད། ད་འདི་འདུག་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་ཨེ་ནི་སྐུ་བཞི་ཟེར་ཡ་ཅིག་ཡོང་ཨ་བསམ་པ་ཅིག་དེ་ཡོད་ན་ཆོག་གི་འདུག་ཟེར་ཡ་ཅིག་ཡོང་ཨ་བསམ་པ་ཅིག་དེ་འདྲ་ཞིག་ལ་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་ཀྱི་ད་སྤྱིར་ཆོས་གང་ལ་ཡིན་ནའི་རེད། ལྷག་པར་དུ་ཡང་སངས་རྒྱས་ཀྱི་ཆོས་ལ་ཡང་ངེས་པ་རྙེད་པ་ཟེར་ཡ་དེ་རྒྱུ་མཚན་བསམ་བློ་བཏང་ནས་ངེས་པ་རྙེད་པ་ཞིག་དགོས་རེད་མ་གཏོགས། བླ་མས་གསུང་གི་དཔེ་ཆའི་ནང་ལ་བཤད་བཞག་ཟེར་ལབ་ཞིག་འགྲིག་གི་མ་རེད། ད་དེ་ཐོས་བྱུང་གི་ཤེས་རབ། ཤེས་རབ་གསུམ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ད། ཐོག་མར་ཐོས་བྱུང་གི་ཤེས་རབ། ཐོས་པའི་དོན་ལ། ཡང་ནས་ཡང་དུ་ཨེ་ནི་དཔེར་ན་རིགས་པ་བཞིའི་སྒོ་ནས་དཔྱད། དཔྱད་པའི་སྒོ་ནས་ག་ས་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཞེས་གསུངས་དེ་ཡང་དེ་རེད་འདུག་བ། རྒྱུ་མཚན་བསམ་བློ་བཏང་ནས་དཔྱད་པ་བྱས་ནས་ངེས་པ་རྙེད་ཡོང་དུས་ཙང་ནས་བསམ་བྱུང་གི་བློ་ཟེར་དེ། དེ་འདྲའི་གི་ད་བསམ་བྱུང་གི་ཤེས་རབ་ཟེར་དེ་དེ་ད་བསམ་བྱུང་གི་ཤེས་རབ་ཕལ་ཆེར་རྗེས་དཔག་རེད། ཚད་མ་རེད། དེ་འདྲའི་གི་ད་བསམ་བྱུང་གི་ངེས་པ་རྙེད་བསྡད་མཁན་གྱི་དོན་དེ་ལ་ཨེ་ནི་ད་རྒྱུ་མཚན་མཐོང་བ་ཡིན་དུས་ཙང་ནས་དང་དོད་བྱེད་ཀྱི་རེད། དང་དོད་བྱས་ཡོང་དུས་ཨུ་ཚུགས་རྒྱག་གི་རེད། ཨུ་ཚུགས་བརྒྱབ་ཡོང་དུས་རིམ་པས་རིམ་པས་ཀྱི་རྩོལ་བཅས་ཀྱི་མྱོང་བ་རྩོལ་མེད་ཀྱི་མྱོང་བ་ཐོན་ཡོང་གི། ང་ཚོ་མང་པོ་ཅིག་འབད་རྩོལ་བྱེད་ཀྱི་མེད་པ། དབང་ཞུས་པ་ཡིན། ཆོས་བྱེད་ཀྱི་ཡོད། འདོན་པ་རུ་སྟོན། བསམ་བློ་གཏོང་གི་མི་འདུག་ཨུ་ཚུགས་རྒྱག་གི་མི་འདུག་རྗེ་བཙུན་མི་ལ་ཨུ་ཚུགས་ག་འདྲ་བསྐྱོན་འདུག་བ། མཁས་གྲུབ་ནོར་བཟང་རྒྱ་མཚོ་ཨུ་ཚུགས་ག་ཚོད་བསྐྱོན་འདུག་བ། མཁས་གྲུབ་ནོར་བཟང་རྒྱ་མཚོ་དང་རྗེ་བཙུན་མི་ལ་ལས་ང་ཚོ་བསོད་ནམས་ཆེ་ཡོད་ཟེར་ལབ་ཐུབ་མ་རེད་ད། ང་ཚོ་རྣམ་དཔྱོད་ཆེ་ཡོད། ང་ཚོ་ཨུ་ཚུགས་ག་ས་ང་ཚོ་ཨུ་ཚུགས་རྒྱབ་དགོས་ཡ་མེད། ང་ཚོ་སྐྱིད་པོ་བྱས་བྱས་ཨེ་ནི་སངས་རྒྱས་ཀྱི་གོ་འཕང་པའི་ལུགས་གསུམ་ཕྱོགས་གསུམ་ལ་སྒྲུབ་ཀྱི་ཡིན་ཟེར་ན་ལྐུགས་པའི་སྐད་ཆ་རེད། གླེན་པའི་ལྐུགས་པ་རེད། མ་ཤེས་པའི་སྐད་ཆ་རེད། ཡོང་ཤག་ག་དེ་བྱས། ཨུ་ཚུགས་རྒྱབ་དགོས་རེད་བ། ཨུ་ཚུགས་རྒྱབ་པ་ལ་སེམས་ཤུགས་ཤིག་དགོས་རེད་མ་གཏོགས་ཕྱི་ལོགས་ནས་ཁྲལ་བསྐུལ་ནས་ཨུ་ཚུགས་རྒྱབ་ཐུབ་ཡ་མེད་པ། ཆོས་ཀྱི་ཉམས་ལེན་ཟེར་ཡ་དེ་སེམས་ནས་བྱེད་ཡ་རེད། སེམས་ནས་བྱེད་པ་ལ་དང་དུ་བླངས་པ་དགོས་རེད་མ་གཏོགས་མིས་ཁྲལ་བསྐུལ་ནས་ཡོང་ཡ་མེད་པ། དང་དུ་ལེན་པ་ཡོང་བ་ལ་རྒྱུ་མཚན་མཐོང་དགོས་རེད། རྒྱུ་མཚན་མཐོང་བ་ལ་དཔྱད་པ་བྱ་དགོས་རེད། ས་དེ་འདྲ་ཡིན་དུས་ཐོས་བསམ་སྒོམ་གསུམ་ཤེས་རབ་རིམ་པ་བྱས་ནས་འགྲོ་དགོས་ཡ་དེ་གནད་འགག་དེ་ཐུག་གི་འདུག་པ། ས་བ་དེ་འདྲ་ཡིན་དུས་ཙང་ནས་རིགས་པས་འདུག་དཔྱད་པ་ཡིན་ན། མཆོག་གི་སྤྲུལ་སྐུ་ལོ་རྒྱུས་ནང་ལ་ཡོད་རེད། དེའི་བཀའ་སྡེ་སྣོད་གསུམ་གསུངས་ཡོད་རེད། དེའི་ཚད་མ་ཡིན་པ་ཞིག་སྐུ་བཞིའི་རྣམ་གཞག་སྒང་ནས་བསམ་བློ་བཏང་བ་ཞིག་དེ་ཡོང་ཡག་དེ་སྔགས་བླ་མེད་ཀྱི་སྐབས་ནས་གཞི་འབྲས་དབྱེར་མེད་ཟེར་སྐད་ཆ་བཤད་ཡག་དེ་འདྲའི་གི་ཐོག་ནས་གོ་བ་ལེན་དགོས་ཡག་ཅིག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། རིགས་པས་དཔྱད་ན་ཨེ་ནི། ཐེག་པ་ཆེ་ཆུང་སྔགས་དང་བཅས་པ་དེའི་དེ་གི་ཕར་ཅིག་ཡང་དག་པ་ཡིན་པ་དང་དེའི་དེ་ཅིག་འདྲེས་ནས་ཡོད་བསྡད་པ་ཅིག་འོ་ན་སངས་རྒྱས་ཀྱི་བསྟན་པ་ལ་ཡ། བསྟན་པ་ཡོངས་སུ་རྫོགས་པ་ལ་གོ་བ་ཆགས་ནས་སངས་རྒྱས་ཀྱི་བསྟན་པ་ལ་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་དེ་འདྲ་ཞིག་གི་ཐོག་ནས་ཡོང་དགོས། ས་ད་བ་དེའི་དེ་འགྲེལ་བཤད་དེའི་དེ། ཐད་ཀར་འབྲེལ་བ་གང་ཡང་མི་འདུག་སྟེ། ཡག་པོ་ཅིག་བསམ་བཏང་པ་ཡིན་ན་ཨེ་ནི་གཞི་ནས་ཅིག་ད་སྤྱིར་འཛམ་བུ་གླིང་འདི་སྒང་གི་ད་ཆོས་ལུགས་མང་པོ་ཡོད་བསྡད་པ། ད་འདི་ནས་མར་བྱས་ནས་ཨེ་ནི་སངས་རྒྱས་པའི་ཆོས་ག་འདྲ་ག་འདྲ་ཡིན་པ། བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་སངས་རྒྱས་ཀྱི་ཆོས་དེ་ག་འདྲ་ཡིན་པ་ཅིག་ཡག་པོ་ཅིག་ཤེས་སོང་ན། ཨེ་ནི་ད་ཆོས་དོན་གཉེར་ཅིག་སླེབས་ཀྱི་རེད་བ། བོད་གངས་ཅན་ལྗོངས་ལ་ཡོད་པའི་སངས་རྒྱས་ཀྱི་ཆོས་འདི། ཨེ་ནི་ཧ་ལམ་ཧ་ལམ་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ངས་འདི་འདྲ་བཤད་བསྡད་ཀྱི་ཡོད། གཅིག་བྱས་ན་ཧམ་པ་ཚ་དྲགས་མེད་འགྲོ། འདི་འདྲ་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཙང་ནས། ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་རུ་ག་འདྲ་ཡིན་པ་འདི་ གོ་བ་ཡག་པོ་ཆགས་པ་བྱུང་སོང་ན་ཨེ་ནི་དོན་གཉེར་ཞིག་སླེབས་ཀྱི་རེད། ད་བྱས་ན་དེ་ནས་མ་ཨེ་ནི་ཆོས་ཉམས་སུ་ལེན་སྟངས་སྐོར་ལ་ཡ་ཨེ་ནི་ད་སྐབས་འདིར་ད་འཆད་ཡག་གི་གཞུང་འདི་བྱང་ཆུབ་ལམ་སྒྲོན། ཨེ་ནི་ལམ་གཙོ་རྣམ་གསུམ། འོ་ད་འདི་གཉིས་པོ་འདི་ཡིན་ད། ལམ་སྒྲོན་འདི་ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་རས་མཛད་ནས། མཛད་ས་དེ་ཐུར་ལིང་ད་བོད་ལ་མཛད་པ་རེད། བོད་ལ་ཕེབས་ཚར་ནས་མཛད་པ་ཡིན་པ་རེད། དེ་དུས་ད་མངའ་རིས་ཆོས་རྒྱལ་གྱིས་ཨེ་ནི་བསྐུལ་མ་མཛད་བྱས་ཨེ་ནི་མཛད་པ་ཡིན་པ་རེད། ངས་ཡང་ད་ལམ་སྒྲོན་གྱི་བཤད་ལུང་ཞུ་ས་དེ་གསེར་ཀོང་མཚན་ཞབས་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་བཞག་པའི་ལམ་སྒྲོན་འགྲེལ་པ་ཅིག་ཡོད་རེད། ཧ་ལམ་འདི་རིན་པོ་ཆེ་གི་པའི་ཐུགས་ཐོག་ལ་ད་ནས་མར་ཅིག་གསུངས་བྱས་དེ་འདྲ་ཅིག་གི་ཐོག་ནས་ངས་འདི་ལམ་སྒྲོན་གྱི་བཤད་ལུང་འདུག་ཞུས་པ་ཡིན། འདི་བཤད་ལུང་ཏོག་ཙམ་དཀོན་པོ་རེད་འདུག་བ། དེ་ནས་ལམ་གཙོའི་བཤད་ལུང་ལམ་གཙོ་ད་རྗེ་རིན་པོ་ཆེ་གིས་མཛད་པ་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་ཡང་གདམས་བཞག་པ་ཅིག་ཡིན་པ་རེད། ལམ་གཙོའི་བཤད་ལུང་ཕལ་ཆེར་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཐོབ་ཡོད་རེད། ཨེ་གླིང་རིན་པོ་ཆེ་སྐུ་མདུན་ནས་ཐོབ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ཐོབ། ཨ་འདུག་སེ་ཡིན། ད་བྱས་ན་སྔོན་ལ་ལམ་སྒྲོན་གྱི་དབུ་དེ། རྒྱ་གར་སྐད་དུ་བོ་དྷི་པ་ཏ་པ་ཏི་དང་པ་ཏི་པའམ། བོད་སྐད་དུ་བྱང་ཆུབ་ལམ་གྱི་སྒྲོན་མ། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཟེར་ནས་ད་བསྟན་བཅོས་ཀྱི་མཚན་འདི་བྱང་ཆུབ་ལམ་གྱི་སྒྲོན་མ། ད་དེ་ལ་ཡང་། དུས་གསུམ་རྒྱལ་བ་ཐམས་ཅད་དག་དང་དེ་ཡི་ཆོས། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པའི། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ། ད་ངས་དེར་བལྟས་བཞག་འོ་ཡ། ད་བྱས་ན་ད་རེས་ཁ་སང་ཁ་ཉིན་ཚ་བ་འདུག་ཟེར་ནས་ང་ཚོ་སྐད་རུ་ཏོག་བདེ་བ་རེད། ད་ད་རེས་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་གནམ་གྲང་བཟོས་པ་རེད། ཡང་ཏོག་འཁྱག་བྱས། ཡང་ཏོག་གྲང་དྲགས་ཤག་ཡང་དེ་རེད་ཡ། ཟེར་ད་བཀའ་ཆོས་གྲོལ་བྱས། ཁྱེད་རང་ཚོ་ཇ་ཚ་བོ་ཅིག་གིས་ཨེ་ནི་ཏར་གི་བྱས་ན་འདུག་སོང་བྱས། So now time for lunch, hot meal and time for rest. Thank you. བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག